བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་ང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་པ་ཡིན་ནའི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད། ཉག་གཅིག་ལ་བརྟེན་ནས་ཐེ་ཚོམ་མེད་ད་དེ་རེད་བ། དེ་གཅིག་བྱས། ཨ་ནི་གཉིས་པ་དེ་ད་རྒན་རབས་ཚོ་སྐུ་ལས་བསྐྱོན་ནས་ད་ང་ཚོའི་སྔོན་གྱི་མི་རབས་དེ་གའི་ཚང་མ་ལོ་ངས་ལབ་ཀྱི་ཡོད། བོད་ནས་ཚུར་ཕེབས་མཁན་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཉམས་མྱོང་ཞེ་དྲག་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་བྱས། སོ་སོའི་ལས་ཀ་བྱེད་ཡ་དེ་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་ལས་ཀ་བྱས་ཡོང་དུས་ད། ཁོང་ཚོས་ཀྱི་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་དེ་ད་ང་ཚོའི་མི་རབས་དེ་ཆགས་པ་རེད། བཙན་བྱོལ་ནང་ལ་སྐྱེ་མཁན་གྱི་མི་རབས་དེ་ཆགས་པ་རེད། སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་འདྲ་མི་འདྲ་བཤད་མཁན་མང་པོ་ཞེ་པོ་ཡོང་གི་རེད། ཤེས་མཁན་གྱིས་ཡོང་གི་རེད། མ་ཤེས་མཁན་ཡོང་གི་རེད། འོ་ད་དཀྲུག་ཤིང་ཆེ་ངང་ལ་རྒྱག་མཁན་དེ་འདྲ་ཡོང་གི་རེད། འགའ་ཤས་ཀྱིས་མ་ཤེས་ནས་དཀྲུག་ཤིང་ཆགས་འགྲོ་མཁན་དེ་འདྲ་ཡོང་གི་རེད། ཡིན་ནའི་འདི་སོ་སོ་སོ་ལ་དཔྱད་པ་བྱེད་ཡག་ནུས་པ་ཅིག་དགོས་ཀྱི་ཡོད་རེད། འདི་འདྲ་ཅིག་ཆགས་པ་ཡིན་ན་འོ་ད་བོད་མི་ཡོད་དོ་ཅོག་ཨ་ནི་གནས་ཚུལ་ག་རེ་ཐག་གཅོད་པ་ཡིན་ནའི་མཁྱེན་པའི་ཐོག་ནས་ཐག་གཅོད་ཀྱི་འདུག་ཟེར་ཡ་དེ། ཨ་ནི་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་ཀྱི་མ་རེད། དེ་མ་གཏོགས་ཅིག་གིས་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་འགྲོ་གི་རེད། ལས་ཁུངས་ནང་མི་གཅིག་སླེབས་པ་དེ་རྙོག་དྲ་བཤད་མཁན་རྐྱང་རྐྱང་རེད། དཀའ་ངལ་ཡོད་རྒྱུ་གཅིག་གཅིག་གཅིག་བྱེད་རོགས་བྱེད། གཉིས་གཉིས་བྱེད་རོགས་བྱེད། གཉིས་ཤེས་དགོས་རེད། ཁྲིམས་དང་སྒྲིག་གཞི་ཡག་པོ་ཤེས་དགོས་རེད། སྔོན་རྩིས་སྒྲིག་གཞི་ཡག་པོ་ཤེས་དགོས་རེད། དངུལ་ག་བ་ནས་ཡོང་གི་ཡོད་མེད་འདི་གཉིས་ཤེས་ན་ཐབས་ཤེས་ལམ་སང་སྟོན་ཆོག་གི་རེད། འདི་ནི་འདི་མེད་ན་འདི་ནས་བཏང་འདི་འདི་འདུག་ཟེར་འདུག་ཟེར་ཤེས་ཀྱི་རེད་བ། འདི་མ་ཤེས་ན་དེ་ནི་ལས་བྱེད་ཚོ་གི་ཡག་གང་ལབ་ནས་ཨ་ནི་ཡག་ཡག་ཨ་ནི་འདུག་བྱས་བྱས་ན་ཟེར་སོ་འདུག་ཞིག་མ་གཏོགས་བྱས་ཡོད་མ་རེད། བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་ང་ཚོ་གྲུབ་འབྲས་ག་རེ་ཐོན་ཡོད་པ་ཡིན་ནའི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རེད། ཉག་གཅིག་ལ་བརྟེན་ནས་ཐེ་ཚོམ་མེད་ད་དེ། རེད་བ། དེ་གཅིག་བྱས། ཨ་ནི་གཉིས་པ་དེ་ད་རྒན་རབས་ཚོ་སྐུ་ལས་བསྐྱོན་ནས་ད་ང་ཚོའི་སྔོན་གྱི་མི་རབས་དེ་གའི་ཚང་མ་ལོ་ངས་ལབ་ཀྱི་ཡོད། བོད་ནས་ཚུར་ཕེབས་མཁན་ཚོ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཉམས་མྱོང་ཞེ་དྲག་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པ་བྱས། སོ་སོའི་ལས་ཀ་བྱེད་ཡ་དེ་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་ལས་ཀ་བྱས་ཡོང་དུས་ད། ཁོང་ཚོས་ཀྱི་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་དེ་ད་ང་ཚོའི་མི་རབས་དེ་ཆགས་པ་རེད། བཙན་བྱོལ་ནང་ལ་སྐྱེ་མཁན་གྱི་མི་རབས་དེ་ཆགས་པ་རེད། ད་ད་ལྟ་བཙན་བྱོལ་ནང་སྐྱེ་མཁན་གྱི་མི་རབས་དང་པོ་ཚོ་དང་པོ་གཉིས་པ་ཚོ་ད་ཁོང་ཚོ་ཕྲན་ཁ་ཡིན་ན་བོད་ནས་ཚུར་ཆུང་ཆུང་སྒང་ཡོང་རྒྱུ་རེད། ད་ས་གནས་འགོ་འཛིན་ཡིན་ན་ལོ་གཉིས་ནས་ཚུར་ཡོང་རྒྱུ་དེ་རེད་རེད། ད་ང་ཚོ་ད་བོད་ནས་ཚུར་ཆུང་ཆུང་སྒང་ནས་ཡོང་བཞག་རྒྱུ་དང་བཙན་བྱོལ་ནང་ལོགས་ལ་ཡ་སྐྱེས་པའི་གི་ད་མི་རབས་ཀྱི་ད་ལྟ་འགན་འཁྱེར་བྱས་འགྲོ་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་ད་བོད་ནས་ཚུར་ཕེབས་མཁན་དཔེ་ཉུང་ཉུང་ཡིན། ད་བྱང་དུ་དེའི་ས་གནས་ལ་ད་ལྟ་ཡིན་ནའི་མཉམ་འབྲེལ་ཚོགས་གཙོ་དང་། མཉམ་འབྲེལ་ཚོགས་གཙོ་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཁོང་ཚོ་ད་དུང་སྐུ་བགྲེས་པ་ཁྱེད་ཚོ་གི་དཔེ་ཨུ་ཚུགས་བརྒྱབ་བྱས་ད་དུང་སྐུལ་བསྡད་ཀྱི་རེད། ད་དངོས་གནས་བྱས་ན་མི་རབས་བརྗེ་པོ་ཐེབས་ཀྱི་ཡོད་རེད། ས་གནས་གཞན་པ་མང་པོ་ལ་འགན་འཁྱེར་མཁན་གྱི་བརྗེ་པོ་ཐེབས་ཡོང་གི་འདུག་ཨ། ད་ཁྱེད་ཚོ་གཞོན་པའི་ནང་ལོགས་ནས་ད་རྒན་པ་ཚོ་སྐུ་ལས་ཞེ་དྲག་བསྐྱོན་སོང་ཐུགས་རྗེ་ཆེ། ད་རྣམ་པ་ཚོ་ཏོག་ཙམ་སྐུ་ངལ་གསོས། ང་ཚོས་འགན་འཁྱེར་དགོས་ཟེར་ཡག་གི་དུས་ཚོད་འདྲ་བོ་ཅིག་རེད་དེ། ད་དུང་ཁོང་ཚོ་ལ་ཡང་ཨུ་ཚུགས་བརྒྱབ་བྱས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་བཞག་བཞག་མཉམ་འབྲེལ་ཚོགས་གཙོ་ཡིན་ནའི་ཁོང་ཚོ་ཡིན་ནའི་མི་སེམས་ཤུགས་མ་ཆག་པ་བྱས་བྱས་ད་ཧུར་ཐག་པ་ད་དེ་འདྲ་ལས་ཀ་བྱས་ནས་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ཡིན་པའི་སོང་ཙང་རྒན་རབས་ཚང་མ་ལོག་ལ་ཡང་རྗེས་སུ་ཡི་རང་དང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁྱེད་རང་ཚོས་དཀའ་ལས་དེ་འདྲ་བརྒྱབ་མེད་ན་ང་ཚོའི་མི་རབས་ཡོང་ཡ་ཡོད་མ་རེད། ད་ང་ཚོའི་མི་རབས་དེ་འདྲ་ཡོང་ཡ་མེད་པ་ཡིན་ན་ང་ཚོའི་བོད་པའི་འཐབ་རྩོད་གས་ཡོང་ཡ་ཡོད་མ་རེད། མ་འོངས་པའི་ཕུགས་རྒྱང་རིང་པོ་འཐབ་རྩོད་བྱེད་ཡ་དེ་ཚོ་རེ་བ་གཏོང་ས་རེད། དེ་ཡིན་དུས་བཀའ་དྲིན་ཆེ་ཞེས་འདི་ཅིག་ཞུ་གི་ཡོད། ད་སྤྱི་ཡོངས་ནས་ང་ཚོ་ཡར་རྒྱས་འགྲོ་དགོས་ཡ་གནས་སྟངས་ཅིག་ཡོད་རེད་པ། ད་དེ་ནས་བོད་ནང་ཡོད་མཁན་བོད་མི་ཚོ་དཀའ་ངལ་ག་ཚོད་མྱངས་ཀྱི་འདུག་འདི་ཚང་མ་ལ་ཤེས་ཤེས་པ་རེད། ད་འདི་ངས་ད་རིང་རྒྱས་བཏབ་ཞིག་ཞུ་མ་བ་བྱས། ད་ད་རིང་ངས་རྣམ་པ་ཚོར་འགྲེལ་བཤད་ཞུ་སྟངས་འདི་མ་བཀའ་ཤག་སྤྱི་ཡོངས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ལྷན་ཁང་རེ་རེ་རེ་ད་ང་ཚོ་འཛིན་སྐྱོང་ཡིན་པའི་སོང་ཙང་འཛིན་སྐྱོང་གི་འགན་དེ་ང་ཚོར་ཡོད་རེད། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོ་སང་ཉིན་སྐོར་སྐྱོད་ཕེབས་པའི་སྐབས་ལ་ཨ་ནི་ཁྱེད་ཚོ་ལ་གོ་རྟོགས་སྤེལ་གྱི་ཡོད་རེད། ཁྱེད་ཚོ་གིས་དྲི་བ་དྲིས་ལན་བཏང་གི་ཡོད་རེད། འདུག་བཞིན་བྱེད་དགོས། ད་ང་ཚོ་འཛིན་སྐྱོང་འགན་འཁྱེར་གྱི་ཡོད་དུས་འཛིན་སྐྱོང་ངོས་ནས་ག་རེ་བྱེད་ཀྱི་ཡོད་མེད་ད་རིང་ཅིག་ཞུས་བཞག་པ་ཡིན་ན། ད་རིང་བཤད་སྟངས་འདི་གཅིག་བྱས་ན་ཡང་མང་ཚོགས་ཁག་ཅིག་ལ་བཀའ་ཤག་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་གོ་རྟོགས་འཕར་མ་ཡོང་ཡ་གི་རེ་བ་འདྲ་བོ་ཞིག་ད་ཞུས་པའི་ཐོག་ནས་ཡིན། ད་འདི་སྤྱི་ཡོངས་ནས་བཀའ་ཤག་གི་ལས་འགན་འདི། བཀའ་ཤག་སྤྱི་ཡོངས་ཀྱི་ལས་འགན། སྲིད་སྐྱོང་དང་བཀའ་ཤག་གི་ལས་འགན་འདི་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་གནས་དང་མི་གནས། གནས་པ་ཡིན་པ་ཡིན་ནའི་འདི་ལ་ཡང་མི་མང་གི་ཡིད་ཆེས་ག་ཚོད་བྱེད་ཀྱི་རེད་བྱེད་ཀྱི་མ་རེད། མི་མང་དང་འབྲེལ་ལམ་ག་ཚོད་ཡག་པོ་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་འདི་ཚོའི་གི་མ་འོངས་པ་སྒྲིག་འཛུགས་ཁོ་རང་གི་ག་རེ་ཟེར་དགོས་རེད། ཡོད་པའི་གི་དགོས་པ་དང་ཁེ་ཕན། ཡང་མིན་ན་མ་འོངས་པ་སྒྲིག་འཛུགས་ཁོ་རང་གི་ཁྲིམས་མཐུན་གྱི་གནས་བབ་ཟེར་ཡ་ཞིག Legitimacy ཟེར་ཡ་འདི་གཉིས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ངས་ཨིན་ཇིའི་ནང་ལོགས་ལ་ཡ་སྒྲིག་འཛུགས Relevance། སྒྲིག་འཛུགས་དེ་ཡོད་དང་མེད་ཀྱི་ཁྱད་པར་ཟེར་ཡ་ཅིག་རེད་བ། དེ་དང་ཨ་ནི་སྒྲིག་འཛུགས་དེ་གི་ཁྲིམས་མཐུན་གྱི་གནས་བབ། Legitimacy ཟེར་ཡ་དེ། འདི་གཉིས་གཉིས་དེ་མ་འོངས་པ་གལ་ཆེན་པོ་ཞེ་པོ་ཆགས་འགྲོ་རེད། ད་ལྟའི་གནས་ཡོད་པ་ནང་བཞིན་བྱས་ནས་མ་འོངས་པ་རྒྱུན་མཐུད་ནས་གནས་དགོས་ཡ། འདི་གནས་པ་བྱས་པ་ལ་ཨ་ནི་སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་ཡག་པོ་ཞིག་དགོས་ཀྱི་ཡོད་རེད། རེད་བ། འབྲེལ་བ་ཡག་པོ་ཞིག་དགོས་ཀྱི། འདི་འབྲེལ་བ་ཡག་པོ་དེ་མེད་པ་ཡིན་ན། སྒྲིག་འཛུགས་དང་མི་མང་གི་བར་ལ་ཐག་པ་སུ་རུ་དེ་ཆད་པ་ཡིན་ན། ཨ་ནི་སྒྲིག་འཛུགས་ཡོད་མེད་ཁོ་རང་གི་ཁྱད་པར་ཡོད་མ་རེད། དེ་ཡིན་དུས་མི་མང་མཉམ་དུ་ད་འབྲེལ་བ་བྱེད་དགོས་ཡ། མི་མང་མཉམ་དུ་འབྲེལ་བ་བྱེད་ཡ་གི་ཆེད་དུ་ད་ང་སྲིད་སྐྱོང་གཅིག་པོ་མ་རེད། ང་ཚོ་བཀའ་བློན་གཞན་པ་གསུམ་ཡོད་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་གིས་ཨ་ནི་ཅིག་སྐབས་དང་དུས་སོ་སོ་སོ་ལ་ཡ་ཨ་ནི་མང་ཚོགས་ནང་ལོགས་ལ་མར་ཕེབས་ཐུབ་ཡ་གི་འབད་བརྩོན་དེ་གནང་གི་ཡོད་རེད། ད་མང་ཤོས་དེ་ད་ནང་ངའི་སྲིད་སྐྱོང་མིང་ཐོག་ནས་རེད། ད་གིན་ཁོང་དྲུང་ཆེ་གསུངས་པ་ནང་བཞིན་བྱས་ནས་ད་ནང་སྲིད། དཔལ་འབྱོར། འཕྲོད་བསྟེན། ཆོས་རིག་བཞི་ཞིག་གི་འགན་འཁྱེར་དགོས་པ། ད་འདི་གཅིག་པོ་མ་ཡིན་པའི་ཡང་སློབ་གྲྭ་ལ་ཡོང་དེ་ཞིག་ས་གནས་ཡོང་པའི་སྐབས་ལ་ང་ཚོ་སློབ་གྲྭ་ལ་མི་ཤེས་རིག་གི་ཚབ་བྱས་བྱས་ང་ཚོས་ལྟ་གི་ཡོད་རེད། དེ་འདྲ་རེད་མ་གཏོགས་ཅིག་གི་ལྷན་ཁང་གཞན་པ་ལ་བཀའ་བློན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྲིད་སྐྱོང་ལ་ལྟ་མ་བ་དེ་འདྲ་གང་ཡང་མ་རེད། སྲིད་སྐྱོང་ལ་ཡང་ལྷན་ཁང་ཚང་མ་ལ་འགན་ཡོད་རེད། དེ་ཡིན་དུས་ད་ལས་ཀ་གཅིག་གི་ཆགས་ཀྱི་ཡོད་རེད། ད་འདི་ཧྲ་ཏག་ཏག་བྱུང་བ་ཡིན་ན་ང་ཚོའི་སྒྲིག་འཛུགས་དེ་ཧྲ་ཏག་ཏག་གནས་ཐུབ་ཀྱི་རེད་ལ། མ་འོངས་པ་འཐབ་རྩོད་དེ་རྒྱུན་གནས་ཐུབ་ཀྱི་རེད། འདི་འདྲའི་གཅིག་གི་རྨང་གཞི་གི་འོག་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་གང་ལྟར་རྒྱ་ནག་གི་ཡ་ལན་ཚད་ལྡན་ཞིག་མ་བྱས་པ་ཡིན་ན། ད་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་དགོས་ཀྱི་འདུག་བ། ང་ཚོ་རོགས་པ་བྱེད་རོགས་བྱེད་ཟེར་ལབ་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ག་ཚོད་ཐུབ་ཐུབ་ཅིག་སྙོབ་དགོས་ཀྱི་རེད། དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བྱས། ང་ཚོ་འཛིན་སྐྱོང་གི་ངོས་ནས་ཞེ་དྲག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ག་རང་མཐུད་འགྲོ་བར་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་ཐུགས་རྗེ་བྱིན་རླབས་ཀྱི་དབང་གིས་འགྲིག་བསྡད་ཀྱི་ཡོད་རེད། སྔོན་མ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མང་པོ་གནང་པའི་སྐབས་དེ་ལ་ནི་སྐུ་མདུན་གྱི་བཀའ་དྲིན་ལ་བརྟེན་ནས་བོད་པ་ག་པར་ཡིན་ནའི་འཛོམས་ཡོང་བ་རེད་པ། བྱས་ཙང་ད་ང་ཚོའི་དུས་ཚོད་ལ་ང་ཚོ་མི་མང་ལ་མར་བཅར་བྱས། རེད་པ། ཨ་ནི་འབྲེལ་བ་དེ་ཡག་པོ་བྱས་ནས་བཟོས་མ་ཐུབ་པ་འདྲ་བོ་བྱས་ན། ཨ་ནི་མི་མང་དང་སྒྲིག་འཛུགས་བར་ལ་འབྲེལ་བ་བརླག་པའི་ཉེན་ཁ་ཡོད། དེ་ཡིན་དུས་འདི་དང་ཕྱིའི་རྒྱལ་ཁབ་ཁག་ལ་འབྲེལ་བ་བྱེད་ཡ་དེ་གཉིས་དེ་གཙོ་བོ་བྱས། ཨ་ནི་བོད་རྒྱའི་དཀའ་རྙོག་ཟེར་ལབ་ཀྱི་འདུག་བ། ང་ཚོའི་ཨིན་ཇིའི་ནང་ལོགས་ལ་དེང་སང་Tibetan issue ཟེར་ཡ་ཐ་སྙད་དེ་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། ད་ཁྱེད་རང་ཚོ་གིས་གཞུང་མང་ཕར་མི་ལ་ཕར་འགྲེལ་བཤད་རྒྱབ་པའི་སྐབས་ལ། དེ་ཁྱད་པར་ཆེན་པོ་ཡོད་རེད། ང་ཚོ་བོད་སྐད་ནང་ལ་ལབ་དུས་ཙམ་པ་ལ་བོད་རྒྱའི་དཀའ་རྙོག་ཟེར་ལབ་ཀྱི་འདུག་བ། ད་ཨིན་ཇིའི་ནང་ལ་ལབ་དུས་Tibetan issue ཟེར། ཨི་ཤུ་ཟེར་དུས་གནད་དོན་ཞིག་རེད་པ། གནད་དོན་འདི་གང་ཟག་གཉིས་བར་ལ་ཡོང་སྲིད་ཀྱི་རེད། སྤྱི་ཚོགས་གཉིས་བར་ཡོང་སྲིད་ཀྱི་རེད། ཆེ་ཆུང་ག་རེ་ནས་ཡོང་སྲིད་ཀྱི་རེད། གནད་དོན་ཟེར་ཡ་ཆེན་པོ་ཡོང་སྲིད་ཀྱི་རེད། ཆུང་ཆུང་ཡོང་སྲིད་ཀྱི་རེད། ཡིན་ནའི་ང་རང་ཚོ་གི་དཀའ་རྙོག་འདི་བོད་དང་རྒྱ་ནག་གི་དཀའ་རྙོག་ཟེར་དེ་ལུང་པ་གཉིས་ཀྱི་དཀའ་རྙོག་ཡིན་པ་ཞིག་མིང་ཁོ་རང་ནས་དེ་ཨིན་ཇིའི་ནང་ལོགས་ལ་ཡིན་པ་ཡིན་ནའི་Sino-Tibet conflict ཡང་མིན་ན་Sino-Tibet dispute ག་རེ་བེད་སྤྱོད་བཏང་གི་ཡིན་ནའི་འདུག་སེ་བཏང་ནས་Tibetan issue ཟེར་ཡ་དེ་ཉུང་དུ། ཡང་ཁོ་ཀོན་ཊེག་སི་ཁ་ཤས་ལ་འབྲེལ་བ་ཁ་ཤས་ལ་ཡང་ཁོ་དེ་བཏང་དགོས་ཐུག་སྲིད་པ་རེད་དེ། ཡིན་ནའི་མང་ང་དེ་འདུག་སེ་བཏང་བ་ཡིན་ན་འཛམ་བུ་གླིང་ཕར་འགྲེལ་བཤད་རྒྱབ་པའི་སྐབས་ལ་ཨོ་གནད་དོན་དེ་རྒྱལ་ཁབ་གཉིས་ཀྱི་གནད་དོན་རེད་འདུག་བ། མི་རིགས་གཉིས་ཀྱི་གནད་དོན་རེད་འདུག་བ་ཟེར་ཡ་ཞིག་གནད་དོན་ཆུང་ཆུང་ཅིག་རེད་མི་འདུག་བ་ཟེར་ཡ་གི་དེ་གི་ཐ་སྙད་ཀྱི་ད་ག་རང་ནས་གོ་བ་ལེན་ཐུབ་ཡ་ཅིག་ཡོད་རེད། འོ་འདུག་བྱས་ནས་ཨ་ནི་ད་བོད་རྒྱའི་དཀའ་རྙོག་སེལ་ཡ་གི་འགན་འཁྱེར་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་རྒྱ་ནག་གཞུང་དེ་གི་སྲིད་ཇུས་འཛིན་སྟངས་དེ་ད་ང་ཚོ་དེ་ནི་མའོ་ཙེ་ཏུང་ནས་བྱས་ནས་མར་བལྟས་ནས་ཡོང་བ་རེད། ད་ལྟའི་ཞི་ཅིན་ཕིང་གི་2012་13ནས་བྱས་ནས་སྲིད་ཇུས་འཛིན་སྟངས་དེ་ཧང་སང་ཡ་ནག་པོ་རེད། ཁོ་ཚོའི་གི་བསམ་བློ་དེ་ག་རེ་ཟེར་ན། མི་རིགས་ཀྱི་གནད་དོན་ཟེར་ལབ་ད་ཁོ་ཚོས་རེད་བ། མི་རིགས་ཀྱི་གནད་དོན་ཟེར་ཡ་དེ། མི་རིགས་ཁོ་རང་མེད་པ་ཡིན་ན་མི་རིགས་ཀྱི་གནད་དོན་ཁོ་རང་ཡོང་ཡ་ཡོད་མ་རེད་ཟེར་ཡ་དེ་རེད། ད་མི་རིགས་ཁོ་རང་མེད་ཟེར་དུས་ཙམ་པ་བོད་པ་དེ་ག་དེ་ཚང་མ་བསད་བྱས་རྩ་མེད་བཏང་དགོས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ང་དེ་འཛམ་བུ་གླིང་ནང་སྐད་ཤོར་དགོས་རེད་པ། དེ་ཡིན་དུས་ད་མི་རིགས་ཀྱི་ངོ་བོ་དེ་མེད་པ་བཟོ། ད་མི་རིགས་ངོ་བོ་མེད་པ་བཟོ་དུས་ཨ་ནི་བོད་པའི་གི་མི་རིགས་ཀྱི་ངོ་བོ་དེ་བོད་པའི་སྐད་ཡིག་ཆགས། ད་ངས་འདི་ཚོ་ཁྱེད་རང་ཚོ་ལ་ཞུ་དགོས་ཡ་དེ་ག་རེ་ཟེར་ན། ང་སྐད་ཆ་བཤད་ད་མང་པོ་ཡོད་རེད། བཤད་མཁན་གྲོ་ནི་སྐད་ཆ་མ་རེད་ད། ཁྱེད་རང་ཚོ་གི་མི་གཞན་པ་ལ་འགྲེལ་བཤད་རྒྱབ་དགོས་ན་ཏོག་ཙམ་ཕན་ན་བསམ། རེད་བ། ཁ་ཤས་ང་ཚོ་སྐད་ཆ་དྲིས་ཡོང་གི་འདུག་བ། བོད་པའི་སྐད་ཡིག་འདི་རྒྱ་ནག་སྐད་ཡིག་དང་འབྲེལ་བ་ཡོད་རེད་ཡོད་མ་རེད་ཟེར། ག་རེ་ཟེར་ན་རྒྱ་ནག་ལ་བཙན་འཛུལ་བྱས་བསྡད་ཡོད་དུས་བོད་པའི་སྐོར་ལ་མ་ཤེས་མཁན་དཔེ་མང་པོ་རེད་བ། རྒྱ་གར་རང་ནང་ལོགས་ལ་ང་ཚོ་ལོ་65ལྷག་ཙམ་བསྡད་པ་རེད་དེ། རྒྱ་གར་ཡུལ་མི་གིས་ང་ཚོ་བོད་པའི་སྐོར་ལ་མ་ཤེས་མཁན་ད་ཕྱོགས་གཏོགས་རེད། མཁས་པ་ཡིན་ཟེར་མཁན་ཚོའི་ནང་ལོགས་ལ་འགྲེལ་བཤད་མང་པོ་ཞིག་རྒྱག་དགོས་ཐུག་འདུག་དེ་ཡིན་དུས་བོད་པའི་སྐད་ཡིག་ཡིན་པ་ཡིན་ནའི་བོད་པའི་གི་ཡི་གེ་དེ་ཡི་གེའི་གཟུགས་དེ་རྒྱ་གར་གྱི་དེ་བ་ན་ག་རི་ནས་དུས་རབས་བདུན་པའི་ནང་ལ་ཡོང་བ་ཡིན་པ་དང་། ཨ་ནི་བོད་བརྒྱུད་ནང་བསྟན་དེ་ཡང་དཔལ་ནཱ་ལེནྡྲའི་གི་བརྒྱུད་པ་དེ་དུས་རབས་བརྒྱད་པའི་ནང་ལ་ཡོང་བ་ཡིན་པ་དེ་གས་དེ་ཨ་ནི་ཞར་དང་ཞོར་ལ་འགྲེལ་བཤད་རྒྱབ་བཞག་པ་ཡིན་ན་རྒྱ་གར་ཚོའི་སེམས་ནང་ལོགས་ལ་ཨོ་ང་ཚོ་དང་ཐག་ཉེ་འདུག་ཨ་བསམ་ཡ་གི་བསམ་བློ་ཞིག་ཡོང་གི་རེད་བ། སེམས་ཐག་ཉེ་པོ་བྱེད་ཡ་དེ་ གནད་དོན་གྱི་ཐོག་ནས་ཡོང་གི་རེད་མ་གཏོགས་ཅིག་གནད་དོན་མ་རྟོགས་པའི་གི་སེམས་ཐག་ཉེ་པོ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་དེ་ཚོ་དང་བོད་ཡིག་གལ་ཆེན་པོ་ཡིན་པའི་ཡིན་རབས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་གི་ཡོད་པ། བོད་བཙན་པོའི་རྒྱལ་རབས་ཀྱི་ཆོས་རྒྱལ་ཚོས་དངོས་གནས་དྲང་གནས་ཐབས་ཇུས་མཁས་དྲགས་བྱས་ཨ་ནི་ཞིག་གི་ག་རེ་ཟེར་དགོས་རེད། དུས་རབས་8པ་ནས་ཕྱིན་ད་ཆོས་རྒྱལ་ཚོ་དང་རྗེས་དེའི་རྗེས་དུས་རབས་8པ་ནས་ཕྱིན་དུས་རབས་13བར་དུ་ཅིག་གི་ཨ་ནི་ཅིག་ལེགས་སྦྱར་གྱི་གཞུང་ལུགས་ནང་ཡོད་བསྡད་པ་དང་ཨ་ནི་པཱ་ལི་གི་གཞུང་ལུགས་ནང་ཡོད་བསྡད་པ་ཆ་ཚང་ཅིག་ང་ཚོ་བོད་སྐད་ནང་བསྒྱུར་དགོས་རེད་བ། དེ་འཛམ་བུ་གླིང་སྐད་ཡིག་གཞན་པ་གཅིག་ནང་ལ་ཡོད་མ་རེད། དེ་ང་ཚོ་ཐག་གཅོད་ནས་བཤད་དགོས། ད་གང་ལྟར་དེང་སང་ཅིག་བོད་བརྒྱུད་ནང་བསྟན་ཆ་ཚང་བ་ཅིག་ཡང་མིན་ན་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་ཅིག་ལྟ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་སྐད་ནང་ལོགས་ལ་མ་གཏོགས་མེད་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ཤེས་དགོས། ཨ་ནི་བོད་པའི་སྐད་ཡིག་འདི་ག་ག་ཞིག་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་མིན་འདི་བར་ལམ་དགེ་བཤེས་སྨོན་ལམ་ལགས་ཀྱིས་བོད་ཡིག་གི་ཚིག་མཛོད་ཞིག་བཏོན་ཡོད། དེབ་223། ཚིག་མཛོད་བོད་ཡིག་ནས་བོད་ཡིག་རེད་ད། འཛམ་བུ་གླིང་གི་སྐད་ཡིག་གཅིག་ལ་དེ་འདྲ་ཡོད་མ་རེད། དེ་བྱེད་དུས་ཙམ་པ་ཨ་ལས་ཚིག་མཛོད་ཁོ་རང་བལྟས་པ་ཡིན་ན་བོད་པའི་ཡི་གེ་འདི་ག་ཚོད་ཞིག་རྩ་ཆེན་པོ་ཡིན་མིན་དང་གལ་ཆེན་པོ་ཡིན་མིན་འདི་གསལ་པོ་སྟོན་ཐུབ་ཀྱི་འདུག་བ། ད་འདི་ང་ཚོ་Czech National Library ལ་དགེ་བཤེས་ལགས་ཅིག་ཕུལ་སོང་། ཟླ་ཉིན་ཕྱི་ཟླ་12ཚེས་14ལ་ང་ཚོ་ཨ་མི་རི་ཀའི་གི Library of Congress གྲོས་ཚོགས་དཔེ་མཛོད་ཁང་ཞིག་ཡོད་རེད། དེ་ལ་ཕུལ་བ་རེད། དེ་ལ་ང་ཚོ་བོད་པའི་གི་དེབ་201ལྷག་ཡོད་རེད། འོ་འདུག་བྱས་ནས་བྱས་རྗེས་ཨ་ནི་བོད་པའི་གི་ང་ཚོ་སྐད་ཡིག་གལ་ཆེན་པོ་ག་ག་ཞིག་མེད་ད་རྒྱ་མི་གི་རྩ་བརླག་བཏང་ཡག་གི་རེད་བ། ང་ཚོའི་གི་སྐད་ཡིག་ཡིན་ནའི་རེད། ང་ཚོའི་རིག་པའི་གཞུང་ལུགས་ཡིན་ནའི་རེད། རིག་གནས་ཡིན་ནའི་རེད། ལེགས་བྱང་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། དེ་རྩ་ཆེན་པོ་ཅིག་མིན་པ། འཛམ་བུ་གླིང་འདི་ལ་ཕན་ཐོགས་མེད་སྐྱོ་བྱས་ན་བློས་བཏང་བྱས་ན་འགྲིག་གི་འདུག་བ། ཁྱད་པར་གང་ཡང་ཡོད་མ་རེད་བ། ད་ལྟ་བོད་པའི་གི་རིག་གཞུང་བོད་བརྒྱུད་ག་ཟེར་ནང་ཆོས་ལ་བརྟེན་པའི་བོད་པའི་གི་རིག་གཞུང་འདི་འཛམ་བུ་གླིང་ནང་ལོགས་ལ་ཡང་ཞི་བདེ་བསྐྲུན་ཐུབ་ཡག་གི་ནུས་པ་ཡོད་བསྡད་མཁན་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་ཡིན་གཅིག་མིན་གཅིག་བདག་པོ་རྒྱག་དགོས་ཀྱི་འདུག་བཀའ་ཤག་སྤྱི་ཟེར་བ་དང་སྲིད་སྐྱོང་དང་བཀའ་ཤག་རེད། ད་ལྷན་ཁང་སོ་སོ་སོ་གི་ལས་ཀ་བྱེད་སྟངས་མང་པོ་ཡོད་རེད། ད་བཀའ་ཤག་གི་སྤྱིའི་ཐོག་ནས་ང་ཚོ་དང་པོ་ནས་བཀའ་ཤག་ཡར་སླེབས་དུས་ཙམ་པ་ནས་ཁྱེད་རང་ཚོ་མཁྱེན་བསྡད་ཡོད་རེད་བ། སྤྱི་ཟླ་5པའི་ཏ་རིག་27ལ་དམ་བཅའ་ཕུལ་བ་རེད། སྤྱི་ཟླ་5པའི་ཏ་རིག་28ཉིན་མོ་དེ་ལ་ཧ་ཟ་མ་སུཊ་གོན་བྱས་མ་གིའི་ནད་པ་ཚོ་ཡོད་ས་ལ་མར་སྣེ་ལེན་ཁང་ཕྱིན་པ་རེད་ང་ཚོ། ཁོང་དྲུང་ཆེ་ཡོད་རེད། འདུག་སེ་དེ་དུས་འཕྲོད་བསྟེན་དྲུང་ཆེ་ད་འགན་གཙོ་བོ་དེ་དུས་ང་ཚོ་ནད་ཡམས་སྐབས་ལ་འགན་གཙོ་བོ་འཁྱེར་མཁན་འཕྲོད་བསྟེན་དྲུང་ཆེ་དང་བདེ་ལེགས་སྨན་ཁང་དང་ཁོང་ཚོས་འདུག་སེ་འཁྱེར་བྱས་འགྲོ་བསྡད་པ་རེད། ང་ཡི་སྲིད་སྐྱོང་ཆགས་པ་དང་ཉི་མ་དང་པོའི་ལས་འགན་དེ་མ་གིའི་ནད་པ་ཚོ་ཐུག་ག་འགྲོ་ཡ་རེད། མི་ཚང་མ་ལོ་ཤི་ཡ་ལས་ཞེད་བསྡད་དེ་དུས་ཡིན་ནའི་ང་ཚོ་འགྲོ་དགོས་པ་རེད། ལས་འགན་སྒྲུབ་དགོས་པ་རེད་བ། དེ་ཡིན་དུས་དེ་འདྲའི་ཕྱི་ནས་མར་འགོ་བཙུགས་ཡོང་། སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་ཐུབ་མ་ཐུབ་ཀྱི་ཟླ་བ་བཞི་ཞིག་འགྱངས། ཨ་ནི་བཀའ་བློན་རྣམ་པ་ཚོ་བསྐོ་མ་ཐུབ་པ་བྱས། བཀའ་ཤག་ཟེར་ནས་སྲིད་སྐྱོང་། སྲིད་སྐྱོང་ཟེར་ནས་བཀའ་ཤག་བྱས་རྗེས་ཟླ་བ་བཞི་ཞིག་ཡས་མས་འདུག་ཞིག་བསྡད་དགོས་བྱུང་བ་རེད། ཡིན་ནའི་དུས་དེ་ནས་བཟུང་ནས་ང་ཚོའི་གི་དུས་དེ་ནས་བྱས་ནས་བཀའ་ཤག་སླེབས་ཡག་དུས་ཚོད་ནས་བྱས་ནས་ང་ཚོའི་གི་ཐབས་ཇུས་གཅིག་དེ་ག་རེ་ཟེར་ན། སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་ལ་ང་ཚོ་ཇུས་གཏོགས་བྱེད་ཀྱི་མེད། སྤྱི་འཐུས་རྣམ་པ་ཚོ་ག་རེ་གནང་གི་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་ལ་ཡང་མི་མང་གིས་འགན་བསྐུར་བཞག་ཡོད་རེད། མི་མང་གིས་བདམས་ནས་ཞབས་བཀྱག་སྒང་ལ་ཡར་ཕེབས་ཡོད་རེད། སོ་སོའི་གི་ལས་འགན་དེ་སོ་སོས་ངོ་འཕྲོད་དགོས་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་དེ་ཁྲིམས་བཟོ་ཡ་རེད། གལ་ཆེ་ཤོས་དེ་ཁྲིམས་བཟོ་ཡ་རེད། དེང་སང་ང་ཚོ་དྲང་པོ་བྱུང་སོང་དྲང་པོ་བྱུང་མ་སོང་ཟེར་ན་ལྟོ་ལ་སྒང་ལ་བཀྱག་ཡ་དེ་ལས་ཡོད་མ་རེད། ཨ་ནི་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16ལ་ཡ་གཞི་བཞག་ནས་དྲང་པོ་བྱུང་སོང་བྱུང་མ་སོང་ལ་ཐག་གཅོད་ཀྱི་ཡོད་མ་རེད། དྲང་པོ་བྱུང་སོང་བྱུང་མ་སོང་ཟེར་ན་ཐག་གཅོད་པ་ཡིན་ན་ཁྲིམས་དང་མཐུན་འདུག་མཐུན་མི་འདུག་ཟེར་ཡ་དེ་མཐའ་མ་དེ་ལ་ཐུག་ཡོང་གི་རེད། ཁྲིམས་ཁོ་རང་ཡག་པོ་མེད་ན་ཨ་ནི་རང་བཞིན་གྱིས་དྲང་པོ་ཡོང་ཡ་ཡོད་མ་རེད། བྱས་ཙང་ཁྲིམས་བཟོ་མཁན་དེ་གས་ཁྲིམས་བཟོ་ཤེས་མཁན་གྱི་མི་དེ་ཚོ་གདམ་དགོས་རེད་བ། ཁྲིམས་བཟོ་ལྷན་ཚོགས་ཞེས་ལབ་ཀྱི་འདུག་བ། Legislative Body ཞེས་ཡ་དེ་ལབ་དགོས་ཡ་རྒྱུ་མཚན་དེ་རེད། དེ་ནང་བཞིན་བྱས་ནས་ཨ་ནི་འཛིན་སྐྱོང་གི་ལས་དོན་ལ་སྟངས་འཛིན་བྱེད་ཡ་རེད། སྔོན་རྩིས་བཀའ་འཁྲོལ་སྤྲད་ཡ་རེད། དེ་ཚོ་གྲས་ཀ་དེ་ད་སྤྱི་འཐུས་ལྷན་ཚོགས་ལས་འགན་ཆགས་ཀྱི་ཡོད་རེད་བ། ཡིན་ནའི་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཡ་རེད། ད་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གནང་བཞག་གི་རེད་མ་གཏོགས་དེའི་གི་ནང་ལོགས་ལ་མཐུན་དང་མ་མཐུན་དང་གཅིག་གནས་ཚུལ་འདྲ་བོ་དེ་འདྲ་བྱུང་གི་ཡོད་ན་བཀའ་ཤག་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད་ཟེར་ན། བཀའ་ཤག་གི་དུས་ཚོད་གང་ཡོད་པ་དེ་ད་100ཐམ་པ་ལབ་ན་ཧམ་པ་ཆེ་དྲགས་པ་ཡོད། དེ་མ་གཏོགས་གཅིག་གི་95%འཛིན་སྐྱོང་གི་ལས་ཀ་རང་སྒང་བཏང་གི་ཡིན་ཟེར་ནས་ད་ལྟ་བར་དུ་འདི་སྲིད་ཇུས་ཟིན་པ་ནས་བྱས་ནས་ད་ལྟ་བར་དུ་འཛིན་སྐྱོང་གི་ལས་ཀ་རང་ལ་མ་གཏོགས་གཅིག་གི་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་སྒང་ལ་ཇུས་གཏོགས་སྐར་མ་གཅིག་བྱས་མེད། བཀའ་བློན་འོས་མི་བཏོན་པའི་ཉིན་མོ་ནས་བྱས་ནས་སྤྱི་འཐུས་ལ་ཡང་ང་ཚོས་འོས་མི་དེ་ནས་བཏོན་གྱི་ཡོད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་འདིའི་ཚིག་གཅིག་ལབ་མེད། རྒྱབ་སྐྱོར་གནང་གནང་བ་རེད། མ་གནང་མ་གནང་དེ་ཁོ་རང་ཚོ་མི་མང་གིས་བདམས་ནས་ཡང་བསྐོས་བཞག་མཁན་ཡོད་དུས་ཚང་མ་ལ་འགན་འཁྱེར་མཁན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་བཀའ་བློན་གསུམ་པོ་གནང་བ་རེད། དེ་ནས་ནི་ང་ཚོ་ ད་ག་ཞུ་རེད། སྤྱི་ཚོགས་ནང་ལོགས་ལ་རྒྱ་ནག་གིས་བཟོས་མ་ཐུབ་ཡ་དཀའ་ངལ་ཅིག་ང་རང་ཚོ་རྐང་པ་ལ་སྟ་རེ་འདྲ་པོ་གཞུ་གི་བསྡད་བྱས་ལོ་གསུམ་ལྷག་ཅིག་འདུག་བཞིན་ཕྱིན་པ་རེད། ད་ཡིན་ནའི་ད་ལྟ་སྟབས་ལེགས་པ་ཞིག་ལ་ཨ་ནི་ད་སྤྱི་འཐུས་ལྷན་ཚོགས་རང་འགན་འཁྱེར་ནས་ཨ་ནི་ད་དམངས་གཙོའི་ཀ་བ་གསུམ་ཧྲ་ཏག་ཏག་ཅིག་ཁ་སང་གོ་དོན་དངོས་དེ་རང་དབང་ཅན་གྱི་སྡེ་ཚན་གསུམ་དེ་ཧྲ་ཏག་ཏག་བྱས་ནས་ཁྲ་ཀོག་ཀོག་བྱས་ནས་ཡི་གེ་བཞུགས་ཁྲི་སྒང་ལ་ཞུ་ཡ་ཡོད་ཅིག་ད་ལྟ་གནས་སྟངས་དེ་འདྲ་ཞིག་སླེབས་བསྡད་ཡོད་རེད། ད་ལྟའི་གི་སྤྱི་འཐུས་སྐབས་17པ་འདྲ་བོ་ཕྱིན་པ་ཡིན་ནའི་ད་གྲོས་ཚོགས་ཚོགས་ཐེངས་གཉིས་ལྷག་བསྡད་ཡོད་རེད། སྤྱི་ཟླ་དགུ་པ་དང་གསུམ་པ། དེའི་དུས་ཡུན་རིང་ག་ལས་ང་ཚོ་ཁྲིམས་བཟོའི་གི་ལས་དོན་ལྷག་མ་ཡོད་བསྡད་པ་དེ་ཚད་དང་ལྡན་པ་བྱས་ནས་འགྲུབ་པ་ཡིན་ན། ཨ་ནི་འདས་པའི་མ་འགྲུབ་པའི་གནས་སྟངས་དེ་ཞེ་དྲག་བཤད་གི་མ་རེད། ག་རེ་ཟེར་ན་མི་མང་གི་དྲན་པ་ཟེར་ཡ་དེ་ཐུང་ཐུང་བྱས་པ་དེ་ཡོད་མ་རེད། ད་ལྟ་ཡག་པོ་བྱས་སོང་ན་ལམ་སང་བསྟོད་ར་བཏང་གི་རེད། སྡུག་ཅག་བྱས་སོང་ན་ལམ་སང་བཀའ་བཀྱོན་བཏང་གི་རེད། དེ་ཡིན་ནའི་སྔོན་མ་སྡུག་ཅག་བྱས་བཞག་གི་ཚོ་བརྗེད་འགྲོ་གི་རེད་ཡང་། སྔོན་མ་ཡག་པོ་བྱས་བཞག་གི་ཡོད་བརྗེད་འགྲོ་མཁན་མང་པོ་ཡོད་རེད། ད་དེ་ཁོ་གང་ཡིན་མིན་ལ་མ་ལྟོས་པའི་ད་ལྟ་ད་ང་ཚོ་བཟང་ཕྱོགས་ཀྱི་ཁ་ཕྱོགས་ཅིག་སྒང་འགྲོ་བསྡད་ཀྱི་ཡོད་རེད། དེའི་སྒང་ལ་ང་ཚོ་འགྲོ་ཐུབ་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་བཀའ་ཤག་གི་ངོས་ནས་བདེ་སྲུང་ལས་ཁུངས་ཀྱིས་ད་གནས་ཚུལ་རྟོག་ཞིབ་བྱེད་དགོས་ཡ་ད་དེ་ཚོ་བྱེད་དགོས་ན་མ་གཏོགས་ཅིག་གིས་འདིའི་ནང་ལོགས་ལ་ཡ་ཐེ་ཇུས་བྱས་བྱས་སྤྱི་འཐུས་ཀྱི་ཆབ་སྲིད་ནང་ལོགས་འདི་ཕར་ཕྱོགས་ཚུར་ཕྱོགས་ཅིག་བྱས་རྩ་བ་ཉིད་ནས་ད་ལྟ་བར་དུ་ང་ཚོས་བསམ་བཏང་བ་ནང་བཞིན་བྱས་ནས་ཏག་ཏག་འགྲོ་ཐུབ་སོང་། འདི་འགྲོ་ཐུབ་པའི་ཉེར་ལེན་ལ་བརྟེན་ནས་ང་ཚོའི་དུས་ཚོད་དེ་ཡང་འཛིན་སྐྱོང་རང་བཏང་པའི་སོང་ཙང་ཁོ་འཛིན་སྐྱོང་གི་ལས་ཀ་རང་བྱས་བསྡད་པ་ཡིན་ན་གྲུབ་འབྲས་ཤིག་ཐོན་ཡོང་གི་རེད་པ། ད་50%ཞིག་ལས་ཀ་བྱེད། 50%ཞིག་ཆབ་སྲིད་བཙལ་བསྡད་པ་ཡིན་ན་ཨ་ནི་ནུས་པ་དེ་50%མ་ཐོན་གི་མ་རེད། དེ་ཙང་ད་ལྟ་ང་ཚོས་སྲིད་བྱུས་འཛིན་སྟངས་འདིའི་ཐོག་ནས་འདུག་བཞིན་ཤེས་སོང་ཞེས་ནས། ད་དེ་ནས་གཅིག་འདི་ད་སྒྲིག་གཞི་འདི་ཚོ་རེད། ཁྲིམས་དང་སྒྲིག་གཞི། ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་དགོས་ཡ་བཅའ་ཁྲིམས་གཙོས་པའི་གི་སྒྲིག་གཞི་ཁག་ད་གཙང་ས་སྤྲོད་ཞུ་ཡ་རེད། དེ་གའི་དེ་སྒྲིག་གཞི་བསྐྱར་བཅོས་ག་རེ་བྱེད་དགོས་ཀྱི་ཡོད་ནའི་སྤྱི་འཐུས་ལྷན་ཚོགས་ལ་ཡ་འཆར་འབུལ་ཞུས་ནས་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་ཀྱི་ཡོད་ནའི་རེད། ཨ་ནི་སྤྱི་འཐུས་བྱེ་བྲག་པ་གིས་བསྣམས་ཕེབས་ཀྱི་ཡོད་ནའི་རེད། བཀའ་ཤག་གིས་འཁྱེར་ཡོང་གི་ཡོད་པ་ཡིན་ནའི་འདུག་བྱས་རྗེས་སྤྱི་འཐུས་ལྷན་ཚོགས་ལ་ཡ་འགྱུར་བ་བཏང་དགོས་བཏང་། ད་འཛིན་སྐྱོང་རང་གི་བཀའ་ཤག་རང་གི་སྒྲིག་གཞི་ཟེར་ཡ། བཀོད་ཁྱབ་ཟེར་ཡ། རྩ་འཛིན་ཟེར་ཡ། ལམ་སྟོན་ཟེར་ཡ། དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་ད། ཁྱེད་རང་ཚོ་འདི་གའི་ཚང་མ་ལ་ལྟོས་ན་ཨ་ལ་འདི་དེ་ཤོག་གུ་མཐོང་པ་དང་མགོ་འབུད་ཡ་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་འདི་གའི་དེ་དུས་དང་བསྟུན་པའི་གི་བསྐྱར་ཞིབ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་སྔོན་མ་གཏན་འབེབས་བྱས་བཞག་ཡོད་ད་ག་རང་བཞག་ན་འགྲིག་གི་ཡོད་མ་རེད། ག་ཟེར་ན་དེང་སང་དུས་ཚོད་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་ད། འཕྲུལ་རིག་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། བརྡ་འཕྲིན་མ་ལག་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་དུས། ཨ་ནི་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར། ང་རང་ཚོ་སྤྱི་ཚོགས་གནས་སྟངས་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་དུས། དེ་ལ་དཔག་པའི་གི་བཅའ་ཁྲིམས་དང་སྒྲིག་གཞི་གཏན་ལ་ཕབ་བཞག་པའི་བཅའ་ཁྲིམས་དང་སྒྲིག་གཞི་ལ་མ་འགལ་བའི་གི་ཨ་ནི་འཛིན་སྐྱོང་གི་བཀོད་ཁྱབ་བཏང་བཞག་པའི་ཆ་ཚང་ཞིག་དཔེར་ན། དང་པོ་འགོ་བཙུགས་ས་དེ་དང་བླངས་དཔྱ་དངུལ་ལག་དེབ་སྒང་ལ་ཡང་འགོ་བཙུགས་པ་ཡིན། ག་ཟེར་ན་འདི་མི་མང་ནང་ལ་དཀའ་ངལ་ཆེ་ཤོས་ཅིག་རེད་ཤག་ཡང་ན་རིན་པོ་ཆེའི་སྐབས་ལ་དམ་པོ་ཞེ་དྲག་གནང་ཡོད་རེད། 2007-8 དེ་བར་གནང་དགོས་ཡ་ཅིག་ཆགས་བསྡད་ཡོད། ག་ཟེར་ན་དང་བླངས་དཔྱ་དངུལ་ལག་དེབ་དེ་ལ་རྒྱལ་ཁབ་ཁག་ཅིག་གིས་མཐོང་བྱེད་ཀྱི་ཡོད་རེད། དང་བླངས་དཔྱ་དངུལ་ལག་དེབ་ནང་གང་འཁོད་པ་དེ་གཞི་བཞག་བྱས་ཡིག་ཆ་སྤྲད་ཀྱི་ཡོད་རེད། ད་འདི་ང་ཚོས་སྐྱག་རྫུན་བྱས་བྱས་མང་པོ་ཞིག་བཟོས་བསྡད་པ་ཡིན་ན་འདི་ལ་མཐོང་བརླག་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་མཐོང་བརླག་འགྲོ་གི་ཡོད་རེད། འདིའི་རྒྱུ་མཚན་ལ་བརྟེན་ནས་རེད་དེ། ད་ལྟའི་བཀའ་ཤག་གི་ད་ལངས་ཕྱོགས་འདི་འདི་ཡིན་པ་གང་ཞིག་ལ་རྒྱལ་ཁབ་གཅིག་གི་ཡིག་ཆ་གཅིག་སྤྲད་ཟིན་ཡོད་ན། རྒྱལ་ཁབ་ག་བ་ཡིན་ནའི། རྒྱ་གར་ཡིན་ནའི་རེད། ཕྱི་རྒྱལ་ག་བ་ཡིན་ནའི་རྒྱལ་ཁབ་གཅིག་སྤྲད་ཟིན་ཡོད་ན། ད་འདི་ཡིག་ཆ་འདི་རྫུན་མ་རེད་ཟེར་ལབ་ཡ་ཁག་པོ་རེད་བ། ད་ང་ཚོ་ཁྲིམས་ཁང་ལ་གཏུག་དགོས་བྱེད་ཀྱི་རེད། རྙོག་དྲ་མང་པོ་ཞེ་པོ་བྱུང་གི་རེད་བ། དེ་ཡིན་དུས་ཡིག་ཆ་འདི་དང་མཐུན་པ་གཅིག་ང་ཚོ་དང་བླངས་དཔྱ་དངུལ་ནང་འགྱུར་བ་གཏང་དགོས་ཀྱི་ཡོད་ན་འདི་ང་ཚོའི་ལག་པ་ལ་ཡོད་རྒྱུ་རེད། ཕར་ཕྱོགས་འདི་ང་ཚོས་བཟོ་ཐུབ་ཡ་མ་རེད་བ། དེ་ཡིན་ཙང་འདི་ང་ཚོས་བཟོ་གི་ཡིན་ཟེར་བྱས་རྗེས་ད་ད་ལྟ་བར་དུ་མི་མང་དཀའ་ངལ་མང་པོ་ཅིག་སེལ་ཐུབ་པ་འདུག་ཕྱིན་བྱུང་ཡོད་རེད། འོ་དེ་ཡིན་དུས་དེ་འདྲས་ཀྱི་ད་ཅིག་སྤྱི་ཡོངས་ཀྱི་སྲིད་ཇུས་ཀྱི་འཛིན་སྟངས་ནང་ལོགས་ནས་སྒྲིག་གཞི་གཅིག་པོ་གཅིག་དང་དུས་ཚོད་ཞེ་པོ་ཅིག་འགྲོ་གི་འདུག་འདི་ཁྱེད་རང་ཚོ་མཐོང་ཡ་ཡོད་མ་རེད། ག་ས་ང་ཚོ་ལས་ཁུངས་ནང་བསྡད་ནས་བྱས་བསྡད་ཡ་རེད་བ། སྒྲིག་གཞི་གཅིག་བསྐྱར་བཅོས་བྱེད་ཡ་ལ་ཚོགས་འདུ་དྲུག་བདུན་བརྒྱད་དེ་འདྲ་ཚོགས་ཐུབ་ར། ད་འདིའི་སྒང་ལ་ཡ་ད་ལྟ་ནང་སྲིད་ཡིན་ན་ནང་སྲིད་ཀྱི་རང་ཁོངས་ལས་བྱེད་ཀྱི་སྒྲིག་གཞི་ཡོད་རེད། འཕྲོད་བསྟེན་ཡིན་ན་འཕྲོད་བསྟེན་གྱི་རང་ཁོངས་ལས་བྱེད། རང་ཁོངས་ལས་བྱེད་ཀྱི་སྒྲིག་གཞི། རང་ཁོངས་ལས་བྱེད་ག་ཚོད་མང་པོ་ཡོད་མེད་སྐད་ཆ་མ་རེད། རང་ཁོངས་ལས་བྱེད་ཡོད་པ་ཙམ་གཅིག་གི་སྒྲིག་གཞི་ཁོ་རང་བོད་མིའི་སྒྲིག་འཛུགས་ཀྱི་བླང་དོར་སྒྲིག་གཞི་དང་ཆེ་ཆུང་གཅིག་པ་ཆགས་འགྲོ་ཡ། ཁ་སང་ཚང་མ་བྲིས་དགོས་ཀྱི་ཡོད་རེད་བ། གསལ་དགོས་ཀྱི་ཡོད་རེད་བ། འདུག་བྱས་ནས་རེད། ད་འདི་གཅིག་པོ་མ་ཡིན་པ་ང་རང་ཚོ་ད་ཕལ་ཆེར་90%ལྷག་ཚར་ཡིན་ཟེར་ན་འགྲིག་གི་འདུག་ང་ཚོ་ད་ལྟ་གསར་པ་བཟོ་དགོས་ཡ་དེ་འདྲ་ཁ་ཤས་ཡོད་རེད། དཔེར་ན་IT policy ཟེར་ཡ་བཟོ་འདྲ་དེ། ད་དེང་སང་འཕྲུལ་རིག་ཡར་རྒྱས་འགྲོ་གི་ཡོད་དུས་ཡང་དེའི་གི་སྲིད་ཇུས་ཅིག་མ་ཟིན་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདི་ཚོ་ཕྲན་ཁ་ཤས་ཅིག་ད་ད་ལྟ་ཡིན་ནའི་ང་ཚོ་བསམ་བློ་བཏང་བཞིན་པ་དང་བཟོ་བཞིན་པ་རེད་མ་གཏོགས་ཅིག་གི་གཞན་པ་ད་ཕལ་ཆེར་ཚར་བ་ཡིན། ང་ཚོའི་དུས་ཚོད་ལ། འདུག་བྱས་རེད། ད་འདི་བོད་མིའི་སྒྲིག་འཛུགས་གཅིག་པོ་མ་ཡིན་པ། རང་སྐྱོང་སྡེ་ཚན་ནང་ལོགས་ལ་ང་འཕྲོད་བསྟེན་བཀའ་བློན་ཡིན་པའི་ཆ་ནས་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་ཆགས་ཀྱི་ཡོད་རེད། ཆོས་རིག་བཀའ་བློན་ཡིན་པའི་ཆ་ནས་ཟློས་གར་གྱི་འགན་འཛིན་ལྷན་ཚོགས་ཚོགས་གཙོ་ཆགས་ཀྱི་ཡོད་རེད། ཨ་ནི་མ་གིའི་ནོར་བུ་གླིང་ཁའི་གི་འགན་འཛིན་ལྷན་ཚོགས་ཚོགས་མི་ཆགས་ཀྱི་ཡོད་རེད། ནོར་བུ་གླིང་ཁའི་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་སྐྱབས་རྗེ་གླིང་རིན་པོ་ཆེ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ག་བ་ཚོགས་པ་ག་གི་ནང་ལོགས་ལ་འགན་འཛིན་ལྷན་ཚོགས་ལ་འགན་ཡོད་པ་ཡིན་ནའི་ངས་དང་པོ་འཛུལ་བ་དང་ངས་ལབ་ཀྱི་ཡོད། ང་འགན་འཛིན་ལྷན་ཚོགས་ནང་སླེབས་ཚར་སོང་ན། ངས་འགན་ཆ་ཚང་འཁྱེར་གྱི་རེད་ད། ཇུས་གཏོགས་ཆ་ཚང་བྱེད་ཀྱི་རེད་ད། མིང་གཅིག་པོ་འཁྱེར་བསྡད་ཀྱི་མ་རེད་ད་བྱས་ནས། འདུག་བྱས་ནས་ད་སྨན་རྩིས་ཁང་ཡིན་ན། སྔོན་མ་ཡིན་ན་སྨན་རྩིས་ཁང་རྙོག་དྲ་ཞེ་པོ་ཅིག་ཡོད་རེད་ལབ་ཡས་ཅིག་ཡོད་རེད་ཁོ་ཚོས། སྨན་རྩིས་ཁང་ནས་རྙོག་དྲ་ཚ་ཡོད་མ་རེད། དྲུང་ཆེ་སུ་གནང་ནས་དཀའ་ངལ་འཕྲད་ཀྱི་རེད་ཅིག་རེད། སྨན་རྩིས་ཁང་རྙོག་དྲ་ཚ་དྲགས་ནི་མ་རེད་ལབ་ཀྱི་ཡོད། སྨན་རྩིས་ཁང་ལ་ཁྲིམས་དང་སྒྲིག་གཞི་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཆགས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་ནང་ལ་ཁ་གསལ་པོ་མེད་དུས་ཨ་ནི་འགན་བྱེད་མཁན་ཅིག་བསྐོས་བཞག་ཡོད་དུས་ཨ་ནི་ཁོས་ཐག་གཅོད་དགོས་ཀྱི་རེད། ཐག་གཅོད་འགྲོ་དུས་ད་དགའ་མ་དགའ་གི་སྐད་ཆ་དེ་འདྲ་བཤད། ཁྲིམས་བཟོས་བཞག་ཡོད་ན་ཁྲིམས་གཞི་བཟུང་བྱས་ནས་འགྲོ་ཡས་རེད། ཁྲིམས་དེ་གི་དཀའ་ངལ་འཕྲད་ཀྱི་ཡོད་ན་འགན་འཛིན་ལྷན་ཚོགས་ལ་ཡར་འཁྱེར་འགྱུར་བ་བཏང་རོགས་གྱིས། དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ཟེར་དེ་མིས་བཟོས་ཀྱི་ཡོད་རེད། མིས་འགྱུར་བ་བཏང་ཡས་རེད། དཀའ་ངལ་ཆེན་པོ་དེ་འདྲ་གང་ཡང་མ་རེད། ཡིན་ནའི་གང་ཡོད་པ་དེ་གཞི་བཟུང་འགྲོ་བ་ཡིན་ན་དཀའ་ངལ་འཕྲད་ཡས་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་ད་ལྟ་ཡར་འགྲོ་ཕྱི་ཟླ་9་པའི་ནང་ལོགས་ལ་ཟློས་གར་གྱི་ཕྱེད་ཀ་ཚར་བ་ཡིན། ཕྱེད་ཀ་ཚར་རྒྱུ་ལྷག་བསྡད་ཡོད། ནོར་བུ་གླིང་ག་དཀའ་ངལ་འཕྲད་གྲབས་བྱས་པ་རེད། སྟབས་ཡག་ཅིག་ད་རྐྱེན་ངན་གྲོགས་ཤར་འདྲ་པོ་ཆགས་ཤག་དཀའ་ངལ་མེད་པ་ཆགས་པ་རེད། འདུག་བྱས་ནས་ད་ད་ལྟ་ནོར་བུ་གླིང་ག་ལ་ཆ་ཚང་ཅིག་བཟོ་ཡས་མངགས་བཞག་ཡོད། ད་བོད་ཕྲུག་ཁྱིམ་སྡེ་ཚོ་ཡིན་པ་ཡིན་ནའི་རིམ་པས་རིམ་པས་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ཟུར་དུ་འདུག་བསྡད་བྱས་ང་ཚགས་ཚུད་འགྲོ་མ་བྱུང་བ་ཡིན་ན་གཞུག་མ་བསྙད་ས་དེ་བོད་མིའི་སྒྲིག་འཛུགས་ལ་མ་གཏོགས་བསྙད་ས་ཡོད་མ་རེད། འོ་འདུག་བྱས་ནས་ཁྲིམས་དང་སྒྲིག་གཞི་ཚོའི་སྒང་ལ་ཡིན་པ་ཡིན་ན་ང་ཚོས་འདུག་བྱས་ནས་ལས་ཀ་བྱེད་སྟངས་ཨ་ནི་ཐབས་སྲིད་ཇུས་འདི་ཁ་སང་སྔོན་མ་ནས་འོས་བསྡུ་སྐབས་ནས་ངས་ལབ་པ་ནང་བཞིན་བྱས་ནས་ང་ཚོ་གཅིག་འདི་སྤྱི་སྙོམས་དྲང་བདེན་ཟེར། སྤྱི་སྙོམས་དྲང་བདེན་ཟེར་དུས་ཙམ་པ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན། སྡོད་ཁང་མེད་མཁན་འདྲ་པོ་ཞིག་ཡིན་པ་ཡིན་ན། སྡོད་ཁང་མེད་མཁན་ཚང་མ་ལོག་གཅིག་པ་རེད་པ་གནས་སྟངས། ད་ཡིན་ནའི་དཔལ་འབྱོར་གྱི་རྒྱབ་རྟེན་མི་འདྲ་མི་འདྲ་ཡོང་སྲིད་ཀྱི་རེད། སྡོད་ཁང་མེད་མཁན་གཅིག་པ་རེད། ཡིན་ནའི་དཔལ་འབྱོར་གྱི་གནས་བབ་མི་འདྲ་མི་འདྲ་ཡོང་དུས་དེ་ལ་གཞི་བཞག་ནས་ཨ་ནི་ཐབས་ལམ་ག་འདྲ་སྟོན་དགོས་འདུག་ལྟ་ཡ་རེད་མ་གཏོགས་སྡོད་ཁང་མེད་མཁན་གཅིག་པ་གཅིག་རྐྱང་རེད། ང་ཐོག་མ་ཡང་སླེབས་པའི་སྐབས་ལ། སྲིད་སྐྱོང་འགན་འཁྱེར་ནས་སླེབས་པའི་སྐབས་ལ་ནང་སྲིད་ལས་ཁུངས་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་ད་བཀའ་ཤག་སྐབས་སྔོན་མའི་སྐབས་ལ་དགེ་འཕེལ་གླིང་ལ་བརྒྱབ་ཡོད་རེད། སྦིར་ལ་བརྒྱབ་ཡོད་རེད། སྦེལ་ཀོབ་ཀེམ་བདུན་པ་གསར་པ་བརྒྱབ་ཡོད་རེད། འདུག་བྱས་ནས་ག་ཚོད་ཐུབ་ཐུབ་ཅིག་གནང་ཡོད་རེད། ཡིན་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཞུ་ཤེས་མཁན་ཡིན་ན་རག་གི་ཡོད་ཅིག་ཞུ་མ་ཤེས་ན་མ་རག་མཁན་བཟོ་འདྲ་ཅིག་ཨ་ནི་ཞུ་ཤེས་མཁན་ཚོ་ནི་མགོ་བདེ་ཡ། རོ། རྡ་རམ་ས་ལ་ནས་མི་ག་དུས་སླེབས་ཀྱི་ཡོད་མེད། སུ་སླེབས་ཀྱི་ཡོད་མེད། ག་ཚོད་ག་པར་བསྡད་ཀྱི་ཡོད་མེད་ཚང་མ་ཧ་གོ་འགྲོ། སྔོན་ནས་ཕར་བཅར་དགོས་ས་ཚོ་བཅར་འགྲོ། ཁོ་ཨུ་ཚུགས་ཤིག་རྒྱབ་འགྲོ་དུས་ཙམ་པ་རག་འགྲོ། ད་ཞུ་མི་ཤེས་མཁན་ཚོ་ཉམ་ཆུང་བ། རོ། སྐད་ཆ་ཡི་བཤད་མི་ཤེས་མཁན། འདུག་བཞིན་ལྷག་འགྲོ། ད་འདི་འདྲས་མ་ཡིན་པ་བྱས་བྱས། ཐོ་མེད་པ་ཡིན་ན་ཐོ་བསྡུས་ཤོག་ཟེར་ལབ་པ་ཡིན། སྡོད་ཁང་མེད་མཁན་ཆ་ཚང་གི་ཐོ་བསྡུས་ཤོག་ཟེར། རྒྱ་གར་དང་བལ་ཡུལ་ནང་ལོགས་ག་ཚོད་ཆགས་ཀྱི་འདུག་ལྟ་ཆོག་གི་འདུག་ག་ཚོད་ཡོད་མེད་ཧ་མ་གོ་ན་བོད་མིའི་སྒྲིག་འཛུགས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཧ་གོ་མ་ཤེས་ཀྱི་མ་རེད་པ། ཐབས་ཤེས་སྟོན་ཤེས་ཀྱི་མ་རེད་པ། དེ་ཡིན་དུས་ང་ནང་སྲིད་ག་རེ་ལབ་པ་རེད། ཐོ་ལེན་པ་ཡིན་ན་གཅིག་རག་གི་རེད་བསམ་གྱི་རེད། དེ་སྤྲད་ཡོད་ན་ནི་རག་གི་རེད་ལབ། སྤྲད་མེད་ན་ནི་རག་གི་མ་རེད་ཟེར་ལབ་རེད་པ། དེ་ཡིན་དུས་འདི་གང་ལྟར་གང་ཡིན་མིན་ལ་མ་ལྟོས་པའི་ང་ཚོ་ཐོ་ཆ་ཚང་བླངས་པ། ད་ཐོ་བླངས་ཐེངས་མ་གསུམ་ཞིག་ཞུ་དག་བཏང་བ། གསལ་བསྒྲགས་བཏང་བ། དེའི་ནང་ལོགས་ནས་མི་རག་མ་དགོས་མཁན་ཅིག་ལ་རག་ཡོད་པ། རག་དགོས་མཁན་ཅིག་ལ་མ་རག་པ་དེ་འདྲ་ཡོད་པ་ཡིན་ན་ནང་སྲིད་ལས་ཁུངས་རིམ་པ་གསུམ་ཞུ་དག་བཏང་བྱས། ཡང་ཁ་སང་གྲོས་ཚོགས་ནང་ལོགས་ལ་ཡང་དེ་འདྲ་ཡོད་པའི་གདངས་འདྲ་བོ་ཞིག་བཏང་ཡོང་གི་འདུག་བ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་གོ་སྐབས་སྤྲད་པའི་སྐབས་ལ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གོ་སྐབས་ཚང་མ་ཚར་ཚར་བའི་རྗེས་ལ་ཡང་ཅིག་ཅིག་ང་ཚོའི་བསམ་བློ་དེ་ག་རེ་ཟེར་ན། ཐབས་ཤེས་ག་རེ་སྟོན་གྱི་ཡོད་པ་ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ཡང་དཀའ་ངལ་འདི་སེལ་ཐུབ་ཡས་ཀྱི་ཐབས་ཤེས་དང་། མ་འོངས་པ་དཀའ་ངལ་གསར་པ་མ་བཟོ་ཡས་ཀྱི་ཐབས་ཤེས་ཅིག་དགོས། འདི་ཐབས་ཤེས་ཡང་དག་པ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟའི་དཀའ་རྙོག་ཅིག་འཕྲད་དུས་ཙམ་པ་འདི་ལ་ཐབས་ཤེས་ཅིག་སྟོན། འདིའི་ཐབས་ཤེས་འདི་མ་འོངས་པ་དཀའ་ངལ་ཆགས་ཡས་ཀྱི་རྒྱུ་གསར་པ་ཆགས་པ་ཡིན་ན་འདི་ཐབས་ཤེས་ཡང་དག་པ་ཆགས་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་སྤྱི་སྙོམས་དྲང་བདེན་གྱི་སྲིད་བྱུས་འདི་ག་ནས་འགྲོ་གི་ཡོད་རེད། གཞན་པ་ཚོ་ནི་ནུས་པ་མཉམ་སྤུངས་ཟེར་ཡ་དེ་རེད། ནུས་པ་མཉམ་སྤུངས་དེ་ང་སྲིད་སྐྱོང་གཅིག་པོ་གཅིག་ཁྱེད་རང་ཚོ་འོས་འཕེན་ནས་ཡང་རྐུབ་བཀྱག་སྒང་བཞག་བཞག་ཡོད་རེད་དེ། སྲིད་སྐྱོང་མི་གཅིག་གཅིག་པོ་གི་འཇོན་ག་ཡེ་ཡོད་མ་རེད། འདི་ལ་བཀའ་ཤག་བཀའ་ཤག་གི་རྒྱབ་ལ་འཛིན་སྐྱོང་ཡོངས་སུ་རྫོགས་པ་རེད་བ། ཆ་ཚང་གི་ནུས་པ་མཉམ་བཏོན་ཡོང་དགོས་རེད། ད་བོད་སྤྱི་པ་བཤད་པ་ཡིན་ན་དམངས་གཙོའི་ཀ་བ་གསུམ་གྱི་ནུས་པ་ཚང་མ་མཉམ་དུ་བཏོན། འཛིན་སྐྱོང་འཛིན་སྐྱོང་གི་ནུས་པ་མཉམ་བཏོན། སྤྱི་འཐུས་སྤྱི་འཐུས་ཀྱི་ནུས་པ་མཉམ་འདུག་བྱས་ནས་ཨ་ནི་མང་ཚོགས་དང་སྒྲིག་འཛུགས་ནུས་པ་མཉམ་དུ་བཏོན་རེད་བ། ཚང་མ་མཉམ་དུ་བཏོན་པའི་ཐོག་ནས་ཨ་ནི་ནུས་པ་མཉམ་སྤུངས་ཟེར་ཡ་དེ་གྲུབ་འབྲས་ཐོན་པ་ཡོང་གི་ཡོད་རེད་མ་གཏོགས་གཅིག་གིས་མི་གཅིག་གཉིས་གཅིག་པོ་གཅིག་གིས་ངས་བྱས་པ་ཡིན་ཟེར་ནས་ང་ཧམ་པ་ཆེ་དྲགས་རེད། ངས་སྲིད་སྐྱོང་གཅིག་བྱས་པ་ཡིན་གཉིས་བྱས་པ་ཡིན་ཟེར་ནས་ཧམ་པ་ཆེ་དྲགས་རེད། ང་ཚོས་འགོ་ཁྲིད་ཀྱི་ཡོད་རེད། ལམ་སྟོན་བྱེད་ཀྱི་ཡོད་རེད། རེད་བ། ཀླད་པ་ང་ཚོས་དཀྲུག་དགོས་རེད། ག་རེ་ཟེར་ན་ང་ཚོ་ད་ལྟ་བསྐོས་བཞག་ཡོད་རེད་བ། དེ་འགན་དེ་ང་ཚོ་ལ་ཡོད་རེད་བ། དེ་ཡིན་ཙང་ཀླད་པ་ང་ཚོས་དཀྲུག་གི་རེད། ཡིན་ནའི་འགན་དེ་ཚང་མ་ལོག་མཉམ་དུ་འཁྱེར་བྱས་བྱེད་ཀྱི་ཡོད་ཙང་ནུས་པ་མཉམ་རུབ། ཨ་ནི་གོམ་པ་མདུན་སྤོས་བྱས་ཏེ། གོམ་པ་མདུན་སྤོས་འགྲོ་གི་ཡིན་མ་གཏོགས་ད་རྒྱབ་བཤིག་རྒྱག་གི་མེད་ད་ཟེར་བ་མ་འཐེན་མཁན་དང་དཔེ་མང་པོ་ཡོད་རེད། མི་གཅིག་ཏོག་ཙམ་ལས་ཀ་ཡག་པོ་བྱེད་ཀྱི་འདུག་བསམ་ན་ཁོ་རྒྱབ་ལོགས་ནས་འཐེན་མཁན་དང་དེ་ཚོ་དཔེ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་ད་རྒྱབ་བཤིག་རྒྱག་ཡའི་དུས་ཚོད་ཡོད་མ་རེད། ང་རང་ཚོ་ནང་ཁུལ་ནང་ལོགས་ལ་རྩོད་པ་རྒྱག་ཅིག་བྱས་ཏེ་དེ་ཚོ་དེ་ཕན་ཐོགས་མེད་སྐྱོ་རེད། དེ་ཡིན་ཙང་ད་ང་ཚོ་གོམ་པ་མདུན་ལ་རང་སྤོས་ནས་སུས་འཐེན་ག་ཡོང་གི་འདུག་ནས་འདི་འབུད་རྒྱག་བརྒྱབ་ནས་འགྲོ་ཡ་རེད་མ་གཏོགས་བྱེད་ཀྱི་རེད་བ། འདི་གོམ་པ་རྒྱབ་ལ་རྒྱབ་བཤིག་རྒྱག་ཡ་གི་ད་གནས་སྟངས་ཡོད་མ་རེད་བྱས་ནས་འདུག་བྱས་ནས་རེད། ད་དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ད་ལྟ་དཔལ་འབྱོར་ལས་ཁུངས་དང་འབྲེལ་བའི་ཐོག་ནས་ངས་ཏོག་ཙམ་ཞུ་གི་ཡིན། ཡིན་པ་ཡིན་ནའི་འདིའི་བར་དེ་ང་ཚོ་ད་ལྟ་ད་འདས་པའི་ང་ཚོ་ཡར་སླེབས་ཚར་ཟིན། བཀའ་ཤག་སྐབས་16པ་ཡར་སླེབས་ཚར་ཟིན་ལ་ལས་བྱེད་ཀྱི་གླ་ཆ་སྤར་ཚར་ཟིན་རེད་ཤག་རེད་བ། གླ་ཆ་སྤྲད་ཡས་དེ་2021ནས་མར་སྤྲད་ཡོད་རེད། སྤར་ཡས་དེ་2020ནས་ད་21གི་ལོ་མཇུག་དེ་བ་ནས་ང་ཚོ་སྔོན་རྩིས་ལོ་བརྩིས་པ་ཡིན་ན་ད་ཕྱི་ཟླ་3པའི་ཟླ་མཇུག་ལ་ཚར་གི་ཡོད་དུས་ཙམ་པ་དེ་འདྲ་ཅིག་སྤར་བ་རེད། ཨ་ནི་བཀའ་ཤག་སྐབས་16པའི་དུས་ཡུན་ད་ག་རང་ལས་ང་ཚོ་གླ་ཆ་རིམ་པ་གཅིག་སྤར་བ་རེད། དེ་ཚོ་འདྲ་ག་དེ་ཡང་ང་ཚོ་ཞེ་པོ་ཅིག་ཡོངས་གྲགས་བྱས་བྱས་ལས་བྱེད་པ་དེ་འདྲ་སྤར་ཡིན་གཅིག་ཡིན་གཉིས་ཡིན་ང་ཚོ་བཤད་འགྲོ་བསྡད་ཡོད་མ་རེད། ད་ད་རིང་དེ་ང་ཚོ་ཁྱོན་ཡོངས་གནས་སྟངས་བཤད་ཀྱི་ཡོད་དུས་ཙམ་པ་ལ་ཡ་དེའི་མཉམ་དུ་ཅིག་ཞུས་བཞག་ན་བསམ་པ་རེད། དེ་ནས་བཀའ་ཤག་སྤྱི་ཡོངས་ཀྱི་ལས་འགན་ནང་ལོགས་ནས་ད་ཆབ་སྲིད་ཀྱི་ཐབས་ཇུས་ཟིན་སྟངས་དེ་རེད། ཆབ་སྲིད་ཀྱི་ཐབས་ཇུས་ཟིན་སྟངས་དེ་ད་ཁ་སང་སྔོན་མ་བསྡད་ཡོང་དུས་ཙམ་པ་ལ་ང་ཚོ་དུས་ཚོད་ཀྱི་རན་ཡོད་མ་རེད། དེ་དུས་ང་ཚོ་ཨ་མི་རི་ཀ་ལ་འབྲེལ་བ་བྱས་འགོ་ཚུགས་བསྡད་ཡོད་རེད། ད་ལྟའི་དུས་ཚོད་ད་ང་འདི་རིང་པོ་ཞུ་མེད། ཁ་སང་ནམ་རྒྱུན་ཁྱེད་རང་ཚོ་གསན་བསྡད་མཁན་ཡིན་ན་ད་ངས་འདི་ཡང་སེ་ཡང་སེ་བཤད་དུས་ཁ་སང་འདི་བོད་མི་ཚང་མ་ལོག་ཤེས་དགོས་ཡ་གི་གནད་དོན་ཞིག་ཡིན་པའི་ཆ་ནས། རེད་བ། རྒྱལ་བ་རིན་པོ་ཆེ་གིས་དབུ་མ་ཟེར་ནས་བཀའ་གནང་གི་ཡོད་དུས་དབུ་མ་ཟེར་དུས་དཀྱིལ། གཞུང་། སེན་ཊར་ཟེར་ཡ་དེ་རེད་བ། དཀྱིལ་ཟེར་ལབ་དུས་ཙམ་པ་ལ་མཐའ་དགོས་ཀྱི་ཡོད་རེད། མཐའ་མེད་པའི་གི་དབུ་མ་ཟེར་ཡ་དེ་ཡོང་ཨ་ཡོང་། ད་ཡིན་ནའི་དགེ་བཤེས་ལགས་དང་མཁན་པོ་ཁོང་ཚོ་ལ་སྔོན་ནས་ཞུ་བཞག་ན་མ་གཏོགས། ཡང་ཁོང་ཚོ་ང་ཚུར་རྩོད་པ་རྒྱག་ག་ཡོང་ན་ཡང་ང་མྱང་འཇུག་གི་རེད་བ། དགེ་བཤེས་ལགས་ལ་རྩོད་པ་མ་རྒྱབ། ཀའོ་ལགས་ལ་རྡུང་ཁ་མ་རྒྱབ་ལབ་ཀྱི་འདུག་ཀའོ་ལགས་ལ་རྡུང་ཁ་རྒྱག་ན་སོ་སོ་མགོ་སྐྲངས་བསྡད་ཡ་རེད་མ་གཏོགས་ཅིག་གི་ཕན་ཐོགས་མ་རེད་བ། བྱས་ཙང་ཡང་ནང་ཆོས་ཀྱི་ཐོག་ནས་དབུ་མ་འགྲུབ། དབུ་མ་འགྲུབ་དགོས་ཀྱི་ཡོད་ན་མཐའ་དགག་དགོས། ད་ངས་ད་ལྟ་མཐའ་དགག་ཡ་གི་བཤད་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་མཐའ་གཉིས་དེ་ལ་ངོས་འཛིན་དགོས་ཀྱི་འདུག་མཐའ་གཉིས་དེ་ལ་ངོས་འཛིན་མེད་ན་དབུ་མ་ཡོང་ཡ་མི་འདུག་ཡང་མིན་ན་དབུ་མ་ལ་རིན་ཐང་སླེབས་ཀྱི་མི་འདུག་དབུ་མ་ལ་ཆེ་མཐོང་སླེབས་ཀྱི་མི་འདུག་ཟེར་ནས། འོ་འདི་རེད། ད་མཐའ་གཉིས་དེ་ག་རེ་རེད་ཟེར་ན། གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ། ད་གཞན་པ་དེ་བོད་དེ་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་ནས་གཉའ་གནོན་བཤུ་གཞོག་འོག་ལ་གནས་བསྡད་པའི་ད་བོད་དེ་གཉིས་ཀྱི་བར་དེ་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཟེར། མིང་དང་དོན་མཚུངས་པ་ཟེར་ནས་གསུང་དགོས། ཨིན་ཇིའི་ཚིག་ནང་ཇེ་ནུ་ཝིན་ཟེར་ནས་གསུང་དགོས་དེ། ད་ལྟ་བོད་ལ་ཡ་བོད་རང་སྐྱོང་ལྗོངས། བོད་རང་སྐྱོང་ཁུལ། བོད་རང་སྐྱོང་ཅུས་ཚང་མ་མང་པོ་ཞེ་པོ་ཅིག་ཡོད་རེད། Tibet Autonomous Region, Tibet Autonomous Prefecture, Tibet Autonomous County ཟེར་ནས་ཐ་སྙད་མང་པོ་ཞིག་ཨོ་ཊོ་ནོ་མི་ཨོ་ཊོ་ནོ་མི་ཟེར་རང་སྐྱོང་རང་སྐྱོང་ཟེར་ཚིག་ཡོད་པར་མདོ་དབུས་ཁམས་གསུམ་ལ་ཡོད་རེད། ཡིན་པ་ཡིན་ནའི་དེ་མིང་ཙམ་ཞིག་མ་གཏོགས་དོན་དག་སྒང་ལ་ཡང་རང་སྐྱོང་ཡོད་མ་རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་དེ་མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་དེ་མིང་དང་དོན་གཉིས་ཀ་མཚུངས་དགོས་ཀྱི་ཡོད་རེད་མ་གཏོགས་མིང་རྐྱང་པས་ཀྱི་རང་སྐྱོང་དེ་འགྲིག་གི་ཡོད་མ་རེད། དེ་ཡིན་ད་འདིའི་གི་རིགས་པ་དེ། སྐུ་མདུན་གྱི་དགོངས་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་མི་མང་མང་ཆེ་བས་རྒྱབ་སྐྱོར་བྱས་བཞག་པ་འདི་ད་ང་ཚོ་གནས་བསྡད་ཡོད་རེད། ད་ག་རང་སྒང་ལ་འགྲོ་དགོས་པ་རེད། ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་ཡོད་མ་རེད། སྤྱི་འཐུས་ལྷན་ཁང་ཡིན་ཟེར་ནས་འགྱུར་བ་བཏང་ཡ་ཡོད་མ་རེད། དེ་བཅའ་ཁྲིམས་གཞིར་བཟུང་བྱས་ནས་མང་མོས་འོས་བསྡུ་ལས་རིམ་ཅིག་སྒང་ལ་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ད་ག་སེ་འགྱུར་བ་བཏང་ཡ་ཡོད་རྒྱུ་ཞིག་མ་རེད། ད་འདི་འདྲའི་ཅིག་འགྱུར་བ་མ་ཕྱིན་བར་དུ་ང་ཚོ་དབུ་མའི་ལམ་ལ་རྦད་ག་ཟེར་རེད། ད་ལྷག་བསམ་རྣམ་དག་འགྲོ་གི་ཡོད་རེད་པ། འདི་འགྲོ་དུས་ལམ་ཁ་འདི་གཉིས་ད་འགྲེལ་བཤད་རྒྱབ་སྟངས་དེ་ད་འདི་ལ་རྒྱབ་སྐྱོར་ག་འདྲ་ཟེར། དབུ་མའི་ལམ་འདི་ནུས་པ་ཐོན་པ་ག་འདྲ་བཟོ་དགོས་ཀྱི་རེད་ཟེར་ང་ཚོ་བསམ་བློ་དེ་རེད་ད། དེ་བྱེད་དུས་མཐའ་གཉིས་དེ་གི་འགྲེལ་བཤད་ཞིག་བརྒྱབ། ད་མཐའ་གཅིག་དེ་བོད་ནང་ལོགས་ལ་ད་ལྟ་ག་རེ་ཆགས་བསྡད་ཀྱི་ཡོད་མེད། རྒྱ་ནག་གི་སྲིད་བྱུས་ག་རེ་ཟིན་གྱི་ཡོད་མེད་རེད་པ། བོད་ཀྱི་ད་སྣོད་དང་བཅུད་གཉིས་ཀ་ལ་རེད་ད། རེད་པ། སྣོད་བཅུད་གཉིས་ཀ་གི་ཐོག་ལ་ག་རེ་བྱུང་གི་ཡོད་མེད་དེ་ང་ཚོ་ལུང་པ་ཚང་མ་ལ་ཡ། བོད་མིའི་སྒྲིག་འཛུགས་སྐུ་ཚབ་ཕྱིན་པ་ཡིན་ནའི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོས་ལས་འགུལ་སྤེལ་བ་ཡིན་ནའི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ཚང་མ་ལོག་བྱས་བསྡད་ཀྱི་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གནས་བབ་དེ། ད་ང་ཚོ་དབུ་མའི་སྲིད་བྱུས་ཟིན་བསྡད་ཀྱི་ཡོད་དུས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་ཡིན་ནའི་བཤད་ན་འགྲིག་གི་མེད་པའི་བཟོ་འདྲ་ཅིག་འདི་སྤྱི་ཚོགས་ནང་ཚོར་བ་ཞིག་འདུག་བ། འདི་བསམ་བློ་བུ་སུ་དོག་དྲགས་པ། བུ་སུ་དོག་དྲགས་པ་རེད། བྱས་ཙང་དབུ་མ་ལ་ངོས་འཛིན་དབུ་མ་ལ་མཐོང་དགོས་ཀྱི་ཡོད་ན་དེ་གཉིས་གཉིས་ཀ་ལ་ཡང་ངོས་འཛིན་དགོས་ཀྱི་རེད་ཟེར། ཨ་ནི་དེའི་ནང་བཞིན་བྱས་ནས་ད་ལྟ་ང་ཚོ་དེབ་འདི་གའི་འདི་འཁྱེར་འགྲོ་གི་ཡོད་རེད། ང་ཕར་ཚུར་འཛམ་བུ་གླིང་འགྲོ་དུས་ཙམ་པ། ད་ང་རྒྱལ་ཁབ་27ཞིག་ཕྱིན་ཚར་བར་ད་ལྟ་བར་དུ་ད་དུང་མང་པོ་འགྲོ་དགོས་ཀྱི་ཡོད་རེད་བ། ཨ་ནི་ཕར་ཚུར་འབྲེལ་བ་མང་པོ་བྱེད་དགོས། བློ་འདོན་ལྟེ་གནས་ཁང་ལ་འབྲེལ་བ་བྱེད་དགོས་ཀྱི་ཡོད། ཚགས་པར་རྒྱག་མཁན་ད་དེང་སང་དོ་སྣང་ཏོག་ཙམ་སྤྲད་ཀྱི་འདུག་ང་ཚོ་ག་པར་ཕྱིན་པ་ཡིན་ནའི་རྒྱལ་ཁབ་རེ་རེ་ནང་ཚགས་པར་རྒྱག་མཁན་ཁ་ཤས་ཁ་ཤས་ཅིག་ཡོད་ཡོད་པ་བཟོ་འདྲ་ཞིག་རེད། འོ་འདུག་བྱས་ནི་རེད། ཨ་ནི་ཆབ་སྲིད་མི་སྣ་ལ་འགྲེལ་བཤད་རྒྱག་ཡ་དང་ལྷག་པར་དུ་ཕྱི་སྲིད་ལས་ཁུངས་ཚོ་ལ་འགྲེལ་བཤད་རྒྱག་པའི་སྐབས་དེ་ང་ཚོ་དེབ་གཅིག་དེ་འདི་འཁྱེར་འགྲོ་གི་ཡོད་རེད། འདི་ཆང་དགུང་ལོ་ཆུང་བ་ཚོ་བྱུང་བ་ཡིན་ན་ཀློག་ཐུབ་ན་ཡག་པོ་ཡོད་རེད། Michael van Walt van Praag དང་Miek Bolthius ཟེར་མཁན་ཁོ་གཉིས་ཀ་ད་ལྟ་ཡོད་རེད་ཨ་མི་རི་ཀ། ཁོ་གཉིས་གཉིས་ཀྱིས་ལོ་6ལྷག་ཞིག་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་བོད་གཅིག་པོ་མ་ཡིན་པ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གི་མཁས་པ་60་70ཞིག་མཉམ་དུ་ལོ་6ལྷག་ཞིག་བགྲོ་གླེང་བྱས་ནས་དེབ་འདི་བཏོན་པ། དེབ་འདི་ཀློག་ཐུབ་པ་ཡིན་ན་ཁྱེད་ཚོས་ག་རེ་ཁུངས་སྐྱེལ་ཐུབ་ཀྱི་རེད་ཟེར་ན། དེང་སང་གི་དམག་ཆེན་གཉིས་པའི་གི་རྗེས་ལ་ཡང་ཨ་ནི་རྒྱལ་ཁབ་ཟེར་ཡ་དེ་ངོ་བོ་དང་ཁྱད་ཆོས་ག་རེ་ཚང་དགོས་ཟེར་ཡ་ཅིག་ཡོད་རེད་པ། Nation State ཅེས་དེང་སང་གི་དམག་ཆེན་གཉིས་པའི་གི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ཀྱི་འགྲེལ་བཤད་རྒྱབ་སྟངས་དང་། དམག་ཆེན་གཉིས་པའི་གི་སྔོན་གྱི་ཨ་ནི་ཁུལ་སོ་སོ་སོ་འཛམ་བུ་གླིང་གི་ཁུལ་སོ་སོ་སོ་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་ཟེར་ཡ་གི་འགྲོ་སྟངས་ཚོ་ག་འདྲ་ཞིག་ཡིན་མིན་འདི་ཚོ་ལ་ཡ་བསྡུར་ནས་ཨ་ནི་དུས་རབས་13ནས་མར་ཕྱིན་ནས་རྒྱ་ནག་གི་ཡོན་རྒྱལ་རབས་ཟེར་ལབ་ཀྱི་འདུག་ཨ། ཡོན་ཟེར་དུས་ཙམ་པ་ལ་གཞན་པ་གང་ཡང་མ་རེད། སོག་པོས་ཀྱི་རྒྱ་ནག་དབང་བསྒྱུར་བྱས་པའི་དུས་ཡུན་འདི་རེད། 1271ནས་1368བར་དུ་བཤད་ཀྱི་ཡོད་རེད། དེ་ཙམ་པ་སོག་པོས་ཀྱི་རྒྱ་ནག་དབང་བསྒྱུར་བསྒྱུར་བ་རེད་བ། དེ་སོག་པོ་དེ་སྔོན་ནས་ཡོད་རེད། སོག་པོ་དེ་རྗེས་ནས་ཡོད་རེད། ཡིན་ནའི་རྒྱ་ནག་ལ་ཡོན་རྒྱལ་རབས་ཟེར་དུས་1271ནས་1368མ་གཏོགས་ཐུག་གི་ཡོད་མ་རེད། དེའི་རྗེས་ལ་མིང་རྒྱལ་རབས། 1368ནས་ཕྱིན་1644བར་དུ། དེ་ནས་ཆིང་རྒྱལ་རབས། ཆིང་ཟེར་མཁན་དེ་མན་ཇུ་དེ་གས་དེ། དེ་བྱེད་དུས་རྒྱ་མི་རིགས་ཁོ་རང་ཚོ་གི་ལྟ་སྟངས་དེ་མན་ཇུ་དེ་རྒྱ་མི་རིགས་ལ་ལྟ་གི་ཡོད་མ་རེད། ད་ཡིན་ནའི་དེང་སང་ཆབ་སྲིད་དགོས་མཁོ་ཐོག་ནས་སོག་པོ་དང་མན་ཇུ་ཚང་མ་ལོ་རྒྱ་རིགས་ལ་བརྩིས་བཞག་གི་ཡོད་རེད་བ། རྒྱ་ནག་གི་མཁས་པ་མང་པོ་ནང་ལ་རྒྱ་རིགས་ངོ་མ་སུ་རེད་ཟེར་ཡ་སྐད་ཆ་མང་པོ་ཡོད་རེད། དེ་ནང་ལ་ཨ་ནི་སོག་པོ་རྒྱ་རིགས་ཡིན་པ་ཡིན་ན་འཛམ་བུ་གླིང་ཕྱེད་ཀ་ཁོང་ཚོས་དབང་དུ་བསྡུས་པ་རེད་སོག་པོས། ཨ་ནི་དེ་ག་ཞིག་རྒྱ་ནག་གི་ཡིན་ཟེར་ལབ་ཆོག་གི་འདུག་དེ་དེ་ཁུངས་འཁྱོལ་ཐུབ་ཀྱི་ཡོད་མ་རེད། གང་ལྟར་འདི་མའི་ཁལ་གྱི་དེབ་དེ་ཀློག་པ་ཡིན་ན། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་གནའ་རབས་ཀྱི་ཁུལ་སོ་སོའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་རྒྱལ་ཁབ་ཟེར་མཁན་དེ་ག་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་མེད། བོད་ཟེར་མཁན་དེ་རྒྱ་ནག་གི་ཁྱབ་ཁོངས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་སྤོ་ལགས་ཀྱིས་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ཁུངས་སྐྱེལ་གྱི་ཡོད། འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གཞན་པ་དེ་རྒྱ་མིའི་པྲོ་ཕེ་སར་ཞིག་ཡོད་རེད། པྲོ་ཕེ་སར་ལའོ་ཟེར་མཁན་ཞིག་ཁོས་རྒྱ་སྐད་ནང་བྲིས་ཡོད་རེད། པྲོ་ཕེ་སར་ལའོ་གིས་ཁོ་རང་སྔོན་མ་རྒྱ་ནག་ལ་ཡ་སློབ་གྲྭ་འགྲིམས་བསྡད་པའི་སྐབས་ལ། སློབ་གྲྭ་འགྲིམས་བསྡད་པའི་སྐབས་ལ་རྒྱ་ནག་གཞུང་གིས་ཁོ་ཚོར་ལབ་ཀྱི་ཡོད་རེད། བོད་དེ་གནའ་རབས་ནས་ཕྱིན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད། ག་ས། བོད་དེ་གནའ་རབས་ནས་ཕྱིན་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཀྱི་ཡོད། ད་ཁོ་ཡུ་ནི་ཝར་སི་ཊི་སླེབས་དུས་མཐོ་རིམ་སླེབས་དུས་ཙམ་པ་ལ་ད་ཆབ་སྲིད་ཀྱི་འགྱུར་འགྲོས་ཀྱིས་དེ་དུས་དམར་ཤོག་ཟིན་ཚར་བ་རེད་བ། དམར་ཤོག་ཟིན་ཚར་དུས་ཙམ་པ་ལ་ད་དམར་ཤོག་གིས་འཛམ་བུ་གླིང་སྒང་ཚང་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད། ཁོ་དེ་དུས་ནས་དོ་སྣང་སྤྲད་བསྡད་ཀྱི་ཡོད་རེད། ཡུ་ནི་ཝར་སི་ཊི་འགྲོ་དུས་ནས། ད་རྒྱ་ནག་གི་ཕྱོགས་གཅིག་ནས་བོད་དེ་གནའ་རབས་ནས་རྒྱ་ནག་ཆ་ཤས་རེད་ལབ་ཀྱི་འདུག་བོད་དེ་གནའ་རབས་ནས་རྒྱ་ནག་ཆ་ཤས་ཡིན་པ་ཡིན་ན་ད་ལྟའི་དུས་ཚོད་ལ་རྒྱལ་ཁབ་གཞན་པ་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ཏེ། ཁོའི་སེམས་ནང་ཞེ་པོ་ཅིག་འདི་འཁོར་བྱས་མི་ཚེ་གཅིག་སློབ་ཡོན་བྱས་པ་རེད། སློབ་ཡོན་ཚར་ནས་ཁོས་ཀྱི་རྒྱ་ནག་གཞུང་གི་དམར་པོའི་གི་དྲ་རྒྱ་ནང་ཕྱིན་བྱས་ཡོན་རྒྱལ་རབས་དང་མིང་རྒྱལ་རབས་དང་ཆིང་རྒྱལ་རབས་ཆ་ཚང་བཏོན་ཡོད། ད་ཁོས་རྒྱ་ནག་ཁོ་རང་ཚོ་གི་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ཆ་ཚང་ཞིག་མར་བཏོན་ནས་ད་ལྟ་འདི་དེ་དེབ་བྲིས་སྟངས་འདི་བྱུང་རབས་ཀྱི་བྲིས་སྟངས་མ་རེད། འདི་བྲིས་སྟངས་འདི་བོད་འདི་རྒྱ་ཁོངས་ག་འདྲ་ཞིག་ནས་མ་རེད་ཟེར་ནས་རྩོད་པ་རང་གི་ངོ་བོ་ཐོག་ནས། དེ་བྱེད་དུས་ཙམ་པ་རྒྱ་མི་པྲོ་ཕེ་སར་ཅིག་གིས་རྒྱ་ནག་གི་བྱུང་རབས་རང་ལ་བལྟས་ནས་དེབ་འདི་མར་བཏོན་ཡོང་ཙམ་པ་ད་འདི་ལན་རྒྱག་ཁག་པོ་ཆགས་ཏེ་རྒྱ་ནག་གཞུང་གིས། རེད་བ། ད་འདི་ཧིན་བོད་སྐད་ནང་ལ་བསྒྱུར་ཚར་བ་རེད། ད་ཡིན་ཞིག་ཡིན་ནས་སངས་རྒྱས་སྐྱབས་ཀྱིས་བསྒྱུར་ནས་དཔེ་མཛོད་ནང་ཡོད་རེད། ཨིན་ཇིའི་ནང་ལོགས་ལ་ད་མགྱོགས་པོ་ཐོན་ཡོང་གི་ཡོད། ད་འདི་ཁ་སང་ནས་ཐོན་འགྲོ་ཡོད་ཐོན་འགྲོ་ཡོད་ལབ་བྱས་ངོ་ཡ་ཚ་པོ་འདྲ་ཞིག་འདུག་ཡིན་ནས་ཁོ་རང་རྩོམ་པ་པོ་པྲོ་ཕེ་སར་ལའོ་ཁོ་རང་ག་རེ་ལབ་དགོས་ཟེར་ན་ངས་རྒྱ་ནག་ལ་ཁ་གཏད་ཁྱོན་འདི་དེབ་འདི་བྲིས་ཀྱི་ཡོད་རེད། རྒྱ་མི་གཅིག་ངོས་ནས། དེབ་ནོར་འཁྲུལ་ཅི་ཡང་མེད་པ་དགོས་ཀྱི་ཡོད་ཟེར་ནས་ད་ད་ལྟ་བར་དུ་ནོར་འཁྲུལ་མེད་པ་བཟོ་ཡག་གི་ཆེད་དུ་ཀམ་པུ་ཊར་གཅིག་ནས་གཅིག་སྤོས་དུས་ཡང་འཁྲུག་བྱས། ད་ད་ལྟ་གཞི་ནས་ད་པར་རྒྱག་ཡག་གི་མཚམས་འདྲ་བོ་ཞིག་སླེབས་བསྡད་ཡོད། ཨིན་ཇི་ནང་ལ་ཐོན་པ་ཡིན་ན་ཨིན་ཇི་ཤེས་མཁན་ཚོས་ཀློག་ན་འགྲིག་གི་རེད་བ། འདི་གཉིས་གཉིས་སྒང་ལ་ད་ལྟ་ཉེ་བའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Voice for the Voiceless ཟེར་ཡ་དེ་ཅིག་གཟིགས་ཐུབ་པ་ཡིན་ན། ད་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་གཅིག་རིང་ལ་ཡང་བོད་རྒྱའི་དཀའ་རྙོག་སེལ་ལ་སྐུ་ངལ་ག་ཚོད་བསྐྱོན་ཡོད་མེད། ཐབས་ཤེས་ག་འདྲས་བཏོན་གནང་ཡོད་མེད་ཡོངས་སུ་རྫོགས་པ་ཞིག་འདིའི་ནང་ཡོད་རེད། ཨ་ནི་ཉེ་བའི་བྱུང་རབས་ཚང་མ་ཤེས་ཀྱི་རེད་བ། དེ་བཞིན་ཚང་མ་དེབ་དེ་ཚོ་ད་ད་ལྟའི་དུས་ཚོད་ཡོད། དངོས་གནས་རིག་པ་ཡོད། ཀློག་ཐུབ་ཡ་ཡོད་ན། ཨ་ནི་བོད་མཁས་པ་ཚོ་གི་ད་རྩིས་དཔོན་ཞྭ་སྒབ་པ་ནས་མར་བྲིས་ཞུས་ཡོད་ནི་བྲིས་ཀྱི་ནི་དེབ་དེབ་ཐེར་དཀར་པོ་ལྟ་ཡ་ཡོད་རེད། དེབ་ཐེར་སྔོན་པོ་ལྟ་ཡ་ཡོད་རེད། མང་པོ་ལྟ་ཡ་ཡོད་རེད་བ། ལྟ་ཡ་ཡོད་རེད། བོད་པའི་གི་བོད་པའི་ལོ་རྒྱུས་བྲིས་བཞག་པ། ཕྱི་རྒྱལ་མི་གིས་བོད་སྒང་ལ་ལོ་རྒྱུས་ལ་ཉམས་ཞིབ་བྱས་ནས་བྲིས་བཞག་པ་མང་པོ་ཡོད་རེད་དེ། འདི་གཉིས་གཉིས་ངས་འབུར་དུ་བཏོན་བྱས་རྐང་བཙུགས་ནས་དེ་ངའི་དགེ་ཕྲུག་དཀའ་ལས་རྒྱབ་བྱས་འཁྱེར་འགྲོ་གོ། ད་དེ་བྱེད་སྒོ་དེ་དེ་ག་རང་ལ་ཀི་ལོ་གཅིག་གཉིས་ཟེར་འདུག་བ། འོ་འདུག་བྱས་བྱས་འཁྱེར་འགྲོ་བསྡད་ཀྱི་ཡོད་རེད། དེ་རྐང་བཙུགས་ནས་ཁྱེད་རང་ཚོར་བསྟན་ཡག་ཆེད་དུ་དེ་ཀློག་ཐུབ་ན། དངོས་གནས་དྲང་གནས་བོད་པའི་དོན་དག་ལ་ཡང་ཅིག་རྩོད་པ་རྒྱག་དགོས་བྱུང་མི་གཞན་པ་སུ་ལ་བཤད་དགོས་བྱུང་ནའང་བཤད་ཐུབ་ཡག་ཅིག་གནས་བབ་ཅིག་ཆགས་ཐུབ་ཀྱི་རེད། ད་འདིའི་རྒྱུ་མཚན་བཞི། དང་པོ་དེ་རྒྱ་ནག་ལ་གོ་བརྡ་སྤྲད། རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ན་འགྲིག་གི་མ་རེད། ད་དེ་ང་ཚོ་ག་ཚོད་རྙོག་རྙོག་བཤད་དགོས། སྡིངས་ཆ་ག་པར་རག་རག་ལ་བཤད་དགོས་འདུག་ག་ཟེར་ན་ཁོང་ཚོ་ལ་ཕོག་ས་དེ་མངའ་དབང་ཟེར་ཡ་དེ་རེད། མངའ་དབང་ཟེར་ཡ་དེ་སོ་ཝ་རེན་ཊི་ཟེར་ཡ་དེ་རེད། ད་ལྟ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་སྐུ་མདུན་གྱིས་དགོངས་པ་རྒྱ་ཆེན་པོ་བཞེས་བྱས་འདི་དཀའ་ངལ་དེ་མེད་པ་བཟོ་གི་ཡོད་རེད་དེ། ཡིན་ནའི་ཁོང་ཚོས་ད་དུང་རྦད་དེ་ཡ་ལན་ཚད་ལྡན་བྱེད་ཀྱི་མེད་དུས་ང་ཚོ་ཡིན་ནའི་ཕར་བྱེད་དགོས་ཡ་དེ། གང་ལྟར་ཁབ་ཆུང་ཆུང་ཞིག་ལ་མ་གཏོགས་མེད་ནས་ཚུགས་ཡས་དེ་ང་ཚོའི་ལས་འགན་འདྲ་བོ་ཆགས་བསྡད་ཡོད། ད་ངས་དེ་དྲག་པོའི་སྐད་ཆ་མིན་ད། འོ་འདི་འདྲའི་འདྲ་བོ་ཅིག་གིས་འདི་བྱེད་དགོས་ཀྱི་ཡོད་རེད། འདི་བྱས་ཡོང་དུས་ད་ལྟ་རྒྱ་ནག་ལ་འདི་གོ་བརྡ་སྤྲད་དགོས་ཀྱི་ཡོད་རེད། གསལ་པོ་ཞེ་པོ་ཅིག་རེད་བ། ཁྱེད་རང་ཚོ་ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད་ཟེར་ཏེ། བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ད་ཁྱེད་རང་ཚོ་འདོད་ན་འདྲ་མ་འདོད་མི་སྒེར་གཅིག་གི་མི་ཚེ་ནང་ལ་ཁྱད་མཚར་བྱུང་ཚར་བ་དེ་བསྡད་པ་རེད། རྒྱལ་ཁབ་ཅིག་གི་ལོ་རྒྱུས་ནས་ཡིན་པ་ཡིན་ན་ཁྱད་མཚར་བྱུང་བ་དེ་བསྡད་པ་རེད། འདི་ལ་འགྱུར་བ་བཏང་ཡ་ཡོད་མ་རེད། དེང་སང་དུས་ཚོད་ལ་མི་གཅིག་གཉིས་གཅིག་གི་འདོད་པ་ལ་བསྟུན་བྱས་འགྲིག་གི་མ་རེད། འདི་གཅིག་རེད། གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཀྱི་འདུག་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྱེད་རང་ཚོ་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་མུ་མཐུད་ནས་ལབ་བསྡད་པ་ཡིན་ན། དེ་གི་རྒྱལ་སྤྱི་གི་ཁྲིམས་དང་འགལ་གྱི་འདུག་ད། རྒྱལ་སྤྱི་གི་ཁྲིམས་དང་ཡང་འགལ་གྱི་འདུག་གཅིག་པུ་ལབ་པ་འགྲིག་གི་མ་རེད། འགལ་ལུགས་འགལ་སྟངས་དེ་བཤད་པ་ཡིན་ན། བོད་དང་དམར་པོའི་གཞུང་གི་བར་ལ་ཡ་དོན་ཚན་17ཟེར་ཡ་དེ་མ་གཏོགས་ཡོད་མ་རེད། དེ་ཡང་སྡིགས་ར་གི་འོག་ནས་ས་རྟགས་མ་བརྒྱབ་པ་ཡིན་ན་བོད་ལ་དྲག་པོའི་བཙན་འཛུལ་བྱེད་ཀྱི་ཡིན་ལབ་ནས་སྡིགས་རའི་འོག་ནས་བྱས་པ་རེད་བ། ཆབ་མདོ་དབང་བསྒྱུར་བྱེད་ཡ་དེ་ཡང་དྲག་པོའི་དཔུང་དམག་གི་ཐོག་ནས་བྱས་པ་རེད་བ། དེ་བྱེད་དུས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ནུས་མེད་རེད། དེ་ག་ཚང་མ་ལོག་ད་ལྟའི་དུས་ཚོད་ལ་ར་ཤི་ཡ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱེད་ཀྱི་ཡོད་པ་དང་། ལོ་76སྔོན་ལ། 75འི་སྔོན་ལ། ཨ་ནི་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་དེ་གཉིས་གནས་སྟངས་གཅིག་པ་རེད་མ་གཏོགས། རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ཟེར་ནས་དེ་འགྲེལ་བཤད་རྒྱབ་ཀྱི་ཡོད་རེད་བ། དོན་ཚན་གཅིག་དེ་རེད། དོན་ཚན་གཉིས་པ་དེ་འགྲེལ་བཤད་ཕྱོགས་གཅིག་ནས་ཁྱེད་རང་ཚོས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་བསམ། རྒྱ་ནག་གི་གཞུང་གིས་ལབ་ལབ་པ་ནི་ནེ་ཙོ་ནང་བཞིན་བྱས་ནས་ལབ་བསྡད་ཀྱི་འདུག་ག། ངས་ལབ་ཀྱི་ཡོད་ད། ཁ་ཐུག་ལབ་ཀྱི་ཡོད། ནེ་ཙོ་ནང་བཞིན་བྱས་ནས་ལབ་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཨ་ནི། རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་གྲོས་མོལ་ཡོད་ན་ཡང་དགའ་བསུ་ཡོད་མདོག་མདོག་འདྲ་བོ་བཤད། དེ་གཉིས་གཉིས་ལངས་ཕྱོགས་གཉིས་དེ་འགལ་ཟླ་ཆགས་ཀྱི་འདུག་གཅིག་གཅིག་ལ་ལྡོག་ཕྱོགས་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། ད་ལྡོག་ཕྱོགས་ག་འདྲས་ཆགས་ཀྱི་ཡོད་ཡང་འགྲེལ་བཤད་རྒྱག་དགོས་རེད་བ། བྱས་ཙང་། ཁྱེད་རང་ཚོ་གིས་ཚང་མ་ལོག་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་བསྡད་དུས་ཚང་མ་ཨ་ནི་རྒྱ་ནག་གཞུང་ང་ཚོའི་རྩ་ལ་ཚུར་ཡོང་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ལྷག་གི་མི་འདུག་བ། ཁྱོད་ཚོ་རྒྱ་ནག་གི་ཕྱོགས་བྱས་ཚར་སོང་བ། རྒྱུ་མཚན་འདུག་མི་འདུག་ཕར་འགྲེལ་བཤད་རྒྱབ་དགོས་དུས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ངོས་འཛིན་ཅིག་མ་བྱས་པ་ཡིན་ན། ཁྱེད་རང་ཚོ་སྐད་ཆ་བཤད་ཡོད་དུས་ཁ་སྟོང་པ་ཆགས་འགྲོ་གི་འདུག་གྲོས་མོལ་དགོས་རེད་ཟེར། གྲོས་མོལ་གྱི་དགོས་ཡས་ཀྱི་རྨང་གཞི་ཁོ་རང་ཁྱེད་རང་ཚོ་གིས་གཏོར་གྱི་འདུག་ཟེར་ནས་དེ་ལབ་ཀྱི་ཡོད་ད། ཨ་ནི་གསུམ་པ་དེ། རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་འདུག་བ། ཨ་ནི་ཡུ་གུར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། སོག་པོ་རྒྱ་ནག་མི་དམངས་སྤྱི་མཐུན་ཆ་ཤས་རེད། མན་ཇུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད། རྒྱལ་ཁབ་སུ་གཅིག་ལབ་བཅུག་གི་མི་འདུག་བ། དེ་ག་རེ་བྱས་ནས་རེད། ག་རེ་བྱས་ནས་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོ་གིས་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་པ་སོང་ཙང་། ཁྲིམས་མཐུན་གྱི་གནས་བབ་མེད་པ་ཟེར་དུས་ཙམ་པ་ལ་ལེ་ཇི་ཊི་མེ་སི་དེ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པ་སོང་ཙང་། ཨ་ནི་རྒྱལ་ཁབ་གཞན་པ་རྩ་ནས་ཁྲིམས་མཐུན་གྱི་གནས་བབ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ད་འཛམ་བུ་གླིང་ཚང་མ་ལོག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ཚེ། ད་ཁོང་ཚོ་ལ་ཡང་ཁྲིམས་མཐུན་གྱི་གནས་བབ་དེ་རག་འགྲོ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་མེད་པ་ཡིན་ནའི། བྱས་ཙང་རྒྱལ་ཁབ་སོ་སོ་སོ་གིས་འདི་ལབ་ཡ་དེ་འགྲིག་གི་མི་འདུག་བྱས་ནས་ང་ཚོས་འདི་བཤད་དེ། ད་དོན་དག་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་། ད་ལྟ་ང་ཚོའི་མི་རབས་འདི་གིས་བོད་ཀྱི་བྱུང་རབས་མ་ལྟ་ན། ང་ཚོ་མི་རབས་གསར་པ་ལ་ག་རེ་རྩིས་སྤྲད་ཀྱི་ཡིན་པ་ཟེར། ད་ལྟ་ང་ཚོ་དེ་རྒྱ་གར་དང་བལ་ཡུལ་ནང་ཡོད་མཁན་ཏོག་ཙམ་དྲག་གི་རེད། ད་བོད་པའི་སྤྱི་ཚོགས་ནང་བསྡད་བྱས་ཅིག་ཁོར་ཡུག་འདྲ་བོ་དེ་དེ་ཡོད་རེད་བ། ད་ཕྱི་རྒྱལ་སླེབས་བསྡད་མཁན་སྤུ་གུ་དེ་གས་རེད་བ། རྦད་སྐྱེ་ས་འཚར་ས་རྦད་ཁོར་ཡུག་མི་འདྲ་ཞིག་ནང་སླེབས་ཡོང་དུས་ཙམ་པ་དེ་ཚོ་ལ་ཡ་ཨ་ནི་བོད་ཀྱི་ལོ་རྒྱུས་སུས་ངོ་སྤྲོད་བྱེད་ཀྱི་རེད་ད། བོད་ཀྱི་ལོ་རྒྱུས་བོད་པས་མ་ལྟ་ན་མི་གཞན་པ་སུས་ལྟ་གི་རེད། དེང་སང་མོ་བལ་ཕོན་ཅིག་ལག་པར་རག་སོང་དུས་ཚོད་ལུང་པ་གང་སྐྱེལ་ལུང་པ་གང་འདུག་ད། ང་ཚོ་ལྟ་དགོས་འདུག་ཨ། ང་ཚོས་མ་བཏང་ན་གཞན་པ་བཏང་མཁན་ཡོད་མ་རེད། ལོ་རྒྱུས་མ་ཤེས་ནས་འཐབ་རྩོད་བྱེད་ཀྱི་ཡིན་ན་ནི་ལྐུགས་པ་རེད། སོ་སོའི་བྱུང་རབས་མ་ཤེས་བྱས་ང་འཐབ་རྩོད་བྱེད་ཀྱི་ཡིན་ཟེར་ན་མི་གཞན་པ་ལ་ག་འདྲས་ཁུངས་སྐྱེལ་ག་རེད། རེད་བ། འོ་འདི་རེད། ད་བཞི་པ་འདི་ང་རང་ཚོ་ནང་ཁུལ་ལ་རང་བཙན་དབུ་མ། ཁམས་པ་ཨ་མདོ་དབུས་གཙང་། ཆོལ་ཁ་ཆོས་ལུགས་འདྲ་མི་འདྲ་བཤད་བྱས་ང་རང་ཚོའི་ནུས་པ་ཏོག་ཙམ་ཡོད་པ་དེ་མར་འཐོར། འདི་བྱེད་ཐུབ་འདུག་ད་འདི་ཆོ་ཡོད་མ་རེད་ཟེར་དགོས་ཡོད། ང་ཚོ་རང་བཙན་དང་དབུ་མ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་ཡོད་མཁན་ཚོ་རང་བཙན་ཡོད་མཁན་དང་དབུ་མ་ཡོད་མཁན་ཚོ་ཕར་ཚུར་སྐད་ཆ་བཤད་ནས་ང་ཚོ་ཐག་གཅོད་ནས་བབས་ས་ཅིག་ཡོད་ན། ད་ང་ཚོ་བཤད་ན་འགྲིག་གི་རེད་ཟེར། ད་བབས་ས་ཡོད་རེད་བ། ད་ཡ་བཤད་དོ་ཟེར། རང་བཙན་ཤོག་ཁག་ཚང་མ་ཕྱོགས་གཅིག་ལ་བསྡད། དབུ་མ་ཤོག་ཁག་ཚང་མ་ཕྱོགས་གཅིག་ལ་བསྡད་ཅེས་བཤད་དོ་ཟེར། ད་མི་གཞན་པ་དེ་ཨམ་ཅོག་ཡོད་མདོག་མ་ཆགས་པ་དེ་བཤད་ན་འགྲིག་གི་རེད་བ་ཟེར། ད་བབས་ས་ཡོད་ན། བབས་ས་ཏིལ་འབྲུ་གཅིག་ཡོད་མ་རེད། ང་རང་ཚོ་ནང་ཁུལ་བར་དུ་བཤད་ནས་ང་ཚོ་བབས་ས་ཏིལ་འབྲུ་གཅིག་ཡོད་མ་རེད། སང་ཉིན་འདི་འདྲའི་བབས་ས་ཡོད་མཁན་ཅིག་ཡོད་རེད་ལབ་མཁན་ཅིག་ཡོད་ན་ང་ཚོར་ཁྲིད་ཞུ་མི་དེ། ལངས་ནས་བསམ་བློ་བཏང་། ཉལ་ནས་བསམ་བློ་བཏང་། ཆབ་གསང་འགྲོ་དུས་བསམ་བློ་བཏང་། ཁ་ལག་ཟ་དུས་བསམ་བློ་བཏང་། བབས་ས་ཡོད་མ་རེད། ད་དེ་ཤེས་ཀྱིན་ཤེས་ཀྱིན་ལ་ང་ཚོ་ནང་ཁུལ་ག་རེ་བྱས་ནས་རྩོད་པ་བརྒྱབ་བསྡད་པ་རེད་ནི། བྱས་ཙང་བཀའ་ཤག་གི་ཐབས་ཇུས་འདི་ལ་རང་བཙན་རྩོད་མཁན་ཡིན་པ་ཡིན་ནའི། མ་འོངས་པར་རང་བཙན་འདོད་ཀྱི་ཡོད་ན། འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་རེད་བ། རང་བཙན་སྒྲུབ་པ་གཅིག་པོ་ཚད་ཀྱི་མ་རེད། རྒྱལ་ཁབ་གཞན་པ་གི་རྒྱབ་སྐྱོར་ཐོབ་དགོས་ཀྱི་འདུག་བ། ང་རང་ཚོ་གཅིག་པོ་རང་བཙན་ཡིན་ཟེར་ན་ཕན་གྱི་མི་འདུག་བ། ད་དེ་ང་ཚོ་མཉམ་དུ་དཀའ་ལས་བརྒྱབ། བྱས་ཙང་ང་ཚོས་རི་ཊེག་ཟེར་སྡིངས་ཆ་ཚོ་བཙུགས་ནས་རང་བཙན་དབུ་མ་ཚང་མ་མཉམ་དུ་འགྲོ་ཐུབ་ཡ། རང་བཙན་རྩོད་མཁན་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་སྒང་ལ་ཡང་རང་བཙན་ཡིན་པ་དེ་རྒྱལ་ཁབ་ཀྱི་རྒྱབ་སྐྱོར་དང་ངོས་འཛིན་དེ་ང་ཚོ་དགོས་ཀྱི་ཡོད། དབུ་མ་ཡིན་པ་ཡིན་ནའི་དབུ་མ་ལ་ཆེ་མཐོང་ཡོང་ཡག་གི་ཆེད་དུ་ཨ་ནི་ང་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་ལ་ངོས་འཛིན་ཞིག་དགོས་ཀྱི་ཡོད་དུས། ད་ལྟ་ང་ཚོ་ཆུ་ཅིག་ཕར་ཆུ་ཅིག་བརྒལ་དགོས་ཀྱི་ཡོད་ན་ཆུ་ཁ་བར་དུ་ང་ཚོ་གཅིག་པ་རེད་འདུག་ཨ་གོམ་པ། གཞུག་མ་ཆུ་ཁ་ལ་སླེབས་སོང་ན་ག་དུས་སླེབས་ཀྱི་ཡོད་པ་ཡིན་ནའི། སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་རེད། དེ་ལ་དཔག་པའི་གི་དངོས་ཡོད་གནས་སྟངས་དང་མཐུན་པའི་གི་ང་ཚོ་གོམ་པ་ཞིག་རྒྱག་དགོས་བྱེད་ཀྱི་རེད་བ། དེ་དེ་དུས་བསམ་བློ་བཏང་ཆོག་གི་རེད། ད་ལྟ་ང་ཚོ་ཚང་མ་ལོ་ནུས་པ་མཉམ་དུ་སྤུངས་གཅིག་ལ་འགྲོ། རེད་བ། འོ་འདུག་བྱས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་འཆམ་མཐུན་ནུས་པ་ཐོན་པ་ཡག་ག་ཡོང་གི་རེད་ཞེས། ད་བཀའ་ཤག་གིས་བསམ་བློ་བཏང་སྟངས་དེ་རྒྱུ་མཚན་བཞི་ལ་བསམ་བློ་བཏང་ནས་ད་ལྟ་ལངས་ཕྱོགས་འདི། ལངས་ཕྱོགས་ཟེར་བ་རེད། ད་ཐབས་ཇུས་འདི་ཟིན་ཡོད་རེད། སྲིད་ཇུས་དབུ་མའི་ལམ་ནས་ཡིན་པ་གང་ཞིག་ལ་འདུག་ཟིན་འགྲོ་བསྡད་དུས། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་དེ་ཡག་རུ་འགྲོ་གི་ཡོད་ཟེར་ཞིག་འདུག་རྣམ་པ་ཚོ་ལ་དེ་རེད་བ། ད་འདས་པའི་ལོ་ཁ་ཤས་ནས་བལྟས་པ་ཡིན་ན་འདུག་བཞིན་ཏོག་ཙམ་ཡག་ད་དུང་ཡིན་ནའི་འདི་བཟང་རུ་འགྲོ་དགོས་ཀྱི་རེད་མ་གཏོགས། ང་ཚོ་ནང་ཁུལ་ལ་གཅིག་གཅིག་བཤད་ནས་ཁང་གུ་ཅིག་ཕན་ཐོགས་ཡ་ཡོད་མ་རེད་ད། ཕ་ཡུལ་གཅིག་པ་དང་དེ་འདྲ་མང་པོ་བཤད་ཀྱི་ཡོད་རེད། ཨ་མདོ་གཅིག་པ། ཁམས་པ་གཅིག་པ། ཨ་མདོ་ནང་ལོགས་ནས་ཡང་གཅིག་གཅིག་ལུང་ཚན་གཅིག་པ། ཁམས་པ་ནང་ལོགས་ནས་ལུང་ཚན་གཅིག་པ། དབུས་གཙང་ནང་ལོགས་ནས་ལུང་ཚན་གཅིག་པ་བཤད་ཀྱི་ཡོད་རེད། ད་ད་ལྟ་དེ་ང་ཚོ་དེ་མན་སྤར་གཞིས་ཆགས་ལ་གཅིག་པ་བསྡད་ཡོད་རེད། ང་ཚོ་ཚང་མ་ལ་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་མ་རེད་པས། ད་ག་གི་གལ་ཆེ་གི་རེད། ད་ད་ལྟ་དེ་དངོས་སུ་བསྡད་པ་དེ་གལ་ཆེ་གི་རེད་པས། བསམ་བློ་བཏང་དགོས་འདུག་ད་ཏོག་ཙམ་ཡོད་པ་དེ་ཕར་རྩོད་པ་བརྒྱབ། ཚུར་རྩོད་པ་བརྒྱབ། ནུས་པ་ཏོག་ཙམ་ཡོད་ཀྱོག་ཁོ་མེད་པ་བཟོས། ཚང་མ་འཕྲོ་བརླག་བཏང་ན། འོ་ད་རང་མེད་མི་མེད་ཟེར་ཡ་འདི་རེད་ད། ཚང་མ་འདི་བཟོས་བཞག་རེད། བོད་ས་ཤོར་ཡ་དེ་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་མེད་པའི་རྒྱུ་མཚན་ལ་བརྟེན་བྱུང་བ་རེད་ད། བྱུང་རབས་ལྟ་ཤེས་ཀྱི་ཡོད་ན། དེ་ལ་ག་ཚོད་ཁ་རྒྱག་པ་བཤད་མ་བཤད་ཡོད་མ་རེད། མཐའ་མ་ལུང་པ་ཤོར་ནས་ཡོང་བ་རེད་པ་ང་ཚོ། ད་འདི་ནས་དཔེ་བླངས་ནས་སྔས་མ་ནང་བཞིན་མ་ཡོང་ཡ། ད་དབུ་ཁྲིད་བཟང་པོ་ཅིག་ཡོད་པའི་སྐབས་ལ་དེའི་མཉམ་དུ་ང་ཚོ་ཅིག་ནུས་པ་མཉམ་དུ་སྤུངས་ན་ང་ཚོ་གྲུབ་འབྲས་ཤིག་ཐོན་སྲིད། ལམ་ཁ་སླེབས་ཐུབ་ཀྱི་རེད་བསམ། ད་སྲིད་བྱུས་དེ་འདྲ་ཅིག་བཀའ་ཤག་གིས་གལ་ཆེ་ཤོས་ཅིག་འདི་སྒང་བྱས་བསྡད་ཡོད། ད་དེ་ནང་བཞིན་བྱས་ནས་ཨ་ནི་བཀའ་ཤག་སྤྱི་ཡོངས་ཀྱི་ད་ལྟ་ལས་ཀ་བྱེད་དགོས་ཡ་མང་པོ་ནང་ནས་ནི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ཡ་དེ་ང་ཚོས་བཙུགས་བཞག་ཡོད་རེད། གཏན་འཇགས་ལབ་དགོས་ཡ་དེ་དེའི་ནང་ལས་ཀ་བྱེད་མཁན་ཚང་མ་ལོ་ད་ལྟ་ལས་ཐོག་རེད། སློབ་སྟོན་པ་མ་གཏོགས། ཨ་ནི་གཞུང་མང་དངོས་སུ་ད་ལྟ་འདི་ནང་ད་ཞིབ་འཇུག་བྱེད་དགོས་ཡ་མང་པོ་ཅིག་བྱས་ཡོད་རེད། མ་འོངས་པ་ལ་རྒྱ་ནག་ལ་འགྱུར་བ་ག་འདྲས་འགྲོ་སྲིད་ཀྱི་རེད་ཟེར་ཡ་དེ་གལ་ཆེ་ཤོས་རེད་ད། རྒྱ་ནག་འགྱུར་བ་དེ་འདྲས་འགྲོ་སྲིད་ཀྱི་རེད། དེ་འདྲས་འགྲོ་སྲིད་ཀྱི་རེད། དེ་འདྲས་འགྲོ་སྲིད་ཀྱི་རེད་ཟེར་ང་ཚོས་ད་ལྟ་གནས་སྟངས་བདུན་ཞིག་ལྟ་གི་ཡོད་རེད། གནས་སྟངས་གཅིག་བྱུང་བ་ཡིན་ན། སྐབས་དེ་དུས་ང་ཚོ་བོད་པ་ལ་གོ་སྐབས་ག་རེ་ཡོད་རེད། སྐབས་དེ་དུས་ང་ཚོ་བོད་པ་ལ་གདོང་ལེན་བྱེད་དགོས་པ་ག་རེ་ཡོང་གི་རེད་ཟེར། ད་འདི་གལ་ཆེ་ཤོས་ཆགས་ཀྱི་རེད། དེ་ད་ལྟ་ནས་ང་ཚོ་གྲ་སྒྲིག་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པར་ཆབ་སྲིད་འགྱུར་བ་འགྲོ་གི་འགྲོ་གི། གོ་སྐབས་ཅིག་མ་བྱུང་བ་ཡིན་ན་ཆབ་སྲིད་འགྱུར་བ་འགྲོ་གི་འགྲོ་གི་ཡང་འདི་ལ་བསྐྱར་ཞིབ་བྱེད་གི་བྱེད་གི་བྱས་བྱས། གོ་སྐབས་ཅིག་བྱུང་བ་ཡིན་ན། གནས་སྟངས་འདི་འདྲ་ཅིག་གི་འོག་ལ་གོ་སྐབས་འདི་འདུག་གདོང་ལེན་བྱེད་དགོས་ཡ་འདི་འདུག་ཟེར་ཡ་དེ་ཚོ་ཐོབ་དུས་སྒང་ལ་ང་ཚོ་དམ་འཛིན་བྱ་ཐུབ་རེད། གྲ་སྒྲིག་མེད་ན་དམ་འཛིན་བྱ་ཐུབ་ཀྱི་མ་རེད། ད་འདི་ང་ཚོ་ད་ལྟ་ལས་ཀ་ནང་ལོགས་ནས་གལ་ཆེ་ཤོས་ཅིག་ཆབ་སྲིད་ཀྱི་ལས་ཀ་གལ་ཆེ་ཤོས་ཅིག་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱས་བར་དུ་ཅིག་གིས་ད་འདི་ཚོ་ངས་སྤྱི་ཡོངས་ནས་བཀའ་ཤག་ཐུན་མོང་གི་འགན་དང་། ཨ་ནི་ད་བཀའ་ཤག་སྒང་ལ་སྲིད་སྐྱོང་གཙོ་སྐྱོང་འདྲ་བོ་བྱེད་ཀྱི་ཡོད་སོང་ཙང་། འདི་དང་འབྲེལ་བའི་ཐོག་ནས་ངས་འདི་ཞུས་པ་ཡིན། ཨ་ནི་བཀའ་ཤག་ཁྱོན་ཡོངས་ནས་གྲོས་ཚོགས་ལ་འགན་འཁྱེར་དགོས་ཡ། གྲོས་ཚོགས་ལ་ལན་འདེབས་བྱེད་དགོས་ཡ། གྲོས་ཚོགས་ལ་རྩིས་རྒྱབ་དགོས་ཡ། ཨིན་ཇི་ནང་ཚིག་གསུམ་བཤད་ཀྱི་རེད། Responsibility, Answerability, ཨ་ནི་ག་རེ་ཟ། རྩིས་རྒྱག་ཡ་དེ། Accountability། དེ་གའི་གསུམ་དེ། དེ་གསུམ་དེ་གྲོས་ཚོགས་ལ་འགན་འཁྱེར་དགོས། སྲིད་སྐྱོང་ག་རེ་མོ་ག་རེ་ཡིན་ལབ་ནས་འདི་གྲོས་ཚོགས་ལ་མི་འགན་འཁྱེར་དགོས། དམངས་གཙོ་གི་འགྲོ་སྟངས་རེད་མ་གཏོགས་ཅིག་གྲོས་ཚོགས་ལ་འགན་མ་འཁྱེར་ན་འགྲིག་གི་ཡོད། དེ་ང་ཚོ་ལྷག་བསམ་རྣམ་དག་འཁྱེར་གྱི་ཡིན་བྱས་ནས་ད་ལྟ་བར་དུ་གྲོས་ཚོགས་ནང་ལོགས་ཚུར་དྲི་བ་བཏང་མཁན་ཕྱོགས་ཡོད་ན་འདྲ། མེད་ན་འདྲ། འཇམ་པོའི་ཐོག་ནས་བཏང་བ་ཡིན་ན་འདྲ་འདུག་རྩུབ་པོའི་ཐོག་ནས་བཏང་བ་ཡིན་ན་འདྲ་འདུག་འོ་དེ་མི་སོ་སོ་སོ་གི་ལྡོག་ཆ་སྟོན་གྱི་ཡོད་རེད་མ་གཏོགས་ང་ཚོ་ལ་ཁྱད་པར་གང་ཡང་མེད། དྲི་བ་གཏོང་སྟངས་ག་ནས་བཏང་བ་ཡིན་ན། ལན་རྒྱབ་ཡ་དེ་མི་མང་ལ་ཕན་ཐོགས་ཡ་ཅིག་ང་ཚོ་ད་ལྟ་བར་དུ་འགན་དེ་འདྲ་ཞིག་འཁྱེར་བསྡད་པ་ཡིན། ཚིག་ཟ་ཡ་བྱེད་དགོས་ཡ་མི་འདུག་ག་རེ་ཟེར་ན་འཛམ་བུ་གླིང་ནང་མི་དུང་ཕྱུར་80་ཐམ་པ་ཡོད་རེད། གཟུགས་མི་འདྲ་དུང་ཕྱུར་80་ཐམ་པ་ཡོད་པ་ནང་བཞིན་བྱས་བསམ་བློ་མི་འདྲ་དུང་ཕྱུར་80་ཐམ་པ་ཡོད་རེད། བོད་པའི་ཁ་དཔེ་ནང་ལོགས་ལ་ཡ། མི་30་ལ་བསམ་པ་30་དང་གཡང་30་རྭ་ཅོ་30་ཟེར་བཤད་ཡ་ཡོད་རེད་བ། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན་དུང་ཕྱུར་80་ཐམ་པ་རེད། རེད་བ། བསམ་བློ་མ་མཐུན་པ་ཡོང་གི་རེད། བསམ་བློ་མ་འདྲ་ཡོང་གི་རེད། ཡིན་ནའི་རྒྱུ་མཚན་འགྲོ་ས་མེད་པ་དེ་འདྲ་བྱས་པ་ཡིན་ན་ནི་ཧང་སང་ཡ། མི་རུ། རྒྱུ་མཚན་འགྲོ་ས་དགོས་རོ། ལྷག་པར་དུ་ཤེས་ཡོན་ཡོད་མཁན་དེ་ཚོ་ཡིན་པ་ནི་རྒྱུ་མཚན་འགྲོ་ས་དགོས་ཀྱི་རོ། འདི་མ་གཏོགས་ཅིག་གི་གཞན་པ་བསམ་བློ་མ་མཐུན་པ་དེ་འདྲ་ཡོང་བ་ལ་ཡ་ཁྱད་པར་གང་ཡང་ཡོད་མ་རེད། འདི་ལ་ཡ་ཁོང་ཁྲོ་ཟ་གི་ཡོད་མ་རེད། ད་འགན་འཁྱེར་ཡ་གཞན་པ་འདི་ད་མང་ཚོགས་ལ་ཐད་ཀར་འགན་འཁྱེར་ཡ་དེ་རེད། འདུག་སེ་མར་བཅར་བྱས་ད་རྣམ་པ་ཚོ་ལ་སྙན་སེང་ཞུས། ཁྱེད་རང་ཚོས་ང་ཚོ་འགན་བསྐུར་བ་རེད། ང་ཚོ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད། ད་དེ་འདྲ་དེ་འདྲ་ཞབས་ཕྱི་ཞུས་ཡོད་ཟེར་ལབ་ཡོད་མ་གཏོགས་བཀའ་ཤག་གིས་གནང་ཡོད་ཟེར་ཡ་ཐ་སྙད་དེ་བེད་སྤྱོད་མ་བཏང་རོགས་བྱེད་ཟེར་ངས་བཀའ་ཤག་ལ་ལབ་ཀྱི་ཡོད། ལྷན་ཁང་ཁག་ལ་ལབ་ཀྱི་ཡོད། བཀའ་ཤག་གིས་གནང་རེད་ལབ་དུས་བཀའ་ཤག་དེ་བ་གང་བསྡད་མཁན་ཟེར་རེད། ཨ་ནི་མི་མང་དེ་བ་ལ་གཅིག་མར་སྤྲད་གི་ཞུ་གཅིག་གཅིག་སྤྲད་གི་ཡོད་ཟེར། དེ་སོ་སོའི་ཨ་མ་ནས་སྤྲད་དགོས་མ་རེད་དེ། བོད་མི་སྒྲིག་འཛུགས་ཀྱི་དངུལ་རེད་མ་གཏོགས་ཅིག་དེ་ཡིན་ཙང་མ་བཀའ་ཤག་གིས་ཞབས་ཕྱི་ཞུས་ཡིན། བཀའ་ཤག་གིས་ཅི་ཅི་ཅིག་བྱས་པ་ཡིན། སྐབས་ཤིག་ཅིག་ཞུས་པ་ཡིན་ལབ་པ་ཡིན་ན་ཕར་ཕྱོགས་མང་ཚོགས་ཡིན་ནའི་ཕར་ཕྱོགས་ཐ་སྙད་བེད་སྤྱོད་བཏང་སྟངས་ཁོ་རང་ནས་ཕར་ཕྱོགས་དེ་ལ་གུས་བརྩི་ཡོད་པ་དེ་མཚོན་གྱི་འདུག་བ། དེ་ནས་ད་གལ་ཆེ་ཤོས་དེ་བཀའ་ཤག་སྤྱི་ཡོངས་ཀྱི་ཐག་གཅོད་དེ་ནང་ནས་ད་ལྟའི་གོ་སྟོན་སྲུང་བརྩི་ཞུ་ཡ་དེ་རེད། དེ་ལོ་གཉིས་སྔོན་ནས་ང་ཚོ་བཀའ་ཤག་ནང་ལ་གོ་བསྡུར་བྱུང་། ད་ད་ལྟ་དངོས་སུ་ད་གོ་སྟོན་སྲུང་བརྩི་ཞུ་བསྡད་ཡ་དེ་རེད། ད་ལྟ་མ་རྡ་རམ་ས་ལ་མ་ཡོང་སྔོན་ལ་ཨ་ནི་གོ་སྟོན་གོ་སྒྲིག་ཞུ་ཡ་དང་འབྲེལ་བྱས་ད་རྣམ་པ་ཚོ་མང་ཆེ་ཅིག་གཟིགས་ཡོད་ཀྱི་རེད། ད་གོ་སྟོན་ད་གཟིགས་ཡོད་ཀྱི་རེད་བ། གོ་སྟོན་གཟིགས་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་གང་ཐུབ་ཐུབ་ཅིག་དེ་གྲ་རྒྱས་པོ་ཚགས་ཚུད་པོ་ཡོང་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ཚོགས་མགོན་ཆིབས་བསྒྱུར་གནང་ན་མཛད་རིམ་ག་རེ་ཡིན་ན་ཡག་ཐག་ཆོད་ཡོང་གི་རེད། ད་ཡིན་པ་རེད། ཨ་ནི་ལས་བྱེད་ཚོ་ཡིན་པ་ཡིན་ནའི་ད་རིང་གཅིག་བྱས་གཉིས་བྱས་ཟེར་ནས་ཞེ་པོ་ལབ་དགོས་ཡ་མི་འདུག་ག་ས་ལས་བྱེད་ཚང་མ་ལོག་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་ཞིག་འགྲུབ་བསྡད་ཡོད་པ། རྒྱལ་བ་རིན་པོ་ཆེའི་གོ་སྟོན་ཡིན་དུས་སོ་སོ་ཡིན་ནའི་གང་དྲག་དྲག་བྱེད་དགོས་བསམ་པའི་བསམ་བློ་དེ་ཡོད་རེད་པ། བྱས་ཙང་དམིགས་བསལ་འདི་བྱེད་ཟེར་ལབ་དགོས་ཡ་མི་འདུག་གོ་སྟོན་གོ་སྒྲིག་ཚོགས་ཆུང་སྐུ་ངོ་བཀའ་དྲུང་གིས་གཙོས་པའི་གི་ལྷན་ཁང་ཁག་ཚང་མ་ལོག་འཐུས་མི་ཡོད་རེད། ལྷན་ཁང་ཁག་སོ་སོ་སོ་གི་ལས་བྱེད་ད་རིང་ཡི་གེ་ལ་ཡ། ཕལ་ཆེར་ང་ཚོ་ལོ་རྒྱུས་ནང་ལ་ནི་མང་ཤོས་ཡིན་གྱི་རེད་ད། གསར་འགོད་པ་216་ཐོ་བརྒྱབ་པ་ཕྱི་དྲིལ་ལས་ཁུངས་ལ། ད་ནི་དུས་གཅིག་ལ་གསར་འགོད་པ་216་རྡ་རམ་ས་ལ་ལ་ཡ་ཡོང་ཡ་འདི་ག་རེ་མཚོན་གྱི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ་འཛམ་བུ་གླིང་གི་ཆེ་བསྟོད་ག་ཚོད་ཡོད་མེད་དང་འཛམ་བུ་གླིང་གི་གུས་བཀུར་ག་ཚོད་ཡོད་མེད་དེ་འདི་ནས་མཚོན་ཐུབ་ཀྱི་འདུག་བ། སྐུ་མདུན་གྱི་སྐུ་ཡི་ཡང་སྲིད་ཟེར་བསམ་པ་འདི་སྐུ་མདུན་སྐུ་རྐྱང་དང་བོད་པ་གཅིག་པོ་གི་གནས་ཚུལ་མ་ཡིན་པར་འཛམ་བུ་གླིང་ལ་ཁྱད་པར་ག་ཚོད་ཆགས་ཀྱི་ཡོད་མེད་འདི་འདི་ནས་མཚོན་ཐུབ་ཀྱི་འདུག་ཨ། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་དཔེར་ན་ང་ཚོ་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡ་གནས་ཚུལ་ཁྱབ་ཆེ་ཤོས་འདྲ་པོ་འདི་89་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་དེ་ད་འཛམ་བུ་གླིང་ནང་རྒྱ་ཁྱབ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད། ཡིན་ནའི་སྐབས་དེ་དུས་ཀྱི་འཛམ་བུ་གླིང་དང་ད་ལྟའི་འཛམ་བུ་གླིང་འདི་འགྱུར་བ་ཤུགས་ཆེན་པོ་ཕྱིན་ཚར་བ། ད་སྤྱི་ཚོགས་དྲ་རྒྱའི་འཛམ་བུ་གླིང་ཆགས་ཚར་བ་རེད་བ། དེ་ཡིན་དུས་ད་ལྟའི་ཡི་གེ་ཚགས་པར་རྒྱག་མཁན་216་སླེབས་བསྡད་མཁན་འདི་ནང་ལོགས་ནས་ཡང་ཨེ་ཇེན་སི་མང་པོ་ཡོད་རེད། ཁོང་ཚོའི་གནས་ཚུལ་གཅིག་བཀྲམ་སོང་ན་གཞན་པ་མང་པོ་ཉོ་འགྲོ་གི་ཡོད། ད་དེ་ཚོ་ཡུལ་སྐད་ནང་མི་འདྲ་མི་འདྲ་ག་ཚོད་ནང་ག་ཚོད་བྲིས་ཡོད་མེད་མི་ཤེས་མ་གཏོགས་ཅིག་གི་གཞན་པ་ད་རིང་བརྒྱུད་ལམ་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་སློབ་སྦྱོང་ཞེ་པོ་ཅིག་ཡག་པོ་བྱུང་སོང་། ག་ས་ང་ཚོ་འཛམ་བུ་གླིང་སྐོར་ར་བརྒྱབ་འགྲོ་བསྡད་ཀྱི་ཡོད་རེད། ཡེ་ཤུ་དང་ཇིའུ་གི་ལུང་པ་ཚོ་ནང་ལོགས་ལ་ཡང་སྲིད་སྐོར་ལ་སྐད་ཆ་བཤད་ན་ཁོང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ག་ས་ཁོང་ཚོ་སྐྱེ་བ་སྔ་ཕྱི་ཁས་ཁོ་རང་ལེན་གྱི་ཡོད་མ་རེད། དེ་ཡིན་དུས་ཡང་འདི་ཚོ་གི་སློབ་སྦྱོང་ཅིག་དགོས་ཀྱི་འདུག་བ། ཚགས་པར་རྒྱག་མཁན་ཚོས་ཡར་མ་ཡོང་སྔོན་ནས་མི་གཞན་པ་ལ་དྲི་བ་བཏང་ཡག་ཆེད་དུ་སོ་སོ་སློབ་སྦྱོང་ཞེ་པོ་བྱེད་དགོས་ཀྱི་འདུག་བ། ནི་ང་ཚོས་དུས་ཚོད་ཞེ་པོ་བཏང་དགོས་བྱུང་དེ་མ་བཏང་རང་བཏང་རེད། ག་རེ་ཟེར་ན་བཀའ་ཤག་གི་ལས་འགན་འདི་འཛིན་སྐྱོང་གི་ལས་འགན་འདི་ག་རེ་ཟེར་ན་ ད་རིང་གོ་སྐབས་འདི་ང་ཚོ་མི་ཚེ་གཅིག་གི་གོ་སྐབས་གཅིག་རེད། རྒྱལ་བ་རིན་པོ་ཆེའི་གོ་སྟོན་བྱེད་ཡ་དེ། དེ་ནང་བཞིན་བྱས་ནས་1911་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་དང་འབྲེལ་བའི་བཀའ་སློབ་གནང་ནས་བྱས་ནས་དེའི་རྗེས་ཀྱི་གནས་ཚུལ་གང་བྱུང་བཞག་དེ་ག་ཚང་མ་ལ་ཕྱོགས་སྒྲིག་བྱས་བཞག་ཡོད། དེ་ཚོ་འཛམ་བུ་གླིང་ལ་དཔང་རྟགས་ངོ་བོ་ཐོག་ནས། དེང་སང་འཛམ་བུ་གླིང་དཔང་རྟགས་དགོས་ཀྱི་འདུག་ག་རྒྱ་ནག་གིས་དཔང་རྟགས་མེད་པ་བཟོ་གི་ཡོད་རེད། བོད་ནང་ལོགས་ལ་མི་ཕྱི་ལོགས་མི་ཡོང་མ་བཅུག་བྱས་དཔང་རྟགས་མེད་པ་བཟོ་གི་ཡོད་རེད། བྱས་ཙང་སྐུའི་ཡང་སྲིད་དང་འབྲེལ་བའི་དང་པོ་ཤུགས་རྐྱེན་ཐེབས་ས་དེ་བོད་པའི་སྤྱི་ཚོགས་ཆགས་ཀྱི་ཡོད་རེད། བྱས་ཙང་བོད་པའི་སྤྱི་ཚོགས་ནང་ལོགས་ལ་སྔོན་མ་ང་ཚོ་ནང་སྲིད་བརྒྱུད་ནས་རེད། ཕྱི་དྲིལ་ལས་ཁུངས་བརྒྱུད་ནས་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་ཨ་ནི་སྤྱི་ཚོགས་ཚང་མ་ལོག་ད་སོ་སོའི་གི་རེ་བ་འདོད་པ་ཨ་ནི་ཞུ་སྐུལ་གསོལ་འདེབས་ཞུ་ཡ་རྒྱལ་བ་རིན་པོ་ཆེ་ལ་ད་ཕྱག་བྲིས་མང་པོ་ཕུལ་ཡོད་རེད། རེད་བ། དགའ་ལྡན་ཕོ་བྲང་མུ་མཐུད་ནས་གནས་དགོས། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཡ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་ཕེབས་དགོས་ཡ་དེ་དོན་དག་གཉིས་འདི་སྒང་ལ་མང་པོ་ཞུས་ཡོད་རེད། འདི་ལས་རྒྱ་ཆེ་སུ་འགྲོ་བ་ཡིན་ན་བོད་བརྒྱུད་ནང་བསྟན་གྱི་འཛམ་བུ་གླིང་གི་ནང་ལོགས་ལ། འདི་ལས་རྒྱ་ཆེ་སུ་བྱས་པ་ཡིན་ན་ནང་པའི་སྤྱི་ཚོགས། འདི་ལས་རྒྱ་ཆེ་སུ་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་སོ་སོ་སོ་ནས་ད་རྒྱལ་ཁབ་སོ་སོ་ནང་ནས་ཁྲིམས་ཀྱི་ངོ་བོ་ལ་བསྒྱུར་བཞག་པ་དེ་ཨ་མི་རི་ཀ་མ་གཏོགས་ཡོད་མ་རེད། 2020་ནང་ལ་བཟོས་ཡོད་རེད། Tibet Support and Policy Act ཟེར་ཡ་དེ་ནང་སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས་འདུག་བྱས་ནས་རེད། དེ་ཡིན་དུས་འདི་གའི་ཚང་མ་ཕྱོགས་སྒྲིག་བྱས་ད་ད་ལོ་གོ་སྟོན་སྲུང་བརྩི་ཞུས་པ་ནང་བཞིན་ལོ་རྗེས་མའི་གི་གོ་སྟོན་གྱི་མཇུག་མ་བསྡུས་བར་དུ་ཅིག་གི་ཁ་སང་ཕྱི་ཟླ་6་པའི་ཚེས་20་སྔོན་ལ་ཡ། 6་པའི་20་ད་ཏག་ཏག་ཞིག་དྲན་གྱི་མི་འདུག 21་ནས་25་འདྲ་བོ་བྱས་ན་22་ནས་26་རེ་ཅིག་བར་དུ་ང་ཨིང་ལན་དང་སྦེལ་ཇམ་ཁ་ཚ་འཇར་མ་ནི་ཕྱིན་པ་ཡིན། ཉི་མ་ལྔ་ཕྱིན། ཉི་མ་ལྔ་ཕྱིན་རྗེས་ཕ་གིའི་འབྲེལ་ཡོད་ཚང་མ་ལ་སྐད་བཤད་བྱས་ཨ་ནི་ཁོ་ཚོས་བསྒྲགས་གཏམ་ཅིག་སྤེལ་ཡ་བྱས་པ་རེད། སྐུ་མདུན་ཡང་སྲིད་ཀྱི་སྐོར་ལ་ཡ་སྲིད་ཇུས་ཀྱི་བསྒྲགས་གཏམ་ཅིག་སྤེལ་ཡ་བྱས་པ་རེད། སྤྱིར་བཏང་བསྒྲགས་གཏམ་ད་མང་པོ་ཡོང་གི་རེད་བ། དེ་ཡིན་ཙང་མ་ལ་ད་ཁ་སང་འཁྲུངས་སྐར་གྲུབ་པའི་རྗེས་ལ། འཇར་མ་ནི། ཧྥ་རན་སི། དབྱིན་ཇི་ལུང་པ་ཡུ་ཁེ། ཨ་ནི་དེའི་སྒང་ལ་ཨ་ནི་ཧོ་ལན། ཨའི་སི་ལན། ལི་ཐུ་ཨེ་ནི་ཡ། ཨེས་ཐོ་ནི་ཡ། ལུང་པ་བདུན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གཞུང་གཅིག་གིས་ཐེ་ཇུས་བྱེད་མ་ཆོག་ཡ་སྐོར་དེ་ལ་ཁོང་ཚོས་བསྒྲགས་གཏམ་སྤེལ། པོ་ལི་སི་སི་ཊེ་ཊི་མེན་ཊི་བཏོན་ཡོད། ད་ད་ནང་ང་ཚོ་དུས་ཚོད་ལྷག་མ་འདི་ནང་ལོགས་ལ་ཨ་ནི་རང་དབང་ལུང་པ་དང་དམངས་གཙོ་ལུང་པ་ད་ཁ་སང་བཀས་བཀོད་རྒྱུད་འཛིན་བྱེད་མཁན་དང་རྒྱ་མི་རྒྱ་ནག་ཁོ་རང་ཚོ་འདྲ་པོ་འདུག་ཁོང་ཚོ་མཐུན་པ་ཡོད་རེད་མ་གཏོགས་ང་ཚོ་ཕྱོགས་ལ་ཡོང་གི་མ་རེད་པ། ཨ་ཧྥེ་རི་ཀ་དང་ལྷོ་ཨ་མི་རི་ཀ་དང་SCO nations དང་ཅིག་South East Asian nations ཡ་འདི་ཚོ་ཚང་མ་ལོ་རྒྱ་ནག་མཐུན་པ་ཡོད་རེད། ཡིན་ནའི་ད་རང་དབང་དང་དམངས་གཙོ་ལ་དགའ་མཁན་གྱི་རྒྱལ་ཁབ་དེ་ཚོ་ང་ཚོའི་ལངས་ཕྱོགས་ལ་ཡ་རྒྱབ་སྐྱོར་ཡོང་ཐུབ་པ་ཅིག་ད་ལོ་བཟོ་དགོས་པ། ད་ད་ལོ་དུས་ཚོད་ལྷག་མ་དེ་ལ་སྔ་ཤོས་དོན་གཅོད་ཚང་མ་ལས་སྔ་ཤོས་ང་ཚོའི་ཕར་ཚུར་རྒྱུགས་འགྲོ་གི་རེད། ཨ་ནི་ཁྱེད་རང་ཚོ་ངོས་ནས་ཡིན་ནའི་ག་ཚོད་བྱེད་དགོས་ག་ཚོད་ཐུབ་ཐུབ་བྱེད་དགོས་ཡ་རེད། དེ་ཡིན་དུས་གོ་སྟོན་འདི་ད་འགོ་བཙུགས་ཡས་འདི་ཡག་ཐག་ཆོད་བྱུང་བ་རེད། ལོ་འཁོར་མོ་གཅིག་ང་ཚོ་བྱམས་བརྩེའི་ལོ་ཟེར་ནས་སྲུང་བརྩི་ཞུ་གི་ཡོད་དུས་རྒྱུ་ཆ་མང་པོ་ཞེ་པོ་ཅིག་གོ་སྟོན་གོ་སྒྲིག་ཚོགས་ཆུང་ལ་ཡོད་རེད། མདང་དགོང་གི་ང་དེ་སླེབས་བྱས། གོ་སྟོན་གྱི་ཁ་སང་གཞས་ཚིག་བོད་གཞས་ཧིན་དི། བོད་སྐད་ཧིན་དི་བྱས་ཨིན་ཇི་ནང་གསུམ་ཡོད་རེད། ཁ་ཆེན་ཡི་གེ་འཁྲུངས་སྐར་སྲུང་བརྩི་ཞུ་བའི་ཉིན་མོ་འདི་ལ་བཏང་བ་རེད། དོ་སྣང་བྱུང་ཡོད་ན། ད་འདི་ད་ལྟ་བི་ཌིའོ་འདི་གའི་ཚང་མ་ཁ་ཆེན་འཁྲུངས་སྐར་གྱི་བི་ཌིའོ་ནས་ཚུར་བླངས་བྱས་གཞས་ཚིག་ད་ག་རང་གཅིག་པ་བྱས་བྱས་ད་གསར་པ་གཅིག་མགྱོགས་པོ་བཀྲམ་ཡོང་གི་རེད། ད་འདི་འཁྲུངས་སྐར་ག་པར་སྲུང་བརྩི་ཞུ་གི་ཡོད་ནས་གཞས་འདི་བཏང་རྐྱང་བྱས་བཞག་པ་ཡིན་ན། ཨ་ནི་གཞས་འདི་རང་བཞིན་གྱིས་དེ་ཚིག་དེ་མཁྲེགས་པོ་ཡོད། ད་དེ་ཚིག་དེ་ཁྱེད་ཚོ་བོད་ཡིག་དེ་ཡར་རྒྱས་འགྲོ་གི་རེད། ཚིག་དེ་མཁྲེགས་པོ་ཡོད་རེད་མ་གཏོགས་ཚིག་ཡག་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་གདངས་དང་དབྱངས་དང་གང་ཅིའི་ཐོག་ནས་ཟློས་གར་དང་ཁོ་ཚོས་བྱས་བྱས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་འདུག་སེ་མར་མགྱོགས་པོ་བཀྲམ་ཡོང་གི་རེད། ད་ཁྱེད་རང་ཚོས་ཀྱི་དེ་ས་གནས་ལ་ཡ་གོ་སྟོན་གྱི་ལས་གཞི་ཅིག་འགོ་བཙུགས་ཚར་བ་རེད། ལས་རིམ་ཅིག་བང་བསྒྲིགས་ཡོད་རེད། དེ་ས་གནས་འགོ་འཛིན་དང་གོ་སྟོན་གོ་སྒྲིག་ཚོགས་ཆུང་ཅིག་ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་ནང་ལ་ཡ་གོ་སྟོན་གོ་སྒྲིག་ཞུས་པ་གཅིག་པོ་མ་ཡིན་པ། ཏོག་ཙམ་བོད་པའི་སྤྱི་ཚོགས་བརྒལ་ནས་ཕར་ཁྲིད་བྱས། རྒྱ་གར་ས་ཁུལ་ཚོ་ནང་ལ་འགྲེམས་སྟོན་བྱེད་དགོས་ཀྱི་ཡིན་ན་རེད། བོད་དོན་དྲིལ་བསྒྲགས་བྱེད་དགོས་ཀྱི་ཡིན་ན་ག་རེ་བྱེད་དགོས་ཀྱི་ཡིན་ན་ཏོག་ཙམ་བརྒལ་བྱས་ང་ཚོ་བོད་པ་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་ཚོད་མིན་ད་མང་ཆེ་ཤེས་ཀྱི་ཡོད་རེད་ད། རེད་བ། ཤེས་ནས་མ་ཤེས་མདོག་མདོག་བྱེད་མཁན་ཡོད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་བྱེད་ཀྱི་གཞན་པ་དེ་ག་དེ་ཤེས་ཀྱི་ཡོད་རེད། ད་འདི་རྒྱ་ཁྱབ་འཛམ་བུ་གླིང་ནང་ལ་ག་ཚོད་མང་སྤེལ་ཐུབ་པ་ཡིན་ན་འདི་ཕན་ཐོགས་ཡོང་གི་རེད་ཤེས་ནས། དེ་འདྲ་ཞིག་རེད། ད་དེ་ནས་ལྷན་ཁང་རེ་རེ་རེ་དེ་ཨ་ནི་འདི་ད་གཞན་པ་ཅིག་ང་ཚོས་ཐབས་ད་གིན་ངས་ལབ་པ་ནང་བཞིན་ཐབས་ཤེས་ག་རེ་བཏོན་པ་ཡིན་ནའི་ད་ལྟའི་གི་དཀའ་རྙོག་སེལ་ཡ་ཐབས་ཤེས་གཅིག་པོ་མ་ཡིན་པའི་མ་འོངས་པ་དཀའ་རྙོག་གསར་པ་མ་ཆགས་ཡ་གི་ཐབས་ཤེས་དེ་འདྲ་ཅིག་སྒང་ལ་འབད་བརྩོན་བྱེད་ཀྱི་ཡོད། ལས་གཞི་ག་རེ་བྱས་པ་ཡིན་ནའི་ད་ལྟ་འཕྲལ་སེལ་གྱི་དཀའ་ངལ་ད་ལྟ་དཔེར་ན་ནང་སྲིད་དང་འབྲེལ་བ་ཡོད་པའི་སྐུ་ངོ་དྲུང་ཆེ་གིས་འདི་བཀའ་གནང་སོང་། གཞིས་སྤོའི་ལས་གཞི་འདི་བཀའ་གནང་བ་རེད། གཞིས་སྤོའི་ལས་གཞི་གི་འཕྲལ་སེལ་གྱི་དགོས་དམིགས་འདི་ག་རེ་ཟེར་ན། སྡོད་ཁང་མེད་མཁན་དེ་གར་སྡོད་ཁང་སྦྱར་ཐུབ་ཡ། ག་རེ་ཟེར་ན་མི་གཅིག་གི་མི་ཚེ་ནང་ལོགས་ལ་བོད་ནས་ཚུར་ཕེབས་ཡོང་རྒྱུ་ཉེ་བའི་ཆར་ལ་ཕེབས་ཡོང་རྒྱུ་ཡིན་ནའི་རེད། སྔོན་མ་ཡོང་རྒྱུ་ཡིན་ནའི་ཚང་མ་ལོགས་ལ་ཁང་པ་གཅིག་དགོས་ཀྱི་འདུག་ད་མི་ཡིན་པའི་ཞོར་ལ་ད་བདེ་འཇགས་ནང་ནས་གཙོ་བོ་དེ་ཁང་པ་ཆགས་ཀྱི་འདུག་ཧོམ་ཟེར་ཡ་དེ་སེ་ཀུ་རི་ཊི་ནང་ལོགས་ནས་གཙོ་བོ་ཆགས་ཀྱི་ཡོད་དུས་ད་དེར་འགྲོ་སོང་ག་ཚོད་བཏང་དགོས་བྱུང་བ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་བཟོ་དགོས་ཀྱི་ཡོད་ན་ ཨ་ནི་མི་ཚང་མ་དེ་ཨ་ལས་དང་པོ་སྡོད་ཁང་མེད་མཁན་དེ་ལ་སྡོད་ཁང་སྒྲུབ་ཡས་དེ་ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་རེད། ཡིན་ནའི་ཕུགས་རྒྱང་རིང་པོ་བྱས་ན་ང་ཚོའི་དམིགས་ཡུལ་འདི་ཨ་ནི་གཞིས་ཆགས་དེ་གའི་འདི་ད་ལྟ་མི་གཞོན་སྐྱེས་མང་པོ་ཅིག་ཕར་ཕྱི་ལོགས་འགྲོ་བྱས་འཐོར་འགྲོ་གི་ཡོད་པ། སྤུ་གུ་སྐྱེ་ཉུང་འགྲོ་གི་ཡོད་དུས་འདི་གའི་འདི་ཚགས་ཚུད་པོ་བཟོ་དགོས་ཀྱི་ཡོད་ན་མི་ཚུར་གསར་པ་སླེབས་ཡས་འདི་ད་སྡོད་ཁང་མེད་མཁན་ཚོ་ཚུར་སླེབས་ན་མ་གཏོགས་ཅིག་ག་ལམ་ཁ་མི་འདུག་བ། དེ་ཡིན་དུས་ཚང་མ་ད་ལྟ་འདི་ཕུགས་རྒྱང་རིང་པོའི་ཐོག་ནས་ད་ལྟ་ལས་གཞི་འདི་གི་བོད་པའི་གི་རུབ་སྡོད་གཞིས་ཆགས་འདི་གའི་འདི་ཚགས་ཚུད་པོ་ཡོང་ཡ། བོད་པའི་གི་རུབ་སྡོད་གཞིས་ཆགས་ཚགས་ཚུད་པོ་ཡོང་བ་ཡིན་ན་རང་བཞིན་གྱིས་བོད་པའི་འཐབ་རྩོད་མུ་མཐུད་ནས་རྒྱུན་གནས་ཐུབ་ཡ་གི་གནས་སྟངས་ཅིག་ལྟ་གི་ཡོད་རེད་བ། དེ་འདྲས་ཅིག་དམིགས་ཡུལ་བསྒྲིགས་བྱས་ད་ལྟ་འགྲོ་སོང་མང་པོ་བཏང་གི་ཡོད་རེད་མ་གཏོགས་ཅིག་གི་ཁང་པ་རྒྱག་ཡ་གཅིག་པོ་གི་དོན་དག་མ་རེད། འདི་ལ་རྒྱ་ཆེ་ས་བསམ་བཏང་བ་ཡིན་ན། འོ་འདུག་སེ་གི་གནས་སྟངས་ཡོད་དུས་ཚང་མ་ལ་ཡ་ཨ་ནི་ལས་ཀ་འདི་ཚོ་བྱེད་པའི་སྐབས་ལ་ཕྱི་གསལ་ནང་གསལ་བྱས་ནས་རེད་བ། དེ་ནང་སྲིད་དཀའ་ལས་མང་པོ་བརྒྱབ་བྱས་དཔེ་ས་ཆ་རེ་རེ་རེ་འཚོལ་ག་ཕྱིན། ཁྱེད་རང་ཚོ་གནང་ཡ་ལྟ་ག་ཕྱིན། ཨ་ནི་མི་ཚང་མ་མར་ཁྲིད་ཡོང་། ད་ཆ་འདི་ཐོབ་ཀྱི་འདུག་ད་འདི་ཐོབ་ཀྱི་འདུག་ད་ཟེར་འགན་བརྒྱབ་ནས་ཁ་ཤས་ཡང་སྔས་མ་དེ་བ་བརྒྱབ་བྱས་ཡང་མ་སྤོད་མཁན་དེ་འདྲ་ཡོད་རེད། དེ་བཞིན་དེ་འདྲས་མ་ཡིན་པ་བྱས་བྱས་ད་དེ་རིང་ཆེད་མངགས་དཔེ་བརྟན་པོ་ཞེ་པོ་བྱས། ཨ་ནི་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་རིམ་པ་གསུམ་ཞིག་ཞུ་དག་བཏང་། རེད་བ། ད་ལས་ཀ་རྒྱ་ཆེན་པོ་ཞེ་པོ་བྱས། ཁང་པ་གཅིག་རང་གཅིག་གི་དོན་དག་ལ་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོ་མི་སྲིད་པ་མ་རེད་བ། ང་ཚོ་སྤྱི་ཚོགས་ཁོ་རང་དེ་འདྲས་རེད་བ། རྒྱ་ཆེ་ས་དེ་ཕར་བཞག་ཆུང་ས་ཅིག་ལ་ཟིན་ནས། དེ་འདྲས་བྱས་དགའ་བོ་ཡོད་རེད། དེ་འདྲས་ཀྱི་མ་ཡོང་ཡག་གི་ང་ཚོ་བསམ་བློ་ཞིག་བཏང་གི་ཡོད་རེད། དེ་འདྲས་ཞིག་ག་ནས་འགྲོ་བསྡད་ཀྱི་ཡོད་ཟེར་ཕྱི་གསལ་ནང་གསལ་བྱས་འགྲོ་བསྡད་ཀྱི་ཡོད། ད་གཞན་པ་ལྷན་ཁང་རེ་རེ་ནས་ངས་སྙིང་བསྡུས་སྙིང་བསྡུས་མ་ཞུ་གི་མེད། དཔེར་ན་ཆོས་རིག་ལས་ཁུངས་རྒྱུན་ལྡན་གྱི་གནང་དགོས་ཡག་གི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡག་གི་ཞབས་རིམ་སྒྲུབ་ཡ་ལ་མཚོན་པའི་གི་ཨ་ནི་དགོན་སྡེ་ཁག་ལ་འབྲེལ་བ་བྱ་ཡ་རེད། འཚོ་སྣོན་སྤྲད་དགོས་ས་ཚོ་སྤྲད་ཡ་རེད། སློབ་སྦྱོང་སྤྲད་དགོས་ས་ཚོ་སྤྲད་ཡ་རེད། ཨ་ནི་ཡང་ཅིག་ག་ཚོད་རེད། ག་ཚོད་རེད་ད། གྲྭ་བཙུན་སྔགས་གསུམ་ནང་ནས་སྐྱོ་བ་ཚོ་ལ་བལྟ་དགོས་ཡ་ཚོ་ཡིན་ན་ལྟ་ཡ་ཚོ་ཚང་མ་ལོ་རྒྱུན་ལྡན་གྱི་གནང་སྒོ་དེ་ག་དེ་ཆ་ཚང་གནང་བཞུགས་ཀྱི་ཡོད་རེད། ད་བཀའ་ཤག་སྐབས་16་གི་དུས་ཡུན་རིང་ལ་ཡ། གསར་པ་ཟེར་ནའི་རེད། ཡང་མིན་ན་རྒྱ་ཆེར་བཏང་བཞག་པ་དེ་གཅིག་དེ་བོད་པའི་གི་སྒྱུ་རྩལ་གྱི་དེ་གའི་དེ་ཤུགས་ཆེར་བཏང་ཡ། བྱས་ཙང་བོད་པའི་ནང་ལོགས་ལ་ཡ་ལག་ཤེས་ཡིན་ནའི་རེད། སྒྱུ་རྩལ་གྱི་རིགས་ག་རེ་ཡིན་པ་ཡིན་ནའི། གནའ་བོའི་རིག་གཞུང་དང་འབྲེལ་བ་ཡོད་པའི་གི་སྒྱུ་རྩལ་རིགས་ག་རེ་ཡོད་པ་ཡིན་ནའི་འདི་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་སྲུང་སྐྱོབ་བྱེད་མཁན་གྱི་མི་འདི་ཚོ་ལ་ང་ཚོ་མཐུན་རྐྱེན་ཞིག་སྦྱར་གྱི་ཡོད་རེད། ད་འབུམ་གཅིག་དེ་ཕྱེད་ཀ་ནས་འབུམ་གསུམ་ཙམ་བྱས་ནས་ལོ་གཉིས་ལྷག་ཙམ་ང་ཚོ་སྤྲད་པ་རེད། ད་ལྟ་ཨ་མི་རི་ཀའི་རོགས་དངུལ་དེ་ཏོག་ཙམ་ཆེ་བས་སོང་ཙང་ཡང་ང་ཚོ་ཏོག་ཙམ་མར་ཉུང་རུ་བཏང་དགོས་ཡ་གི་གནས་སྟངས་ཤིག་རེད་མ་གཏོགས། འདི་སྒང་ལ་ད་ལྟའི་བཀའ་ཤག་སྐབས་16་སྐབས་ལ་ཤུགས་མང་པོ་བརྒྱབ་ཡོད་རེད། དེ་ནང་བཞིན་བྱས་ནས་ད་ག་རེ་ཟེར་རེད། ང་ཚོའི་ལས་ཀ་ཆེ་བ་དེ་ཆོས་རིག་ལས་ཁུངས་ཀྱི་ལས་ཀ་ཤུགས་ཆེ་ཤོས་དེ་གྲངས་འཛིན་དཔེ་མཛོད་དེ་ཡིན། ཁ་སང་ཉེ་ཆར་དེ་བ་ཕར་ཚུར་དགོན་པ་དེ་བ་འགྲོ་དུས་ཙམ་པ་ལ་དགོན་པ་ཁ་ཤས་ལ་ད་དུང་དཔེ་ཆ་རྙིང་པ་དེ་འདྲ་ལྷག་བསྡད་འདུག་ར། དཔེ་ཆ་རྙིང་པ་སི་ཀེན་བྱས་མེད་ཀྱོག་བཤེར་འབེབས་བྱས་མེད་ཀྱོག་དེ་འདྲ་ལྷག་བསྡད་ཤག་ཡང་ན་འདི་གི་ལས་གཞི་འདི་གི་དམིགས་ཡུལ་ག་རེ་རེད་ཟེར་ན། ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་བཀའ་འགྱུར་ཡོངས་སུ་རྫོགས་པ། མཁས་པ་ཚོ་གིས་བརྩམས་བཞག་པའི་བསྟན་འགྱུར་ཡོངས་སུ་རྫོགས་པ། ལྷག་པར་དུ་བོད་མཁས་པའི་གི་རིས་སུ་མ་ཆད་པའི་བླ་མ་ཚོས་ཀྱིས་བརྩམས་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ་ཅིག་ད་ང་ཚོའི་ལག་པ་ལ་རག་ཚད་ཚང་མ་ལོ་ཌི་ཇི་ཊའི་ཛི་བྱས་རེད་ད། གྲངས་འཛིན་ངོ་བོ་ལ་བསྒྱུར་ནས་དམིགས་ཡུལ་དེ་ག་རེ་ཟེར་ན། འཛམ་བུ་གླིང་འདི་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་ཉར་ཐུབ་པ་བྱས་ཏེ། ད་དུས་ཚོད་ཀྱིས་དེ་འདྲ་ཞིག་འགྲོ་གི་ཡོད་རེད། ད་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་ད་དུས་ཚོད་འགྲོ་གི་འདུག་ཨང་། དེ་ཡིན་ཙང་མ་འདི་འདྲ་ཞིག་སྒང་ལ་ཡ་འགྲོ་ནས་འདིའི་ལས་ཀ་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཆོས་བརྒྱུད་ག་བ་ཡིན་པ་ཡིན་ནའི་ཆོས་བརྒྱུད་ཚང་མ་ལོག་གི་ད་ལྟ་ཡིན་པ་ཡིན་ནའི་མ་གོ་མ་ཐོས་ཡོད་བསྡད་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ཆོས་རིག་ལས་ཁུངས་ལ་འབྲེལ་བ་གནང་རོགས་གནང་། ད་ལྟ་ང་ཚོ་དགོན་པ་56་ལྷག་ཙམ་མཉམ་དུ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ལོ་གསུམ་གྱི་ལས་གཞི་རེད། ཨ་མི་རི་ཀའི་རོགས་དངུལ་ས་ཡ་6་གི་ད་དེ་རོགས་དངུལ་དེ་ཆད་པ་རེད། ཡིན་ནའི་རོགས་དངུལ་ཆད་མེད་ལ་མ་ལྟོས་པའི་གི་ང་ཚོ་འདི་མཇུག་སྐྱོང་ཡ་རེད། མཇུག་སྐྱོང་དགོས་པ་རེད། ཨ་ནི་ཕ་གི་ཨ་མི་རི་ཀ་ནང་ལོགས་ལ་ཡང་བོ་སི་ཊོན་ལ་Digital Buddhist Resource Center ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་བོད་པའི་གི་དཔེ་ཆ་མགོ་མཇུག་ཡོད་པ་ཁོ་རང་འབུམ་གཅིག་ལྷག་ཡོད་རེད། ཁ་ཚ་འབུམ་གཅིག་ལྷག་ཞིག་འདུག་ཁོ་ཚོ་ལ་ཡ་ཁྲི་བདུན་བརྒལ་ཡོད་རེད། ང་རང་ཚོ་དེ་ལ་ཡ་ཝཱ་ར་ཎ་སི་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཀ་བསྡོམས་ན་འབུམ་གཅིག་དང་ཉིས་ཁྲི་ལྷག་ཞིག་གསུང་གི་འདུག་ཨ་ནི་ཨ་མེ་རི་ཁའི་Library of Congress ནང་ལ་དེབ་21000་ལྷག་ཞིག་ཡོད་རེད། དེ་ཚོ་ཚང་མ་ལོ་གང་ལྟར་གང་ན་སུས་ཚང་མ་ལོ་ཡ་ང་ཚོས་དཔེ་སྡིངས་ཆ་གཅིག་སྒང་ལ་ཡ་སྤུངས་བྱས་ཨ་ནི་བདག་པོ་རྒྱག་ཡ་དེ་རེད། དེ་ཆོས་རིག་ལས་ཁུངས་ལས་ཀ་གལ་ཆེ་ཤོས་ཤིག་ཡིན། དེ་མཉམ་དུ་ད་ཁ་ཆེ་ཆོས་རིག་གི་ལས་ཀ་གལ་ཆེ་གཅིག་དེ་ཨ་ནི་ཆོས་ཚོགས་ཚོགས་རེད། སྐབས་དེ་དུས་ཙམ་པ་ལ་ཨ་ནི་བསྟན་བདག་བླ་ཆེན་རྣམ་པ་དང་ཨ་ནི་སྐུ་ཚབ་རྣམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་ཞལ་འཛོམས་བྱུང་ཡག་གི་གོ་སྐབས་དེ་ད་ཡང་སེ་ཡང་སེ་ཡོད་མ་རེད། ད་རིང་འདི་ལ་ཡ་ལོ་རྒྱུས་རང་བཞིན་གྱི་གོ་སྐབས་དེ་འདྲ་ཅིག་བྱུང་བ་རེད། དེའི་རྗེས་ལ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་བརྙན་འཕྲིན་གྱི་བརྒྱུད་ནས་ཨ་ནི་བཀའ་སློབ་ཕེབས་པ་རེད། བཀའ་སློབ་དེ་ཕེབས་པ་དང་ཆུ་ཚོད་1་རིང་ལ་ང་ཚོ་བགྲོ་གླེང་བྱས་རྗེས་ཨ་ནི་ཆོས་ཚོགས་ཀྱི་སྟེང་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་ཅིག་གཏན་འབེབས་བྱེད་ཐུབ་པ་དེ་ལོ་རྒྱུས་ཀྱི་གནས་བབ་རེད། དེ་ཚང་མ་ལོ་རྒྱུས་ཀྱི་གནས་བབ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ཡང་བསྐྱར་ཉི་མ་གཉིས་ཚོགས་འཚོགས་ཚེས་4ཞོགས་ཀས་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ག་ཚོད་རེད་ད་མཇལ་ཁ་ང་ཚོ་ཚོགས་བཅར་བ་ཡོངས་སུ་རྫོགས་པ་མཇལ་ཁ་ལ་བཅར་བྱས་སྐབས་དེ་དུས་ཙམ་པ་བསྟན་བདག་བླ་ཆེན་རྣམ་པ་དང་སྐུ་ཚབ་རྣམ་པ་ཚང་མ་ལོ་སྐར་མ་5་ལྔ་བཀའ་སློབ་ཅིག་གནང་ཡོད་རེད། དེ་དགའ་ལྡན་ཕོ་བྲང་གི་ད་ལྟ་ག་ཚོད་རེད་ད། པར་རྒྱབ་བྱས་ལོ་རྒྱུས་ཀྱི་གནས་བབ་ཆགས་ཡོང་གི་རེད་བསམ་པ་དེ་ཚང་མ་མྱངས་ཐུབ་པ་འདི་ཉི་མ་གསུམ་གྱི་ཚོགས་འདུ་ཚོ་ཆོས་རིག་ལས་ཁུངས་ཀྱིས་ཡང་ལོ་རྒྱུས་དང་ལྡན་པ་གལ་ཆེ་བོ་བརྩི་གི་ཡོད། དེ་ནང་བཞིན་གྱི་སྐབས་དེ་དུས་ཁྱེད་རང་ཚོ་ཐུགས་སྣང་བྱུང་ཡོད་ན་ང་ཚོ་གནས་སྐོར་གྱི་མཉེན་ཆས་ཤིག་སྔོན་མ་ནས་ངས་འདི་ལབ་བསྡད་ཡོད། ང་ཚོ་Religious App ཅིག་བཟོ་གི་ཡིན་ཟེར་ནས་ད་འདི་བཟོས་ཚར་བ་རེད། ད་འདིར་མིང་འདི་གནས་སྐོར་མཉེན་ཆས་ཟེར་ནས་བཏགས་བཞག་ཤག་གནས་སྐོར་མཉེན་ཆས་འདི་བརྒྱུད་ནས་ད་ལྟའི་རྣམ་པ་ཚོ་དགོན་པ་ལ་ཆོས་རིག་ལས་ཁུངས་དེ་ས་གནས་འགོ་འཛིན་གྱི་འབྲེལ་བ་བྱས་བྱས་འདི་བྱས་པ་ཡིན་ན་དགོན་པ་སོ་སོ་སོ་གི་མདུན་ལ་QR code ཅིག་བསྒར་བཞག་གི་རེད། ཨ་ནི་འདི་པར་བརྒྱབ་པ་ཡིན་ན་དགོན་པའི་གི་ལོ་རྒྱུས་དེ་ཉན་ཡོད། ད་ལྟ་ཨིན་ཇི་དང་ཧིན་དི་ནང་ལོགས་ལ་མེད། ད་གཞུག་མ་AI བེད་སྤྱོད་བཏང་ནས་ང་ཚོ་ཨུ་རི་ཡ་སྐད་དང་གཞན་པ་དེ་ཚོ་ནང་ག་ཚོད་ཧིན་དི་དང་དེ་ཚོ་ག་ཚོད་མང་མང་བཟོ་ཐུབ་ཐུབ་ཀ་ན་ཌ་དང་ཏ་མིལ་དང་དེ་ཚོ་ག་ཚོད་མང་མང་དང་སི་པེ་ནིཤ་པོར་ཊུ་གལ་དེ་ཚོ་ག་ཚོད་མང་མང་བཟོ་ཐུབ་ཡ་གི་འབད་བརྩོན་ཞུ་ཡ་རེད། ཕལ་ཆེར་ད་སྔོན་མ་ནང་བཞིན་དུས་ཚོད་འགག་མ་རེད། ད་འདི་ཅིག་བྱུང་བ་ཡིན་ན་འདི་འཛམ་བུ་གླིང་ག་བ་ལ་ཡིན་ནའི་བེད་སྤྱོད་བཏང་ཆོག་ཡ་ཞིག་དགོན་པའི་གི་QR འདི་དགོན་པའི་གི་ལོ་རྒྱུས་གཅིག་པོ་རེད། དེ་ལ་ཡིན་ན་དྭགས་པོ་བཤད་སྒྲུབ་གླིང་ཡིན་ན་དྭགས་པོ་བཤད་སྒྲུབ་གླིང་། རྙིང་མ་དགོན་པ་ཡིན་ན་རྙིང་མ་དགོན་པ། རྩེ་རུ་དགོན་པ་རྩེ་རུ་དགོན་པ་འདུག་བྱས་ནས་འགྲེལ་བཤད་བརྒྱབ་ཡོང་གི་རེད། ད་འདི་ནང་ལོགས་ཀྱི་སྐུ་རྟེན་འདི་ག་སྟོན་པ་ནས་བྱས་བྱས་རེད་བ། སྤྱན་རས་གཟིགས་ཡིན་ན་རེད། སྒྲོལ་མ་ཡིན་ན་རེད། གུ་རུ་རིན་པོ་ཆེ་ཡིན་ན་ཚང་མ་ལོགས་ལ་ཡ་QR code རེ་རེ་བསྒར་བཞག་གི་རེད། ཨ་ནི་དེ་ཊུ་རི་སི་ཊི་ཚོ་སླེབས་སོང་ན་དེ་པར་བརྒྱབ། ཨ་ནི་སོ་སོ་སོ་ཉན་ཡ་རེད། ད་ང་ཚོ་དེ་ལ་འགྲེལ་བཤད་རྒྱག་མཁན་ཡོད་མ་རེད་པ། གཞུག་མ་དེ་ལ་ཡ་མེན་པར་ད་དེ་སྐད་ཧིན་དི་ནང་ལོགས་ལ་ཡིན་པ་ཡིན་ཧིན་དི་སྐད་ནས་སོ་སོ་སོ་ཉན་བཞག་པ་ཡིན་ན་ཨ་ནི་ཊུ་རི་སི་ཊི་ཚོ་ད་ལྟ་ཁང་པ་གཅིག་པོ་ལྟ་འགྲོ་གི་རེད། ད་དགོན་པ་སླེབས་དགོན་པ་བཟོ་ལྟ་འདྲ་ཞིག་ལྟ་སྐུ་འདྲ་ཚོ་གཅིག་ལྟ་ད་དེ་བུདྡྷ་ཤཱཀྱ་མུ་ནི་རེད་ཤག་ལབ་ཨ་ནི་འགྲོ་བཞག་ཡ་མ་གཏོགས་ཅིག་གཞན་པ་གས་མགོ་ཚོས་ཀྱི་ཡོད་མ་རེད། ད་འདི་ལས། ཁ་ཚ་དགོས་གཏུགས་ཀྱིས་དགོན་པ་ལ་ཡོང་མཁན་ཚོ་གི་གནས་ཚུལ་ཤེས་ཡ་ཅིག་བྱས། འདིའི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་དགོངས་པ་དཔེ་གཏིང་ཟབ་པོ་རེད། ད་སྔོན་མ་ནས་སྐུ་མདུན་བཀའ་གནང་གི་ཡོད་རེད། ཕོ་བྲང་གི་ལྡེབས་རིས་འདི་ཚོ་ནང་ལོགས་ལ་ཡ་ཨ་ནི་འདུག་བྱས་ནས་མ། ནཱ་གཱརྫུ་ན་ནས་བྱས་ནས་མ་ཨ་ཏི་ཤ་བར་དུ་ཅིག་འདུག་བྱས་ནས་ད་པཎ་གྲུབ་17ཡིན་ནའི་རེད། ཁ་ཤས་རྒྱན་དྲུག་12དགའ་གི་ཡོད་རེད། ད་རྒྱན་དྲུག་12དགའ་གི་ཡིན་ནའི་རེད། པཎ་གྲུབ་17དགའ་གི་ཡིན་ན་ག་རེ་དགའ་གི་ཡིན་ནའི་འདུག་བྱས་ནས་ལྡེབས་རིས་ལ་བསྒར་བཞག་པ་ཡིན་ན་ཨ་ནི་འགྲེལ་བཤད་དེ་འདུག་བྱས་ནས་མར་འགྲོ་གི་རེད་བ། ཨ་ནི་ནཱ་གཱརྫུ་ན་འཁྲུངས་ཡུལ་ག་བ་རེད་ཟེར་ན་དེ་ནི་ཨན་དྷར་པྲ་དེ་ཤི་ད་དེང་སང་ཏེ་ལང་ག་ན་གི་ནཱ་གཱརྫུ་ན་ཀོན་ཌ་རེད་ཟེར་ཟེར་ན་རྒྱ་གར་གཅིག་གི་རྒྱ་གར་གི་མཁས་པ་རྐྱང་རྐྱང་གཅིག་གིས་བརྩམས་བཞག་པའི་དཔེ་ཆ་དེ་ཚོ་ང་ཚོས་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ཁོ་ཚོའི་ཕྱིའི་གི་ལྟར་སྣང་གི་ཐོག་ནས་བོད་པའི་གི་ནང་པའི་གི་དགེ་སློང་བ་ཟེར་དུས་ཙམ་པ་ཅིག་ན་བཟའ་འདྲ་བོ་ཅིག་ཏོག་ཙམ་མ་འདྲ་ཞིག་གོན་ཡོད་དུས་ཙམ་པ་ཏོག་ཙམ་མ་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ནང་དོན་སློབ་སྦྱོང་བྱེད་ཡ་དེ་ང་ཚོའི་རྒྱ་གར་མཁས་པ་ཚོ་བརྩམས་བཞག་པ་རེད་ཟེར་ན་རང་བཞིན་གྱི་སེམས་ཐག་ཉེ་པོ་ཅིག་ཆགས་ཡོང་གི་རེད། དེའི་བརྒྱུད་ནས་ཨ་ནི་རིམ་པས་རིམ་པས་ཨ་ནི་བོད་པའི་ཆབ་སྲིད་ལ་དོ་སྣང་འདྲ་བོ་བྱས་པ་ཡིན་ན་ཨ་ནི་ཆབ་སྲིད་ལ་རྒྱབ་སྐྱོར་ཡོང་ཡ་དེ་གས་སེམས་ཐག་ཉེ་པོ་ཡོད་ན་ཆབ་སྲིད་རྒྱབ་སྐྱོར་ཡོང་གི་རེད་བ། འོ་འདུག་བྱས་ནས་དེ་དང་མཉམ་དུ་ང་ཚོའི་དགོན་པ་དེ་གས་དེ་བོད་པ་གཅིག་པོ་གི་ཆེད་དུ་མ་རེད་བ། བོད་པ་དང་ཧི་མ་ལ་ཡ་གཅིག་པོ་གི་ཆེད་དུ་མ་རེད་བ། ཐར་པ་འདོད་ཡ་གི་བློ་སུ་ཡོད་པ་ཡིན་ནའི་དགོན་པ་ཚོ་ལ་ཡང་མཉམ་ཞུགས་བྱས་ཆོག་གི་རེད་མ་གཏོགས་ཅིག་གིས་ཨ་ནི་མི་རིགས་ཀྱི་དབྱེ་བ་དང་ལུང་པའི་གི་དབྱེ་བ་དང་དེ་འདྲ་གང་ཡང་བྱས་ཆོག་གི་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ག་རེ་རེད་ཟེར་ན། ད་ལྟ་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཨ་ནི་ཆོས་སྡེ་ཆེན་པོ་དེ་གས་དེ་སྔོན་མའི་གི་ནཱ་ལེནྡྲ་ནང་བཞིན་དང་ཨ་ནི་མ་འོངས་པའི་གི་International Buddhist Study Center དེ་འདྲ་ལ་འགྱུར་དགོས་རེད་ཟེར་ནས་དགོངས་པ་དེ་རེད། རྒྱ་ཆེན་པོ་དེ། དེ་ཡིན་དུས་ད་དེ་ལ་དཔག་པའི་གི་ང་ཚོའི་དགོན་པ་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གྲྭ་ཞུགས་བྱས་པ་ཡིན་ནའི་ཆོག་གི་རེད་བ། རྒྱ་གར་ཟེར་ད་ཧི་མ་ལ་ཡའི་རྒྱ་གར་རེད། ད་ཡིན་ནའི་ཧི་མ་ལ་ཡའི་གི་ད་ནང་པ་དེ་ཚོ་མ་ཡིན་པའི་གཞན་པ་སུ་ཡིན་པ་ཡིན་ནའི་གང་ལྟར་ཅིག་ནང་ཆོས་ལ་ལྟ་ཡག་གི་འདོད་པ་ཡོད་པ་ཡིན་ན་བྱས་ཆོག་གི་རེད་བ། འོ་འདི་འདྲ་བྱས་ནས་མང་པོ་ཅིག་སྒོ་ཕྱེ་ཡོང་བ་རེད། བཀའ་ཤག་གི་ཆབ་སྲིད་ཀྱི་ཐབས་ཇུས་འདི་གའི་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དང་། མང་པོ་ཞེ་པོ་ཅིག་སྒོ་ཕྱེ་ཡོང་གི་རེད། ད་ད་ལྟ་ངས་ཀྱིས་འདི་བྱེད་ཀྱི་ཡོད་འདི་བྱེད་ཀྱི་ཡོད་ཟེར་ངས་འབུར་དུ་བཏོན་ནས་ལབ་ཀྱི་མེད་མ་གཏོགས་ཅིག་གིས་མང་པོ་ཅིག་སྒོ་ཕྱེ་ཡོང་གི་རེད། བསམ་བློ་ཡག་པོ་བཏང་དང་རེད་བ། འོ་འདུག་བྱས་ནས་ད་ད་ལྟ་གནས་སྐོར་གྱི་མཉེན་ཆས་འདི་ཁ་སང་ཆོས་ཚོགས་ཉིན་དང་པོ་དེ་ལ་ཡ་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པ་ཚང་མ་ལོ་སྐུ་མདུན་ལ་ང་ཚོ་དབུ་འབྱེད་བྱས་པ་རེད། དབུ་འབྱེད་བྱས་འདི་ནང་ལོགས་ལ་མཉེན་ཆས་འདི་མར་ཌའུན་ལོཌ་ཅིག་གནང་བ་ཡིན་ན། ཁྱེད་ཚོ་གཟིགས་དང་། འདི་ནང་ལོགས་ལ་དཔེར་ན་མན་པར་ཡིན་ན་མན་པར་དེ་སླེབས་སོང་ན་དགོན་པ་ག་ཚོད་ཡོད་མེད་ས་བཀྲ་རང་ནས་མཐོང་ཡོང་གི་རེད། ས་བཀྲ་ཡོད་འདི་ནང་ལ། འདི་མནན་བཞག་པ་ཡིན་ན་ཙོ་རི་དགོན་པ་ཡིན་ན་ཙོ་རི་དགོན་པ་ཐོན་ཡོང་གི་རེད། འདི་སྐོར་ལ་ཡང་ཐོན་ཡོང་གི་རེད། འདི་ནང་བཞིན་བྱས་ནས་སྟབས་བདེ་པོ་ཞེ་པོ་བཟོས་ཡོད། ད་ད་དུང་འདི་ང་མནན་དགོས་ཡ་མང་པོ་ཡོད་རེད། དེ་ཚོ་གྲངས་ཀ་འདི་ ནམ་རྒྱུན་ནམ་རྒྱུན་བྱས་འགྲོ་བསྡད་ཀྱི་རེད། ད་འདི་ཆོས་རིག་ལས་ཁུངས་ཀྱི་སྙིང་བསྡུས་འདྲ་བོ་ཅིག་ལས་ཀ་གལ་ཆེ་ཡ་འདྲ་བོ་ཞིག་ད་ནམ་རྒྱུན་གྱི་བྱེད་བསྡད་ཡ་སྒང་ལ་ཡ། ནང་སྲིད་ཀྱི་ད་ངས་ད་གིན་ཞེ་དྲག་ཞུ་དགོས་མེད། ད་ནི་ཁོང་ནང་སྲིད་དྲུང་ཆེ་གིས་ཏོག་ཙམ་ཞིག་གསུངས་གྲུབ། ད་འདི་ནང་ལོགས་ནས་ང་ཚོ་གཙོ་བོ་འདི་འཛིན་སྐྱོང་གི་སྒྲོམ་གཞི་འདི་ཏོག་ཙམ་འགྱུར་བ་བཏང་ཡ་རེད། འཛིན་སྐྱོང་གི་སྒྲོམ་གཞི་འགྱུར་བ་བཏང་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་རྒྱ་གར་དང་བལ་ཡུལ་འདི་ས་ཁུལ་ཁག་བཞི་ལ་བགོ་བཤའ་བརྒྱབ་ནས་ཨ་ནི་ཟུང་དྲུང་རེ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 ་ལ་འགན་སྤྲད་ཡ་བྱས། ད་ད་ལྟ་དེའི་ཆ་བཞག་གི་ཡིན་ན་མན་པཊ་ཡིན་ན་མན་པཊ་ས་གནས་འགོ་འཛིན་གྱིས་ཟུང་དྲུང་ཀུན་བཟང་ལགས་ལ་འབྲེལ་བ་བྱས་ཡ་རེད། གནད་དོན་ག་རེ་སྒང་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་ས་གནས་ནང་སྲིད་ལས་ཁུངས་དང་འབྲེལ་བ་ཡོད་པ་དེ་ཀུན་བཟང་ལགས་ལ་འབྲེལ་བ་གནང་ན་ཀུན་བཟང་ལགས་ཀྱིས་ཨ་ནི་ཁོང་དྲུང་འཕར་དྲུང་ཆེ་བཀའ་བློན་སུ་མཉམ་དུ་གོ་བསྡུར་ག་འདྲ་བྱེད་དགོས་ཐག་གཅོད་ག་འདྲ་བྱེད་དགོས་དེ་ས་གནས་མར་ལན་སྤྲད་ཡོང་གི་རེད། ཐག་གཅོད་བྱེད་ཡ་དེ་མྱུར་རུ་འགྲོ་ཡ་རེད། སྔོན་མ་ཡིན་ན་འཛིན་སྐྱོང་སྡེ་ཚན་ཡིན་ལབ་དུས་མི་ག་ཚོད་ཡིན་ན་ཡིན་རེད་འདི། ཁྱོད་ཀྱི་ནོར་འདུག་ཟེར་མཛུ་གུ་བཙུགས་ཡ་ཁག་པོ་ཡོད་རེད། ད་ད་ལྟ་ཡིན་ན་དེ་ས་གནས་འགོ་འཛིན་གྱི་འགྲིག་མི་འདུག་ན་འགྲིག་མི་འདུག་དེ་ས་གནས་ཀྱི་འགན་འཁྱེར་མཁན་གྱི་ཁུལ་གྱི་འགན་འཁྱེར་མཁན་གྱི་འགྲིག་མི་འདུག་ན་མཛུ་གུ་བཙུགས་ས་ཡོད་རེད་ང་ཚོ། སྔོན་མ་མཛུ་གུ་བཙུགས་ས་ཡོད་མ་རེད། ཨ་ནི་ད་ལྟ་ལས་ཀ་དེ་ཏོག་ཙམ་མྱུར་རུ་འགྲོ་གི་ཡོད་རེད། ཐག་གཅོད་ཀྱི་ལས་རིམ་དེ་མྱུར་རུ་འགྲོ་གི་ཡོད་རེད། དེ་དང་གཅིག་པ་གཅིག་རྐྱང་གཅིག་འཕྲོད་བསྟེན་ལས་ཁུངས་ནས་འགྱུར་བ་བཏང་བཞག་ཡོད་རེད་བ། འཛིན་སྐྱོང་གི་སྒྲོམ་གཞི་འདྲ་བོ་དེ་ཕྱིན་བྱས་ཨ་ནི་དཀའ་ངལ་གཉིས་མཐོང་པ་རེད། གཅིག་དེ་ནི་སྡོད་ཁང་མེད་མཁན་དཀའ་ངལ། གཅིག་དེ་ནི་གཞོན་སྐྱེས་ཚོ་ཕྱི་ལོགས་ནས་རུབ་སྡོད་གཞིས་ཆགས་ནས་ཐོན་འགྲོ་གི་ཡོད། ད་དེ་གཉིས་གཉིས་གཅིག་དཀའ་ངལ་དེ་གཅིག་གི་དཀའ་ངལ་སེལ་ཡོང་གི་འདུག་བ། སྡོད་ཁང་མེད་མཁན་དེ་གཞིས་ཆགས་འདི་ཚོ་ལ་ཕར་སྤོས་འགྲོ་ས་ན་སེལ་བ་ཡིན། འདི་དཀའ་ངལ་དེ་སེལ་གི་ཡོད་པའི་ཁུལ་རེད་བ། དེ་ཡིན་བསམ་པ་འདུག་བྱས་བྱས་ད་ད་ལྟ་ལས་གཞི་འགྲོ་སོང་མང་པོ་བཏང་བྱས་དེ་ལ་ཡང་མི་ཚང་54སྤོས་ཡག་གི་ཆེད་དུ་ང་ཚོ་རྒྱ་གར་སྒོར་མོ་འབུམ་600-700ཅིག་འགྲོ་སོང་བཏང་དགོས་པ་རེད། རེད་བ། མི་ཚང་54དེ་མན་པཊ་ལ་སྤོས་ཡག་གི་ཆེད་དུ་འདུག་བྱས་ནས་འགྲོ་སོང་བཏང་དགོས་པ་རེད། སྤྱི་ཚོགས་བདེ་དོན་གྱི་ཆ་བཞག་གི་ཡིན་ན་ད་འདི་གཅིག་པོ་མ་རེད། ད་ས་ཏེ་ཛུ་མེའོ་ནས་བྱས་ནས་ཏེ་ཛུ་མེའོ་ཅིག་ད་ཕལ་ཆེར་ཨ་ལོག་འདྲ་བོ་བརྒྱབ་བཞག་ཡོད་ད། ངས་ཁ་སང་ཁོང་ཚོ་ལ་བརྙན་བསྐོར་ནས་ལབ་ཡིན། ད་ཁྱེད་རང་ཚོ་མི་ཚེ་ནང་ལོགས་ལ་འཛུགས་སྐྲུན་མང་པོ་དེ་ག་མཐོང་ཡོད་ཀྱི་མ་རེད་ཟེར་ལབ་ཡིན། རེད་བ། གྲོང་སྡེ་སོ་སོ་སོའི་གི་སྤྱི་ཁང་རྒྱབ་ཡས་རེད། མི་མང་སྤྱི་ཁང་རྒྱབ་ཡས་རེད། མཉམ་འབྲེལ་ལ་ཡིན་པ་ཡིན་ནའི་ཨ་རུ་ན་ཅལ་ཆིབ་མི་ནི་སི་ཊར་གིས་དེ་བ་མངའ་སྡེ་གཞུང་མཉམ་འབྲེལ་བ་ཡག་པོ་བྱེད་ཐུབ་ན་མངའ་སྡེ་གཞུང་ནས་ཏོག་ཏོག་རག་ཡས་ཡོད་རེད། ད་དེ་བ་ལས་ང་ཚོ་ཐབས་ཤེས་འདྲ་བོ་བཏང་བྱས་ཆ་ཏིས་གར་གཞུང་མཉམ་གཅིག་བྱས་ཡོད་ན་ནི་ལྟ་ཡས་རེད། འོ་འདུག་བྱས་ནས་གང་ལྟར་ལམ་ཁ་དང་ཆུ་དང་གློག་ཚོ་ནི་མངའ་སྡེ་གཞུང་གིས་ལྟ་གི་ཡོད་རེད། དེ་མ་ཡིན་པ་དེ་གས་དེ་མི་མང་གིས་བྱེད་དགོས་ཡ་བྱེད། ང་ཚོས་རོགས་བྱེད་དགོས་ཡ་བྱེད་བྱས་ད་འོས་ཏིག་ཏིག་འདྲ་བོ་ཅིག་ཆགས་ཏེ་སློབ་གྲྭ་ནས་བྱས་ནས་ལས་ཤག་གསར་པ་བརྒྱབ་ཡོད། སློབ་གྲྭ་ཚང་མ་ལོ་འོས་ཏིག་ཏིག་བཟོས་བཞག་ཡོད་རེད། ཚང་མ་བྱས་བྱས་ད་འདི་ནང་བཞིན་བྱས་ནས་ག་བ་ག་བ་ལ་ག་རེ་དགོས་མཁོ་ཡོད་པ་ཡིན་ནའི་ཁྱེད་རང་ཚོ་དེ་ལས་ད་ད་ལྟ་ཚོགས་ཁང་འདི་དང་ལས་ཤག་ཚོ་རེད། འདི་མ་ཡིན་པའི་ད་ལྟ་ཀེམ་གྱི་སྤྱི་ཁང་ཚོ་ད་གཞུང་མ་ང་ཚོ་བརྒྱབ་སོང་འདི་ནང་ཚུད་འགྲོ་གི་རེད་པ། འོ་འདི་ནང་བཞིན་བྱས་ནས་ལ་དྭགས་ལ་ཡིན་པ་ཡིན་ནའི། ད་འབྲོག་པ་ཚོ་གནས་ཐུབ་མ་ཐུབ་ཁག་པོ་རེད་ཤག་མ་སྔོན་མ་ནུབ་ར་ལ་བོད་པ་ཡོད་རེད། དེ་གས་དེ་མེད་པ་ཆགས་ཚར་བ་རེད་ད། ད་ད་ལྟ་ཆུ་ཤུལ་ཆུ་ཤུལ་གྱི་བོད་པ་དེ་གས་ཚང་མ་ལོ་དེ་གས་གནས་ཐུབ་མི་འདུག་ཟེར་ད་བོད་པ་གཅིག་རང་གཅིག་མ་དེ་ཡོད་མ་ཆུ་ཤུལ། གཞན་པ་ཚང་མ་ལོ་མར་གླེ་ལ་སྤོས་པ་རེད། ཨ་ནི་མ་ཁྱུག་གི་དེ་གས་དེ་ཁུངས་འཁྱོལ་གི་མི་འདུག་ཟེར་ད་ཕྱེད་ཀ་ལྷག་ཞིག་ད་མར་གླེ་ལ་སྤོས་བྱས། གླེ་ལ་སྤོས་ནས་ང་ཚོ་མི་ཚང་50། 52 53ཅིག་ནང་ལོགས་ནས་26ཁང་པ་བརྒྱབ་བྱས། ཆ་ཚང་བ། ད་དཔལ་འབྱོར་གནས་སྟངས་ལ་དཔག་པའི་26ཁང་པ་བརྒྱབ་ནས་ང་ཚོས་སྤྲད་པ་རེད། གཞན་པ་དེ་གའི་ཚང་མ་ཡང་བརྒྱ་ཆ་75 50 25སོ་སོའི་དཔལ་འབྱོར་གནས་བབ་ལ་བལྟས་ནས། ད་གཞན་པ་ཚོ་ཅུ་མུར་འབྲོག་པ་ཚོ་ཁུངས་འཁྱོལ་གི་མི་འདུག་ཟེར་གྱི་ཡོད་རེད། ད་འབྲོག་པ་ལ་འབྲོག་པ་ལས་ཀ་བྱེད་མཁན་དགོས་རེད་མ་གཏོགས། ཕོ་གསར་མོ་གསར་ཚོ་ནི་ཚུར་ཡོང་ན་ཟླ་བ་2བསྡད་ཀྱི་འདུག་ཟེར། གནམ་གཤིས་སྐྱིད་པའི་དུས་ཚོད་དེ་ལ། ཨ་ནི་ཟླ་བ་10ར་ལུག་སུས་ལྟ་གི་རེད། དེ་ནི་གཡག་དང་ཚོ་སུས་ལྟ་གི་རེད། ལྟ་མཁན་དགོས་རེད་བ། ད་མང་པོ་ཁུངས་འཁྱོལ་ཡ་ཁག་པོ་ཆགས་ས་རེད། ཡིན་ནའི་ད་ལྟ་ཅུ་མུར་འདི་གའི་དེ་ཡང་ཁག་པོ་ཆགས་ཀྱི་འདུག་ཁོང་ཚོ་ར་ཆུང་ཀ་རུ་དང་མཚོ་མུར་རི་དེ་བ་སྐོར་རྒྱག་འགྲོ་གི་རེད། འདི་གའི་དེ་ད་ཁག་པོ་ཆགས་ཀྱི་འདུག་ཟེར། ཁ་ཆེན་ཡ་གའི་ཁྲི་ཟུར་རིན་པོ་ཆེ་གིས་ཨེ་ཀར་8ཞིག་གནང་ཡ་བྱས་པ་རེད། ཨེ་ཀར་8ཞིག་གནང་། ད་འདིའི་ནང་ལོགས་ལ་ཅུ་མུར་གྱི་མི་ཚང་25བྱས། ད་འདི་ལྷག་མ་འདི་གའི་དེ་ང་ཚོ་ས་ཆ་མི་ཚང་ག་ཚོད་ཐོན་ས་རེད། ད་འདི་ཁོང་ནང་སྲིད་དྲུང་ཆེ་དང་། ཨ་ནི་ཟུང་དྲུང་། ད་ཡང་ཡ་གི་ལ་དྭགས་ཁུལ་བཀྲ་ཤིས་བདེ་སྐྱིད་ལགས་རེད། ད་དྲུང་འཕར་བ་ད་ད་ལྟ་དྲུང་འཕར་ཆགས་བསྡད་ཡོད་རེད། དེ་ཚོ་ཁོང་ཚོ་འགན་བཞེས་བྱས་ད་ཡ་གི་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གའི་དེ་ཚང་མ་བྱས་བྱས། ཡང་མི་ད་གནང་བ་རེད་བ། ཡིན་ན་ཡང་བགོ་བཤའ་བརྒྱབ་དུས་ཡང་ང་ཚོ་རྙོག་དྲ་ཡོད་རེད་བ། བྱས་ཙང་རྙོག་དྲ་མེད་པ་བྱས་ནས་ང་ཚོ་དངོས་ཡོད་གནས་ཚུལ་གཟིགས་བྱས་ནས་སྔོན་མ་མ་ཆུ་དང་ཆུ་ཤུལ་གྱི་འདི་ཚོ་ཞིབ་འཇུག་ཚད་དང་ལྡན་པ་བྱས་བྱས་ནང་སྲིད་རྙོག་དྲ་ཅི་ཡང་མེད་པ་བྱས་བྱས་ང་ཚོ་ཁང་པ་ཚོ་བརྒྱབ་ཐུབ་པ་རེད། འོ་འདུག་བྱས་ནས་ལ་དྭགས་ལ་ཡིན་ནའི་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་ས་གནས་གཞན་པ་ཚང་མ་ལོག་ལ་ཡ་འདུག་བྱས་འགྲོ་བསྡད་ཡ་རེད། ཨ་ནི་སྤྱི་ཚོགས་བདེ་དོན་སྒང་ལ་ད་ལྟ་བར་དུ་ང་ཚོ་བཙན་བྱོལ་ལ་སླེབས་ནས་འགྲོ་སོང་མང་ཤོས་དེ་ཆགས་བསྡད་ཡོད། སྤྱི་ཚོགས་ནང་ལོགས་ལ་སྐད་རྒྱག་གི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ཚོགས་གཙོ་གིས་འདི་གསུང་ཡ་འགོ་བཙུགས་ཀྱི་འདུག་སྤྱི་འཐུས་ནང་ལོགས་ལ་གསུང་ཡ་འགོ་བཙུགས་ཀྱི་འདུག་ང་ཚོ་འགྲོ་སོང་བཏང་ཡ་དེ་སྤྱི་ཚོགས་བདེ་དོན་སྒང་ལ་མང་ང་བཏང་གི་འདུག་ཆབ་སྲིད་སྒང་ལ་མང་ང་བཏང་དགོས་ཀྱི་འདུག་ཟེར་ཡ་ཅིག་དེ་དངོས་ཡོད་རེད། ཆབ་སྲིད་སྒང་ལ་མང་ང་བཏང་དགོས་ཀྱི་ཡོད་རེད། ཡིན་ནའི་བཏང་པ་ལ་བཏང་སྟངས་རེད་མ་གཏོགས་ང་ཚོ་ད་ག་སེ་འདུག་སེ་སྐོར་ར་བརྒྱབ་ནས་ཅིག་ཨོ་ཆབ་སྲིད་སྒང་ལ་འགྲོ་སོང་བཏང་གི་ཡོད་ཟེར་ན་མ་རེད། དོན་དག་སྒྲུབ་པ་ཅིག་བྱ་དགོས་རེད་མ་གཏོགས་ཅིག་གིས་ང་ཚོ་སྐོར་ར་རྒྱག་ག་འགྲོ་བ་ཡིན་ནའི་དོན་དག་སྒྲུབ་པ་ཇི་བཞིན་འགྲོ་དགོས་རེད་མ་གཏོགས་ཅིག་གིས་དེ་བ་ཡུལ་སྐོར་སྤྲོ་འཆམ་འགྲོ་གི་ཡོད་པའི་བཟོ་འདྲ་བྱས་ན་ནི་ཡོང་ཡ་ག་རེ་ཡོད་མ་རེད་བ། འོ་འདུག་བྱས་ནས་ཆབ་སྲིད་སྒང་ལ་ང་ཚོ་འགྲོ་སོང་བཏང་དགོས་བཏང་དུས་སྤྱི་འཐུས་ལྷན་ཚོགས་ལ་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་ལས་དོན་ག་རེ་བྱེད་ཀྱི་ཡིན་པ་ཡིན་ནའི་འགྲོ་སོང་ང་ཚོ་བཀའ་ཤག་གི་རྩ་བ་ཉིད་ནས་དགག་པ་མེད་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་ད་ལྟ་བར་དུ་ཅིག་གི་ད་ཡང་ཚོ་གཟིགས་ཡོད་ཀྱི་རེད། འདས་པའི་ལོ་50་སྔོན་དང་ད་ལྟའི་གི་དུས་ཚོད་ལ་སྤྱི་འཐུས་ཕར་ཚུར་སྐོར་སྐྱོད་བྱེད་ཕྱི་རྒྱལ་ལ་ཕེབས་ཡ་དང་རྒྱ་གར་ནང་ལ་ཕེབས་ཡ་ཞེ་པོ་མང་འགྲོ་ཡོད་རེད། དེ་འགྲོ་སོང་ཚང་མ་ཐབས་ཤེས་བྱེད་དགོས་རེད་བ། ཚང་མ་ལོ་མཉམ་དུ་བྱས་ནས། འོ་འདུག་བཞིན་རེད། དེ་ནས་ད་གལ་ཆེ་ཤོས་དེ་ཁྱེད་རང་ཚོ་ལ་མངགས་ཆ་བྱེད་ཡ་དེ་ཁ་སང་བཀའ་ཤག་ལས་2023་རེད། རྩ་གསུམ་རེད། རྩ་བཞི་གི་ཕྱི་ཟླ་3་པའི་གི་གྲོས་ཚོགས་དེ་ནང་ལོགས་ལ་གསལ་བཤད་ཅིག་ཁྱེར་ཡིན་བཀའ་ཤག་གི། གསལ་བཤད་དེ་ནང་ལོགས་ལ་ཡང་ག་རེ་ཞུས་ཡོད་ཟེར་ན་དོན་ཚན་གཉིས་རེད། གཅིག་དེ། དེབ་སྐྱེལ་བྱས་བཞག་པ་བདག་པོ་རྒྱག་པ་ཡ། ད་དེ་ལ་ཡིན་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་དེབ་སྐྱེལ་བྱས་བཞག་ཡོད་ན་དེའི་དེབ་སྐྱེལ་བྱས་བཞག་མཉམ་འབྲེལ་ཡིན་ན་མཉམ་འབྲེལ། དེ་གའི་ཚང་མ་ལོ་དེབ་སྐྱེལ་བྱས་པ་གཞིར་བཟུང་དེབ་སྐྱེལ་བྱས་པའི་གི་ཡུལ་ཁྲིམས་དང་མཐུན་པ་ང་ཚོ་འགྲོ་དགོས་རེད་མ་གཏོགས་ཅིག་གི་གལ་སྲིད་ཡུལ་ཁྲིམས་དང་མ་མཐུན་པ་འགྲོ་བ་ཡིན་ན་གཞུང་དམངས་སོ་སོའི་རྐང་པ་ལ་སྟ་རེ་གཞུ་བ་དང་གཅིག་པ་ཆགས་ཀྱི་རེད། ད་རྒྱ་གར་གཞུང་གིས་གནོད་སྐྱེལ་ན་ཡུལ་ཁྲིམས་མཐུན་གྱི་མི་འདུག་ཟེར་ན་སྒོ་བརྒྱབ་ཡོང་ད། བྱས་ཙང་འདི་ཡུལ་ཁྲིམས་དང་མཐུན་པ་འགྲོ་དགོས་ཡ་འདི་གལ་ཆེན་པོ་རེད། འདི་ང་ཚོ་དེབ་སྐྱེལ་བྱས་པའི་གི་ད་Societies Act་ནང་ལ་ཡོད་པ། ད་ཡང་དེབ་སྐྱེལ་བྱས་བཞག་པའི་གི་གཞུང་ཁོངས་མ་ཡིན་པའི་གི་ག་རེ་ཟ་ཁེ་མེད་ཀྱི་ཚོགས་པའི་ནང་ལོགས་ནས་FCRA་ཟེར་ནས་Foreign Contribution Regulation Act་ཟེར་ཡ་ཅིག་ཡོད་རེད། ཕྱི་རྒྱལ་གྱི་དངུལ་ལེན་ཆོག་ཡ་ཅིག་འོ་འདི་འདྲ་བོ་ཕྱིན་པ་ཡིན་ན་ད་འདི་རྒྱ་གར་གཞུང་དམ་རུ་ཞེ་པོ་ཅིག་འགྲོ་ཡ་རེད། ད་2010་ནས་ཕྱིན་དམ་2010་བར་དུ་ང་ཚོ་ཡིན་ཤག་རེད། ལོ་ལྔའི་རྗེས་ལ་འདི་བསྐྱར་གསོ་བྱེད་ཡ་དེ་ཡིན་ཤག་རང་འགྲོ་བསྡད་རེད་མ་གཏོགས་ཅིག་དགག་པ་རྒྱག་མཁན་ག་ཚོད་རེད། མཁྲེགས་པོ་བྱེད་མཁན་ཡོང་2010་ནས་དམ་རུ་བཏང་། 2018་ད་ང་ཚོ་བཀའ་ཤག་སྐབས་16་མ་ནས་སྔོན་ནས་ཁེ་མེད་ཚོགས་པ་དེབ་སྐྱེལ་བྱས་བཞག་པ་གཅིག་ལ་དངུལ་ཅིག་ཡོང་བ་ཡིན་ན། དེའི་གི་དམིགས་ཡུལ་གཅིག་པ་གཅིག་རྐྱང་ཡིན་ནའི་ཁེ་མེད་ཚོགས་པ་གཞན་པ་ཅིག་ལ་སྤྲད་ཆོག་གོ་ད། དེའི་གི་ང་ཚོའི་ལས་ཀ་དེ་ཁག་རུ་ཞེ་དྲག་འགྲོ་བསྡད། དཔེར་ན་ཁྱེད་རང་ཚོ་གི་ཐད་ཀར་སྦྱིན་བདག་ཅིག་འཚོལ་བྱས་ག་བ་ནས་དངུལ་ཅིག་རག་གི་ཡོད་བྱས། ཨ་ནི་ཁྱེད་རང་ཚོ་དེ་ལ་FCRA་ཡོད་མ་རེད་བ་ད། མེན་པར་ཡོད་རེད་པས། ཡོད་མ་རེད། ཡོད་མ་རེད་བ། FCRA་མེད་དུས་ད་དངུལ་ལེན་ཡག་གི་ལམ་ཁ་ཅིག་འཚོལ་དགོས་རེད་བ། ཡང་མིན་ན་དགོན་པ་དེབ་སྐྱེལ་ཡོད་ཡོད་ཚོ་འཚོལ་དགོས། ཡང་མིན་ན་བོད་མིའི་སྒྲིག་འཛུགས་རོགས་པ་བྱེད་རོགས་བྱེད། ད་བོད་མིའི་སྒྲིག་འཛུགས་ནས་རོགས་པ་བྱས་པ་ཡིན་ན་ནང་སྲིད་ནས་རོགས་པ་མ་གཏོགས་ཕལ་ཆེར་བྱེད་ཐུབ་ཡ་ཁག་པོ་རེད། ནང་སྲིད་ནས་བྱས་པ་ཡིན་ན་དེ་ལ་ཁང་པ་རྒྱག་གི་ཡོད་ན་བིལ་ཚང་མ་ནང་སྲིད་ཀྱི་མིང་སྟེང་ལ་དགོས་རེད་མ་གཏོགས་ཅིག་གིས་བྱེད་ཆོག་གི་ཡོད་མ་རེད། དེ་ནས་མར་ང་ཚོ་ཀོན་ཊེག་སྤྲད་དུས་ཙམ་པ་ལ་དངུལ་དེ་ཀོན་ཊེག་ཊར་ལ་ཁ་ཐུག་སྤྲད་དགོས་ཀྱི་རེད། དེ་རྩིས་ཀྱི་འགྲོ་སྟངས་རེད། དེ་ཚོ་ཚང་མ་ལ་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་གནའ་སྔ་མོ་ནང་བཞིན་བྱས་ནས་སྒམ་དང་སྦོག་རའི་ནང་ལོགས་ལ་དངུལ་རྐྱང་འདུག་སེ་བླུགས་བཞག་ཡ་དེ་ཉེན་ཁ་ལྗིད་པོ་རེད་ད། དེ་ཚོ་བྱེད་མཁན་དེ་དགོན་པ་གྲྭ་ཚང་ཚོ་གས་ཉེན་ཁ་ལྗིད་པོ་རེད་ད། དེ་བཞག་ཡ་ཡོད་མ་རེད་ད། གང་ཡོད་པ་ཁྲིམས་མཐུན་ག་འདྲས་བཟོ་དགོས་ཀྱི་འདུག་འདི་ལྟ་དགོས་པ་རེད། འདིའི་ཆེད་དུ་ད་ལྟ་ང་ཚོ་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཡང་ཅིག་སླེབས་ཀྱི་རེད། འདིའི་རྗེས་སུ་གང་ལྟར་ངས་ལབ་ཡ་འདི་ག་རེ་ཟེར་ན། གཅིག་འདི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་བདག་པོ་རྒྱག་དགོས་ཡ། སོ་སའི་ཊི་དང་FCRA་ག་རེ་ཡིན་ནའི། གཉིས་པ་འདི་ས་ཆ་བདག་པོ་རྒྱག་དགོས་ཡ། བྱས་ཙང་ཁྱེད་རང་ཚོ་དེའི་ས་ཆ་རྙོག་དྲ་དེ་ལ་ང་ཚོ་མི་བཏང་བ་རེད། དྲུང་པ་བཏང་བ་རེད། དེའི་ས་ཆ་རྙོག་དྲ་ཆགས་ན་དྲུང་པ་བཏང་བ་རེད། བོག་སའིཊ་མའི་ནིང་བྱེད་ས་ལ་དུས་ཚང་མ་ཡང་མར་ཅིག་བཏང་བ་རེད། རེད་བ། ཨ་ནི་ས་གནས་འགོ་འཛིན་དེ་ཡོད་པ་རེད། སྐུ་ལས་སྐྱོན་ཞུ་གི་ཡོད་རེད། དེ་ཡིན་ཙང་ད་ལྟ་དེ་ཁྱེད་རང་ཚོ་དེ་རྙོག་དྲ་ཆུང་ཆུང་རེད། ང་ཚོ་ད་ལྟ་རྙོག་དྲ་ཆེན་པོ་མང་པོ་ཡོད་རེད། རྡ་རམ་ས་ལ་ནས་མར་བྱས་ནས་ཧི་མ་ཅལ་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་རེད་ལབ་ན་རྙོག་དྲ་ཡོད་རེད། ད་གང་ལྟར། ག་རེ་ཡིན་ན་གཅིག་ཁུངས་འཁྱོལ་ཡོད་མ་རེད། ད་གཅིག་ལྷག་བསྡད་ཡོད་རེད། གཞུ་གུ་ཡིན་ན་ལག་པ་ཡིན་ན་རྐང་པ་ཡིན་ན་གཅིག་ལྷག་བསྡད་ཡོད་ད། ད་འདི་གའི་ཚང་མ་གཙང་མ་བཟོ་དགོས་རེད། ད་ལྟ་ནང་སྲིད་ལས་ཁུངས་འགན་ཤུགས་ཆེན་པོ་འཁྱེར་བསྡད་ཡོད། དེ་ལ་ཤུགས་ཆེན་པོ་འཁྱེར་བྱས་ང་ཚོ་ཁྲིམས་རྩོད་པ་གླ་དགོས་ས་གླ། རྒྱ་གར་གཞུང་གི་མི་སྣ་ཆེ་ཟུར་པ་དེ་འདྲའི་རྩ་ནས་སློབ་སྟོན་ཞུ་དགོས་ཀྱི་ཡོད་ན་ཞུས། འདུག་བྱས་རྗེས་ད་ད་ལྟ་ཚང་མ་ཉི་མ་གཅིག་གཉིས་ནང་ཚར་ཡ་ཡོད་མ་རེད། ད་དེ་ཚོ་བྱས་ང་། ད་ལྟ་གངས་ཅན་སྐྱིད་གཤོངས་དང་དེ་ཚོའི་གཡས་གཡོན་དེ་ག་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་རེད། ད་2015་ནས་ཕྱིན་ཏེ་མིང་འགྱུར་བ་བཏང་ཟིན་ནས་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཤིག་སྒང་ལ་མིང་འགྱུར་བ་བཏང་ཟིན་བཀའ་ཕེབས་ཡོད་རེད། ལག་པ་འཆང་མཁན་བྱུང་ཡོད་མ་རེད། ད་གཞན་པ་གི་ལག་པ་འཆང་མི་འདུག་བསམ་ནས་ང་ཚོའི་ལག་པ་མ་འཆང་བསྡད་པ་ཡིན་ན་འགྲིག་མ་རེད་བ། དེ་ཡིན་ཙང་ང་ཚོའི་ལག་པ་འཆང་བྱས་ད་ད་ལྟ་མང་པོ་ཅིག་འགྲོ་བསྡད་ཡོད། དེ་ཚོ་ལས་དུས་ཚོད་མང་པོ་ཞེ་པོ་བཏང་དགོས་རེད། ནང་སྲིད་ལས་ཁུངས་ལས་ཁུངས་རེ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 ་རྒྱུག་དགོས་རེད། མང་པོ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་འགྲོ་བསྡད་ཡོད་ཟེར་ནས། དེ་ཞུ་ཡང་ཁྱེད་རང་ཚོ་དེ་ལས་ད་གིན་གསུངས་སོང་ང་། སོ་སོ་སོའི་བདག་པོ་རྒྱག་དགོས་ཡ་དེ་ཚང་མ་མ་བརྒྱབ་པ་ཡིན་ན་ཨ་ནི་ཚང་མ་མ་འགྲིག་ཚར་དུས་ཙམ་པ་ལ་ང་ཚོའི་ཐབས་ཤེས་བཏོན་ཟེར་དུས་ཙམ་པ་ཁག་པོ་ཆགས་ཡོང་གི་འདུག་བ། ད་དཔལ་འབྱོར་ལས་ཁུངས་འདྲ་བོ་བྱིན་པ་ཡིན་ན་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་འགོ་བཙུགས་པ་ནས་བྱས་ནས་དཔལ་འབྱོར་ལས་ཁུངས་ཀྱི་མ་དངུལ་གནས་བབ་བཏོན་མྱོང་མ་རེད། བཀའ་ཤག་སྐབས་16པ་སླེབས་ནས་2021ལ་སླེབས་པ་རེད། ཟླ་བ་9རེ། ཟླ་བ་9རེ་བ་ད་ཟླ་བ་9རེ་ཕྱིན་ནང་ལོགས་ལ། ང་ཚོ་མ་དངུལ་གནས་བབ་དང་པོ་བཏོན་ཡིན། འདི་ཡས་ལོ་གཅིག་གི་མ་དངུལ་གནས་སྟངས་མ་རེད། མ་དངུལ་ལོ་གཅིག་གི་མ་དངུལ་གནས་སྟངས་ད་ཁོ་སྔོན་རྩིས་གཏམ་བཤད་ནང་ཡོང་གི་རེད་པ། ལོ་20གི་མ་དངུལ་གནས་སྟངས་བཏོན་ཡིན། འདས་པའི་ལོ་20། སྐབས་དེ་དུས་ག་རེ་ལབ་པ་ཡིན་ཟེར་ན་ལོ་གཉིས་ཀྱི་རྗེས་ལ་དཔལ་འབྱོར་གནས་སྟངས་སྟོན་གྱི་ཡིན་ཟེར་ལབ་པ་ཡིན། བྱས་ཙང་2023གྱི་ཕྱི་ཟླ་3པའི་ནང་ལོགས་ལ་དཔལ་འབྱོར་གནས་སྟངས་འདས་པའི་ལོ་20ག་ཅིག་བཏོན་བཞག་ཡོད། ད་ཁྱེད་རང་ཚོ་རྩིས་ལྟ་ཤེས་མཁན་ཡོད་ན་ཨང་ཀི་ལྟ་ཤེས་མཁན་ཡོད་ན། དྲི་བ་མང་པོ་བཏང་དགོས་ཡ་ཡོད་མ་རེད། ཤོག་གུ་མང་པོ་ཞེ་དྲག་ཡོད་མ་རེད། དེའི་ནང་ལོགས་མང་ཅིག་བལྟས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ག་རེ་ག་རེ་ག་འདྲ་ཆགས་འདུག་འདས་པའི་ལོ་20ག་ཅིག་ཆ་ཚང་ཧ་གོ་ཐུབ་ཀྱི་རེད། མ་དངུལ་གནས་སྟངས་འདིའི་ནང་ལོགས་ལ་གསལ་པོ་བྱས་ནས་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། 2018 19ནས་བྱས་ནས་2023 24བར་དུ་ལོ་འདི་ག་ཞིག་ནང་ལོགས་ལ་མ་དངུལ་འདི་ལྡབ་ཆགས་བསྡད་ཡོད། དེ་ལབ་དུས་ང་ཚོ་ད་ལྟ་བར་དུ་དཔལ་འབྱོར་གནས་སྟངས་དེ་ནང་བཞིན་ཡག་པོ་ཅིག་ཆགས་ཡོད་མ་རེད། ད་ད་ལྟ་དཔལ་འབྱོར་གནས་སྟངས་ཡག་པོ་ཅིག་སྐབས་ལ་ཨ་ནི་ཨ་མི་རི་ཀའི་རོགས་དངུལ་དེ་ཆད་དུས་ཙམ་པ་ལ་ང་ཚོ་ལ་རྨ་ཆེན་པོ་བཟོ་ཐུབ་ཡོད་མ་རེད། ད་ང་ཚོ་དཔལ་འབྱོར་གནས་སྟངས་སྐྱོ་བོ་ཡིན་པ་བྱས། ད་ཨ་མི་རི་ཀའི་ས་ཡ་14ཆད་ལབ་ན་ས་ཡ་14ལབ་དུས་ཙམ་པ་ལ་འབུམ་100སྐོར་ཅིག་རེད་བ། ག་རེ་ཟ་ཀོ་རོར་100ལྷག་རེད་བ། དེ་ཅིག་ཆད་ཡོང་དུས་ཙམ་པ་ད་ང་ཚོ་རྦད་རྡིབ་ཡག་གི་ཉེན་ཁ་འདྲ་བོ་ཆགས་བསྡད་ཡོད་རེད་བ། འདི་སྟབས་ཡག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་མ་དངུལ་གནས་སྟངས་ཨོ་ཙི་ཡག་པོ་ཡོད་པ་བྱས། ཨ་ནི་བཀའ་ཤག་གི་ཐབས་ཤེས་བྱེད་དགོས་ཡ་ཚོས་སྤྱི་ཟླ་དང་པོ་ནས་སྤྱི་ཟླ་3པ་བར་དུ་འགྲོ་སོང་བཏང་ཡ་ཏག་ཏག་རག་སོང་། ཅི་ཟེར་ངས་ལབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་བྱས། ལྷ་ཆོས་སྐྱོང་སྲུང་མ་ཚོ་གི་གྲོགས་འཕྲིན་ལས་དེ་ཏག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 ་ཡོང་གི་འདུག་ཁོ་ཅིག་དུས་ཚོད་འདི་འདྲ་ཅིག་ལ་ཡ་ད་དཀའ་ངལ་འདི་འདྲ་ཞིག་འཕྲད་ཀྱི་འདུག་འདི་འདྲ་ཅིག་དགོས་ཀྱི་འདུག་བསམ་དུས་ཡང་ཁོ་ཏག་ཏག་རག་ཡོང་། དེ་ཙམ་པ་ལྷ་ཆོས་སྐྱོང་སྲུང་མ་ཚོ་ལ་ཐུགས་རྗེ་ཆེ་ཟེར་ནས་ག་དུས་ནས་ཞུ་བསྡད་ཀྱི་ཡོད། དེ་ལྟར་གྲོགས་འཕྲིན་ལས་གནང་བ་འདི་ལ་ཡ་གཏང་རག་འདུག་བྱས་ནས་ཞུ་བསྡད་ཀྱི་ཡོད། དེ་ཙང་སྤྱི་ཟླ་དང་པོ་འདི་ནས་སྤྱི་ཟླ་བཞི་པ་ནས་མར་འགྲོ་སོང་བཏང་ཡ་ལ་ཡང་ང་ཚོ་གཞན་པ་ཅིག་ཐབས་ཤེས་བྱས་བྱས་རག་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་བཀའ་ཤག་གི་ཐབས་ཤེས་བྱེད་དགོས་ཡ་ཚོས་ཡག་ཐག་ཆོད་འདྲ་བོ་ཅིག་འགྲོ་བསྡད་ཡོད་རེད། ད་ང་ཚོ་མ་དངུལ་གནས་སྟངས་འདི་འདྲའི་ཅིག་ཡོད་རེད་ཟེར་ཡ་དེ་ངས་ད་གྲངས་ཀ་རང་ལབ་ཀྱི་མེད། གྲངས་ཀ་མང་པོ་ལབ་བསྡད་ན་ཡང་གཞན་པ་ཚོས་ད་ཁོ་ཚོ་ལ་ཏོག་ཙམ་འདུག་བ། ད་ད་ལྟ་རོགས་པ་དགོས་ཡ་མི་འདུག་བ་བསམ་བྱས་མ་བྱེད་ཡ་ཉེན་ཁ་ཡོད་རེད་བསམ་གི། ང་ཚོ་གྲོས་ཚོགས་ནང་ནས་སྐད་ཆ་དྲི་གི་འདུག་དྲིས་ན་ནི་མ་བཤད་རང་བཤད་རེད་བ། འདི་ཕན་གི་འདུག་གནོད་གི་འདུག་ཁོ་རང་ཚོ་ལྟ་ཡ་རེད། ཁོ་རང་ཚོ་གནས་ཚུལ་དགོས་ཡ་ནི་ལག་པ་ལ་ཚང་མ་སྤྲད་བཞག་ཡོད་ད། སྙན་ཐོ་འདི་བརྒྱུད་ནས། ད་དུང་མགོ་མ་ཚོས་མདོག་མདོག་བྱས་ནས་དྲི་བ་དྲི་གི་ཡོད་ན་མང་པོ་ཅིག་བཤད་བཅུག་པ་ཡིན་ན་མི་གཞན་པ་ཧ་གོ་འགྲོ་གི་རེད་བ། འོ་འདི་འདྲའི་གནས་སྟངས་རེད། ཨ་ནི་སྔོན་རྩིས་བཟོ་འགོད་འདྲ་བོ་བྱིན་པ་ཡིན་ན་སྔོན་རྩིས་བཟོ་འགོད་ལ་འགྱུར་བ་ཤུགས་ཆེན་པོ་བཏང་ཡོད་རེད་ད། ང་ཚོ short term, mid term བཟོ་ཡ་ཚོ་གི་ཅིག་ལོ་གསུམ་བཞི་ལྔ་ད་ལྟ་ཁྱེད་རང་ཚོ་ས་གནས་ནས་ལོ་ལྔ་ལྔ་ལྔ་ང་ཚོ་འཆར་གཞི་ཡར་བསྡུས་པ་རེད། འདི་གས་ད་ག་ང་ཚོ་སྒྲིག་འཛུགས་ཅིག་སྔོན་རྩིས་བཟོ་ཡ་དེ་གཅིག་པ་མ་རེད། དེ་ལ་བརྒྱུད་རིམ་མང་པོ་ཡོད་རེད། དཔེར་ན་ཨ་མི་རི་ཀའི་གི་རོགས་དངུལ་ཚོ་ཡིན་ན། བེད་སྤྱོད་བཏང་ཡ་དེ་སྤྱི་ཟླ་10པའི་ཚེས་1ནས་འགོ་ཚུགས་ཀྱི་ཡོད་རེད། རྒྱ་གར་གཞུང་ཡིན་ན་སྤྱི་ཟླ་4པའི་ཚེས་1ནས་ང་ཚོ་སྤྱི་ཟླ་3པ་བར་དུ་རེད་བ། ཨ་མི་རི་ཀའི་རོགས་དངུལ་ཚོ་སྤྱི་ཟླ་10པའི་ཚེས་1ནས་སྤྱི་ཟླ་9པའི་ཚེས་31བར་དུ་ལོ་འཁོར་གཅིག་འདུག་སྲིད་ཀྱི་རེད། ཨ་ནི་ང་ཚོའི་སྔོན་རྩིས་དང་ཟླ་བ་6གི་ཁྱད་པར་འགྲོ་གི་རེད་ཡ། དེ་ཚོ་ཚང་མ་ལྟ་དགོས་ཀྱི་རེད། སྔོན་རྩིས་ཁག་ཅིག་སྤྱི་ཟླ་7པ་ནང་བཟོ་དགོས་ཀྱི་རེད། ཁག་ཅིག་སྤྱི་ཟླ་དང་པོ་ནང་བཟོ་དགོས་ཀྱི་རེད། དེ་ཚོ་མར་བརྒྱུད་རིམ་འགྲོ་ཡ། ང་རང་དཔལ་འབྱོར་རིག་པའི་སློབ་སྦྱོང་བྱས་པ་དང་སྔོན་མ་སྤྱི་འཐུས་ནང་བསྡད་དུས་ཙམ་པ་ཚོད་དཔག་ཚོགས་ཆུང་ནང་མང་པོ་བསྡད་པ་རེད། ངས་འགྲོ་སྟངས་ཤེས་ཀྱི་ཡོད་རེད། འདིའི་སྒང་ལ་འཐད་པ་སྦྱང་དགོས་ཡ་ཚོ་སྦྱངས་རྗེས་ད་ལྟ་དཔལ་འབྱོར་ལས་ཁུངས་ལ་མར་བསླབས་ནས་རེད་བ། སྔོན་མ་ཡིན་ན་ལྷན་ཁང་སོ་སོ་སོ་གི་དངུལ་ཡོང་བ་དེ་ལྷན་ཁང་སོ་སོ་སོ་གི་མ་གཏོགས་དཔལ་འབྱོར་ལས་ཁུངས་ཧ་གོ་མ་རེད། ད་ད་ལྟའི་དུས་ཚོད་ལ་དཔལ་འབྱོར་ལས་ཁུངས་ཀྱི་ཁྱོན་ཡོངས་ནས་ཤེས་དགོས་པ་རེད་དང་། ག་བ་ག་བ་ནས་ཡོང་གི་འདུག་ག་བ་ག་བ་འགྲོ་གི་འདུག་ད་དེ་ངའི་ཀླད་པ་ནང་མེ་པིང་ཚང་མ་ཡོད་རེད། ད་དེ་པེ་ཤག་ག་བ་ནས་ཡོང་གི་འདུག་ག་བ་འགྲོ་གི་འདུག་ཚང་མ། ག་རེ་ཟེར་ན། ལས་ཁུངས་ནས་མི་གཅིག་ལས་ཁུངས་ནང་མི་གཅིག་སླེབས་པ་དེ་རྙོག་དྲ་བཤད་མཁན་རྐྱང་རྐྱང་རེད། དཀའ་ངལ་ཡོད་རྒྱུ་གཅིག་གཅིག་གཅིག་བྱེད་རོགས་བྱེད། གཉིས་གཉིས་བྱེད་རོགས་བྱེད། གཉིས་ཤེས་དགོས་རེད། ཁྲིམས་དང་སྒྲིག་གཞི་ཡག་པོ་ཤེས་དགོས་རེད། སྔོན་རྩིས་སྒྲིག་གཞི་ཡག་པོ་ཤེས་དགོས་རེད། དངུལ་ག་བ་ནས་ཡོང་གི་ཡོད་མེད་འདི་གཉིས་ཤེས་ན་ཐབས་ཤེས་ལམ་སང་སྟོན་ཆོག་གི་རེད། འདི་ནི་འདི་མེད་ན་འདི་ནས་བཏང་འདི་འདི་འདུག་སེ་འདུག་སེ་ཤེས་ཀྱི་རེད་བ། འདི་མ་ཤེས་ན་དེ་ནི་ལས་བྱེད་ཚོ་གི་ཡར་གང་ལབ་ནས་ཨ་ནི་ཡ་ཡ་ཨ་ནི་འདུག་བྱས་བྱས་ན་ཟེར་ཡ་སུ་རེད་མ་གཏོགས་བྱས་ཡ་ཡོད་མ་རེད། སོ་སོས་ཀྱི་ཐབས་ཤེས་སྟོན་ཡ་ཡོད་མ་རེད། འོ་འདི་འདྲའི་གནས་སྟངས་རེད། ཨ་ནི་གཅིག་རྒྱུན་གནས་ཐུབ་ཡས་ཀྱི་ད་བསམ་བློ་མང་པོ་ཅིག་འཁྱེར་བསྡད་ཡོད་རེད། དེའི་ཆེད་དུ་དེ་བཞིན་ང་ཚོ་རོགས་ཚོགས་ཀྱི་ཚོགས་འདུ་ཅིག་ཚོགས་པ་རེད། ད་འདི་ཐེངས་མ་གཉིས་པ་རེད། ང་ཚོ་བཙན་བྱོལ་ནང་སླེབས་ནས་དེ་ཚོའི་རོགས་ཚོགས་སོ་སོ་སོ་གི་གནས་བབ་ག་རེ་རེད་འདུག་གང་ཟག་སྒེར་ཚོགས་པ་སྐྱིད་སྡུག་གཞུང་དེ་གའི་ཚང་མ་ལོ་ག་འདྲ་ག་འདྲ་རེད་འདུག་དེ་གའི་ཚོགས་ནས་འདི་མེ་པིང་བྱེད་ཡ་བྱས་བྱུང་བ་རེད། ཨ་ནི། དེ་ནང་བཞིན་བྱས་ད་རྒྱུན་གནས་ཐུབ་ཡས་དེ། མ་འོངས་པ་ང་ཚོ་དཔལ་འབྱོར་རྒྱུན་གནས་ག་འདྲས་ཐུབ་དགོས་རེད་ཟེར་ཡ་དེ་རང་ཁ་རང་གསོ་ག་འདྲས་ཆགས་དགོས་རེད་ཟེར་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་བ་ད། ད་ང་ཚོའི་དམིགས་ཡུལ་དེ་ག་རེ་ད་ལྟའི་བཀའ་ཤག་དེ་གི་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན། ད་འཛུགས་སྐྲུན་གྱི་ལས་གཞི། ད་ལྟ་ཅིག་ཁང་པ་རྒྱག་དགོས་ཡ་དེ་ཚོགས་ཁང་རྒྱབ་ཡ་སྨན་ཁང་སློབ་གྲྭ། ཨ་ནི་ལམ་ཁ། ད་ཆུ་ཊེང་ཀི་བྱས་ནས་མང་པོ་ཞིག་འདུག་སྐུ་མཁྱེན་ད་ལྟ་ཡོད་བསྡད་པ་བདག་པོ་ཡག་པོ་རྒྱབ་རོགས་བྱེད་ལབ་ཀྱི་ཡོད་ད། ཆུ་སྤྲད་མཁན་ཚོས་གཙང་མ་བཟོ་དགོས་ཡ་དེ་བཟོ། ལོ་རེ་རེ་རེ་ལ་ཐལ་ལ་འདྲ་པོ་དེ་འདྲ་ཡར་སླེབས་འདུག་ན་སྦུག་ལ་ཡ་བཙོག་པོ་འདྲ་ཆགས་འདུག་ན་དེ་གའི་ཚང་མ་ལོ་གཙང་མ་བཟོ། ཕྱི་ལོགས་ལ་རྩི་བཏང་དགོས་དགོས་ན་བཏང་བྱས་ན་ཡུན་རིང་པོ་འདང་གི་རེད། ངའི་ཞིང་ཁ་ལ་མེད་མཁན་ཆུ་སྤྲད་མཁན་གོབ་ཏོ་ཅིག་ཡོད་དེ་གཙང་མ་རྟག་པར་བཟོ་གི་ཡོད་དུས་ཁོ་ཚོ་ཏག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 ་བཟོ་གི་ཡོད་དུས་ལོ་30་ལྷག་འདང་ཚར་སོང་ད་ལྟ། ད་སྡེ་བ་ལ་གཅིག་བརྒྱབ་ཨ་ནི་ཆུ་ལུད་ན་ལུད་བཅུག་ཨ་ནི་ཁོས་ལུད་སྐྱོ་དེ་སྔོ་ཆགས་འདྲ་མི་འདྲ་ཅིག་ཟླ་བ་རྒྱག་གི་མ་རེད། ད་ལྟ་དེ་ལ་ཏོག་ཙམ་དྲག་ག་འདུག་ད། འདི་མ་གཏོགས་གཞན་པ་ཚོ་མཉམ་འབྲེལ་གྱི་ཁང་པ་རེད་ལབ་ན་སྒེའུ་ཁུང་སྒང་ལ་རྩྭ་སྐྱེས་བསྡད་ཡོད་རེད། ཁང་པ་ཐོག་ཁ་ལ་གཅིག་གཅིག་གཅིག་ཆགས་བསྡད་ཡོད་རེད། སོ་སོའི་ནང་ཅུ་རི་རི་ཡོད་རེད་ད། རེད་བ། དེ་སྤྱི་པའི་ག་ཅིག་བདག་པོ་རྒྱག་གི་མི་འདུག་ངས་མཉམ་འབྲེལ་དེ་དཔེ་མཚོན་ཙམ་ཅིག་རེད་ད། རེད་བ། དེ་ད་ལྟ་དེ་ལ་ད་མཐོང་མ་སོང་། སྔོ་རྒྱབ་པ་མཐོང་མ་སོང་། ཆར་པ་ད་ཨོ་ཙམ་བརྒྱབ་ཤག་ཡིན་ནའི། བན་ད་ར་ལ་ག་དང་དེ་འདྲས་རེད། རང་དབང་ལ་དེ་འདྲས་རེད། དེའི་ཐོག་ཁ་ནས་མར་ལྟ་གི་ཡོད་རེད་ད། ཕ་གིའི་རྒྱབ་རོགས་བྱེད་ལབ་པ་རེད། ཕ་གིའི་རྩྭ་སྐྱེས། སྒེའུ་ཁུང་དང་ཚང་མ་ང་ད་དེ་ག་རེ་བྱས་ནས་བཀོག་གི་མེད་ཟེར་ལབ་གི་ཡོད། སོ་སོའི་ནང་ཡིན་ན་བཀོག་གི་རེད་པ་ཟེར། ད་ས་གནས་འགོ་འཛིན་ལ་མངགས་བཞག་ཡོད། ས་གནས་འགོ་འཛིན་གྱི་འོག་ལ་བདག་པོ་རྒྱག་པའི་ས་ཆ་ག་རེ་ཡོད་པ་ཡིན་ན། ཁང་པ་ག་རེ་ཡོད་པ་ཡིན་ན། དེ་གའི་ཚང་མ་ལོ་དེའི་བཞའ་ཚན་ཆེན་པོ་ཡོད་དུས་དེ་ལ་དཔག་པའི་གི་ལོ་གསུམ་གསུམ་ནང་ཐེངས་གཅིག་ཡིན་ན་རེད། ལོ་བཞི་བཞི་ནང་ཐེངས་གཅིག་གཅིག་རྩིས་བཏང་ཡས་ཚོ་ངེས་པར་དུ་བཏང་དགོས་ད། རེད་བ། དང་པོ་རྩིས་མ་བཏང་སྔོན་ནས་སྡེ་བ་ཆུང་ངུ་ཆུང་ངུ་ཆགས་བསྡད་ཡོད་ན་འདི་ཚོ་བཟོ་བཅོས་རྒྱབ། དང་པོ་POP་བྱུག་དགོས་ཀྱི་ན། སི་མེན་བྱུག་དགོས་ཀྱི་ན། འདི་བྱུག་བྱས་ཨ་ནི་ཕར་རྩིས་བཏང་བྱས་པ་ཡིན་ན་གཙང་མ་བསྡད་ཀྱི་རེད། རྩིས་རྙིང་པ་དེ་སྒང་ལ་གསར་པ་བཏང་། རྙིང་པ་སྒང་ལ་གསར་པ་བཏང་། ཨ་ནི་རྙིང་པ་ཁོ་ཧོ་ཡོང་རོགས། དེའི་ཚོན་མདོག་མི་འདྲ་བྱས། ད་ལྟ་དཀར་པོ་བྱས། སྔས་མ་ག་ཅིག་ལྗང་གུ། དེའི་སྦུག་ལ་སྔོན་པོ་ཚང་མ་མཐོང་ཡོང་གི་འདུག་ད་ལྟ་ཕ་གིའི་ས་གནས་འཐུས་ཚོགས་དེ་ཁང་པ་བདག་པོ་ཡག་པོ་ཞེ་དྲག་རྒྱབ་མི་འདུག་ད། ཚོགས་གཙོ་དེ་འདུག་བ། ཁ་སང་ང་ཚོ་བལྟས་པ་རེད། ཁང་པ་བདག་པོ་རྒྱག་དགོས་རེད་ད། ཁང་པ་བདག་པོ་རྒྱག་དགོས་རེད་མ་གཏོགས་ཅིག་ད་གཞུག་མ་ཁང་པ་གསར་པ་རྒྱབ་ཤོག་ལབ་ན་ཁག་པོ་ཆགས་ཀྱི་རེད་ད། ང་ཚོ་སྔས་མ་གཞིས་ཆགས་ཡིན་དུས་ཙམ་པ་ལ་འདམ་བག་ཁང་པ་རྒྱག་གི་ཡོད་རེད། ང་ཚོ་མང་པོ་བརྒྱབ་ཚར་རེད། སྨྱུག་མ་དང་འདམ་བག་གི། ལོ་30་40་འདང་གི་འདུག་ལོ་རྟག་པར་རེ་ཞིག་བྱུག་བསྡད་ན། ད་ས་ཕག་དང་སི་མེན་གྱིས་རྒྱབ་ཀྱི་ཡོད་རེད། ལམ་སང་འཐོར་ཆོག་ཆོག་དེ་འདྲ་མ་རེད། བྱས་ཙང་ད་ལྟ་ང་ཚོ་དེའི་གཞིས་སྤོའི་ལས་གཞི་དེ་གའི་ད་རིང་ཉིན་གུང་རྒྱབ་ལ་ང་ཚོ་ཚོགས་ཡ་ཡིན། བཞུགས་མོལ་ཚོགས་འདུ་ཚོགས་ཡ་ཡིན། ད་ག་འདྲ་བྱེད་དགོས་ཀྱི་འདུག་ཞེས་ང་ཚོས་ཀྱི་ཀོ་ཊེ་ཤན་འདི་ལ་ད་ཀོ་ཊེ་ཤན་བླང་གི་ཡོད་རེད་བ། རིན་ཚད་འགྲན་བསྡུར་དེ་བླང་གི་ཡོད་རེད། ཨ་ནི་གོང་ཆུང་ཤོས་དེ་ལ་སྤྲད་ཀྱི་ཡོད་རེད། ད་ཆུང་ཤོས་ཁོའི་ཁེ་བཟང་མང་ང་ཟ་ཡ་གི་ཆེད་དུ་རྒྱུ་ཆ་ཁོ་སླ་རུ་སླ་རུ་བཏང་། ཁང་པ་གོབ་ཏོ་ཞེ་པོ་ཆགས་འགྲོ་གི་འདུག་བ། ད་ལྟ་ཁྱེད་རང་ཚོ་དེ་མཉམ་འབྲེལ་གྱི་བྱེད་ཡ་དེ། ལེ་བར་ཀོན་ཊེག་བྱས། ལས་ཀ་དེ་གཞན་པར་བྱེད་བཅུག་རྒྱུ་ཆ་ཚང་མ་སོ་སོས་ཉོས་བྱས་བྱེད་བཅུག་དུས་ཙམ་པ། དེ་ངའི་སྒོར་མོ་འབུམ་200 250་ལ་ཁེ་པོ་ཞེ་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་ང་བསམ་ན་འདུག་སེ་འཁོར་བ་རེད། ག་ས་ངའི་ཁང་པ་གོབ་ཏོ་ཞིག་རྒྱབ་ཡ་དེ་ལས་འབུམ་50 60་འགྲོ་གི་འདུག་བྱེད་དུས། ད་དེ་ཚང་མ་ལ་ང་ཚོ་ལྟ་ཐུབ་དགོས་ཀྱི་འདུག་ཡག་པོ་བྱས་ནས། མཉམ་འབྲེལ་གྱི་འོག་ལ་ཡོད་རྒྱུ་འདུག་མཉམ་འབྲེལ་གྱི་བདག་པོ་ཡག་པོ་རྒྱབ། ས་གནས་འགོ་འཛིན་ལས་ཁུངས་ཀྱི་འོག་ལ་ཡོད་རྒྱུ་འདུག་ས་གནས་འགོ་འཛིན་ལས་ཁུངས་ཀྱི་བདག་པོ་ཡག་པོ་རྒྱབ། འདུག་བྱས་པ་ཡིན་ན་ཨ་ནི་ཚང་མ་ཁྲག་གོག་གོག་བྱས་ནས་ཡོང་གི་རེད་པ། དེ་མ་གཏོགས་ཨ་ནི་ཁང་པ་ག་རེ་ཆགས་ནས་ཆགས་ཟེར་ན་ལོ་བཞི་ལྔ་དྲུག་བདག་པོ་མ་རྒྱབ། ཨ་ནི་ཁང་པ་འཕྲོ་བརླག་འགྲོ་ཚར། དེ་ག་ཚོད་མང་པོ་ག་ཚོད་བླུགས་ནས་བྱེ་མ་ནང་ཆུ་བླུགས་པ་གཅིག་པ་རེད་མ་གཏོགས་ཅིག་གི་ཕན་ཐོགས་གང་ཡང་ཡོང་གི་མི་འདུག་འོ་འདི་ནས་ཡིན་དུས། ད་འདི་ཚོ་འཛུགས་སྐྲུན་གྱི་ལས་ཀ་དེ་མང་ཆེ་ཚར་ན། ཨ་ནི་ང་ཚོ་ད་དུས་རྒྱུན་དུ་ནས་ལྟ་དགོས་ས་དེ་ཤེས་ཡོན་ལྟ་དགོས་ཀྱི་རེད། འཕྲོད་བསྟེན་དེ་ལྟ་དགོས་ཀྱི་རེད། རེད་བ། དེ་ཚོ་ཕྲན་ཁ་དེ་ད་གཞིས་ཆགས་ནས་དཔེར་ན་མེན་པར་གཞིས་ཆགས་ནས་ད་ཕྱི་རྒྱལ་ཕྱིན་བཞག་པ་མང་པོ་ཅིག་ཚུར་རོགས་པ་བྱེད་ཀྱི་ཡོད་རེད་བ། ད་ལྟའི་གྲོང་སྡེ་ཚོ་ནང་བྱེད་ཀྱི་འདུག་བས། དེ་འདྲ་ཡིན་ན་ཕྱི་ལོགས་ཕྱིན་མཁན་ཚོས་ཚུར་རོགས་པ་བྱེད་ཡོང་གི་འདུག་བ། རོགས་པ་བྱེད་ཡོང་དུས་ཙམ་པ་ལ་ད་ཆུང་ཙག་ཆུང་ཙག་ཚོ་ཕར་ཚུར་རོགས་པ་བྱེད། ཨ་ནི་གཞིས་ཆགས་ལ་ད་ལམ་ཁ་ད་ཚང་མ་ཚར་སོང་ན། ཨ་ནི་ཞེ་དྲག་རོགས་པ་བྱེད་དགོས་ཡ་མི་འདུག་དེ་ནས་ས་གནས་ཀྱི་རྒན་གསོ་ཁང་དེ་གའི་དེ་འགྲོ་སོང་དེ་མེན་པར་གྱི་ད་རྒན་འཁོགས་བརྒྱད་འདུག་ལས་བྱེད་བཞི་ཡོད་རེད། དེ་གའི་དེ་འགྲོ་སོང་དེ་མེན་པར་ཟུར་པ་ཚོས་ཀྱི་དངུལ་འདྲ་བསྡུས། ཡང་མིན་ན་དེ་ལ་དེ་སྔའི་ནང་ལོགས་ནས་དཔལ་འབྱོར་ཏོག་ཙམ་ཡག་ག་ཚོས་དངུལ་བསྡུས་བྱས་འདི་གསོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། མ་འོངས་པར་འཕྲོད་བསྟེན་སྨན་ཁང་གི་འགྲོ་སོང་དེ་གའི་དེ་དེ་འདྲ་ཞིག་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོ་དེ་བོད་པ་བོད་པ་རང་གི་རོགས་པ་བྱེད་ཡ་དེ་འགོ་བཙུགས་པ་ཡིན་ན་ཨ་ནི་གཞི་ནས་རང་ཁ་རང་གསོ་ལབ་མཁན་དེ་ཆགས་ཀྱི་རེད་པ། འོན་བོད་མིའི་སྒྲིག་འཛུགས་ཀྱི་འཛུགས་སྐྲུན་དང་དེ་ཚོ་ཞེ་དྲག་ཞེ་དྲག་བྱེད་མ་དགོས་ཡ་བྱས་པ་ཡིན་ན་ཁོ་རང་བཞིན་གྱིས་ང་ཚོ་རང་ཁ་རང་གསོ་གི་ལམ་ཁ་དེ་ལ་འགྲོ་ཐུབ་ཀྱི་རེད། ད་ལྟ་ང་ཚོ་བསམ་བློ་བཏང་སྟངས་དེ་འདུག་བཞིན་བཏང་འགྲོ་གི་ཡོད་བཞིན་འདི་རེད། ད་ཤེས་རིག་འདྲ་བོ་བྱིན་པ་ཡིན་ན། ང་ཚོ་ཡར་སླེབས་པ་དང་སློབ་གྲྭ་རྩིས་ལེན་ཡ་རེད། ད་གཞི་རིམ་སློབ་གྲྭ་ཚང་མ་རྩིས་ལེན་ཚར་བ་རེད། ང་ཚོ་ཕྱི་ཟླ་ལྔ་པའི་ཏ་རིག་27དམ་བཅའ་ཕུལ་བ་རེད། ཕྱི་ཟླ་ལྔ་པའི་ཚེས་24དམ་བཅའ་མ་ཕུལ་གྱི་ཉི་མ་གསུམ་བཞིའི་སྔོན་ལ་རྒྱ་གར་གཞུང་ཡི་གེ་སླེབས་ཚར་བ་རེད། གཏན་སྡོད་གཏན་འཇགས་སློབ་གྲྭ་དྲུག་དེ་རྩིས་ལེན་དགོས་རེད། ཌལ་ཧོ་སི་ནས་བྱས་ནས་ཤིམ་ལ་བྱས། ཧ་བ་པུར། མ་སུ་རི། ཀ་ལིམ་པོང་། དར་ཇི་ལིང་། དེ་གའི་དྲུག་དེ་ལྷག་བསྡད་ཡོད་རེད། དེ་གའི་དེ་ང་ཚོ་འདོད་པ་གང་ཡང་མི་འདུག་རྒྱ་གར་གཞུང་རྩིས་ལེན་དགོས་ན་རྩིས་ལེན་ཡ་རེད། ཕྱི་ཟླ་3པའི་31ནང་ལོགས་ལ་ང་ཚོ་ཕྱི་ཟླ་ལྔ་པའི་ནང་སླེབས་པ་རེད། ཁོང་བཀའ་བློན་ཕྱི་ཟླ་11རེད། 10པ་རེད། 11རེད་མ་གཏོགས་ཕེབས་ཐུབ་ཡོད་མ་རེད། འདུག་བྱས་ནས་ད་སློབ་གྲྭ་ཚང་མ་ཡང་ཛ་དྲག་སྐོར་ར་རྒྱག་ག་བྱུང་། དེ་དུས་ཙམ་པ་སློབ་གྲྭ་དྲུག་ག་སྐོར་ར་བརྒྱབ་བྱས། ད་ད་ལྟ་དེ་ཚོ་ཚང་མ་ལོ་ད་ལྟའི་ཤེས་རིག་བཀའ་བློན། ད་ཤེས་རིག་ནང་ལོགས་ལ་ལོ་མང་པོ་ཞེ་པོ་ཅིག་གང་ལྟར་ཕྲུ་གུ་སློབ་ཡོན་ག་ཚོད་ཤེས་ཡོན་སྤྲད་ཡ་ལ་ཡ་ལོ་མང་པོ་ཞེ་པོ་ཅིག་ཉམས་མྱོང་ཡོད་པའི་སོང་ཙང་། ད་ལྡི་ལི་འགྲོ་སྟངས་དང་དེ་ཚོ་ཡག་པོ་མཁྱེན་གྱི་ཡོད་པའི་སོང་ཙང་། དེ་ཚོ་རྩིས་ལེན་ཡ་ཚོ་ཆ་ཚང་ཅིག་ཤེས་རིག་ལས་ཁུངས་ཤེས་རིག་བཀའ་བློན་དང་དྲུང་ཆེ་འགན་འཁྱེར་བྱས། འབྲེལ་ཡོད་ལས་བྱེད་ཚང་མ་ལོ་འགན་འཁྱེར་བྱས། ད་ད་ཚགས་ཚུད་འདྲ་བྱུང་བསྡད་ཡོད་རེད། དེ་ཚོའི་གི་རྩིས་ལེན་པ་གཅིག་པོ་མ་རེད། འདི་ལས་ཀ་མང་པོ་ཞེ་པོ་ཅིག་འདུག་དེ་ཚང་མ་བྱས་ནས་ཨ་ནི་སྤྱི་ཡོངས་ཀྱི་སྒྲོམ་གཞི། དཔེར་ན་ཤེས་རིག་ལས་ཁུངས་ལབ་ན་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ཤེས་རིག་ལས་ཁུངས་དབུས་བྱས། ཤེས་རིག་ལས་ཁུངས་ཀྱི་འོག་ལ་TCV། མ་སུ་རི་ཧོམ་སི། སམ་བྷོ་ཊ། ཨ་ནི་རང་དབང་ཅན་གྱི་སློབ་གྲྭ་དེ་འདྲ་ད་ལྟ་ཚེ་ང་ཚོ་ཕ་གི་ཀི་ལེ་མེན་ཊའུན་གྱི་དོན་གྲུབ་གླིང་གི་སློབ་གྲྭ་ཡིན་ན་ཁོ་རང་ཨོ་ཊོ་ནོ་མ་སི་རེད། རང་དབང་ཅན་རེད། ད་ལྟ་ཤེས་རིག་གི་སྡེ་ཚན་དེ་ཚོ་ནང་ཁྱབ་ཀྱི་ཡོད་མ་རེད། གླིང་ཚང་གཞིས་ཆགས་ལ་སྔོན་འགྲོ་སློབ་གྲྭ་ཅིག་ཡོད་རེད། དེ་རང་དབང་ཅན་རེད། དེ་མ་གཏོགས་གཅིག་གིས་ད་ད་ཡུལ་ལ་ཡོད་མཁན་ཚོ་གནས་ཚུལ་ཁག་ཁག་རེད་བ། འོ་འདི་ཚོ་ཚང་མ་སྒྲོམ་གཞི་འདུག་ཟེར་བ། ད་TCV གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སུ་རེད། ཤེས་རིག་བཀའ་བློན། མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སུ་རེད། སྲིད་སྐྱོང་རེད། སམ་བྷོ་ཊ་ནང་སྡེ་ཚན་གཉིས་ཡོད་རེད། སམ་བྷོ་ཊ་སྡེ་ཚན་གཅིག་ནང་ལ་སློབ་གྲྭ་ཁག་བདུན་ཅིག་རྡ་ཤོད་དང་རྡ་སྟེང་གི་ག་ས་དེ་གངས་སྐྱིད་དང་མ་གི་ཤོད་ཀྱི་དཔེ་སྟོན་སློབ་གྲྭ་དེ་བྱས། ཨ་ནི་དེ་ནས་ཅོང་ཏ་ར་གི་སློབ་གྲྭ་དེ་བྱས། མ་ན་ལི་སློབ་གྲྭ་བྱས། སྤོན་ཊ་སློབ་གྲྭ་བྱས། པུ་རུ་ཝ་ལ་བྱས། ཤི་ལོང་སློབ་གྲྭ་བདུན་འདི་སམ་བྷོ་ཊ་གི་ཁྱབ་ཁོངས་གཅིག་རེད། འདིའི་གི་འགན་འཛིན་ལྷན་ཚོགས་དེ་ཤེས་རིག་བཀའ་བློན་རེད། ད་སམ་བྷོ་ཊ་ནས་རྒྱ་གར་གཞུང་ནས་CDSA བོད་སློབ་འཛིན་ཚོགས་ནས་ཚུར་ལེན་བཞག་པའི་གི་སློབ་གྲྭ་འདི་ཚོ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སུ་རེད། ལྡི་ལི་དོན་གཅོད་རེད། བྱས་ཙང་སྒྲོམ་གཞི་གཅིག་ལ་ཤེས་རིག་ལས་ཁུངས་ཀྱི་སྒྲོམ་གཞི་གཅིག་ནང་ལོགས་ལ་འགན་འཛིན་ལྷན་ཚོགས་མ་མཐུན་པ་མ་མཐུན་པ་མ་མཐུན་པ་བཞག་རྒྱག་དེ། འདི་ལ་དུས་ཙམ་པ་སི་ཊྲག་ཅར་ཁོ་རང་ཏག་ཏག་བསྡད་ཀྱི་མི་འདུག་བ། སྒྲོམ་གཞི་འདི་ཏག་ཏག་བཟོ་ཡ་ཁོ་རང་ལོ་གཉིས་འགོར་སོང་། བྱས་ཙང་ང་སྲིད་སྐྱོང་ཡིན་པའི་ཆ་ནས་མ་སུ་རི་ཧོམ་སི་གི་ད་འགན་འཛིན་ལྷན་ཚོགས་ཚོགས་གཙོ་ཆགས་ཀྱི་འདུག་བ། དེ་ནས་དགོངས་པ་ལམ་སང་སྤྲད་རོགས་མ་བྱས་བྱས་ཁོང་ཚོ་གི་ཚོགས་མི་གཞན་པ་ཚོས་ཀྱི་ཐོག་སྒྲོམ་གཞི་འདི་ཏག་ཏག་བཟོ་དགོས་རེད་བ། ཕ་གིའི་དེ་རུག་རུག་འདྲ་བཟོས། ཨ་ནི་ང་ཚོ་གཞི་ནས་ད་ད་ལྟ་དེ་དུས་ཚོད་ལ་ཤེས་རིག་བཀའ་བློན། TCV། ཧོམ་སི། སམ་བྷོ་ཊ་ཚང་མའི་གི་འགན་འཛིན་ལྷན་ཚོགས་གཅིག་གྱུར། ཨ་ནི་ཤེས་རིག་བཀའ་བློན་དྲུང་ཆེ་གཉིས་ཀ་ཡོད་པ་བྱས། ཨ་ནི་དེ་ནས་གནས་སྟངས་ཆ་ཚང་རྒྱུས་ལོན་པའི་ཐོག་ནས་ཨ་ནི་སུ་ལ་ག་རེ་ལྟ་དགོས་དགོས་དེ་ནས་ཆ་ཚང་གཅིག་གྱུར་ལྟ་ཡ་ཡིན་དགོས་རེད་བ། དེ་ཚོ་ལས་དུས་ཚོད་ཞེ་པོ་འགོར་གྱི་འདུག་སྒྲོམ་གཞི་ཡག་པོ་མི་འདུག་རེད་བ། སྔོན་མ་ཡག་པོ་ཡོད་པ་དེ་ཡོད་པ་དེ་མེད་པ་དེ་ཚོ་ང་ཚོ་བཟོ་བཅོས་རྒྱག་གི་རྒྱག་གི་བྱས་བྱས། འདུག་བྱས་ནས་འགོ་ཚུགས་པ་རེད། ཨ་ནི་དེ་ནས་མཐོ་སློབ་ཤེས་ཡོན་ཚོ་ང་ཚོ་སྤར་བཞག་ཡོད། སྔོན་མ་100000ཡོད་རྒྱུ་100000དེ་ཕྱེད་ཀ་བཟོས་པ་རེད། སྔོན་མ་ཁྲི་ལྔ་དྲུག་ཡོད་རྒྱུ་ཚོ་10000ཡར་བཟོས་བཞག་ཡོད་རེད། དེ་ཚོ་ཚང་མ་མེ་རིཊ་དང་ཨ་ནི་ཅིག་ད་ལྟ་རིམ་པ་གསུམ་བཟོས་བཞག་ཡོད་རེད་ད། ཅིག་ཤེས་ཡོན་གྱི་ཨང་ཀི་རང་ལ་བལྟས་ནས་རེད། ཨ་ནི་གཅིག་ནི་དགོས་མཁོ་ལ་བལྟས་ནས་ཡོད་རེད། ཨ་ནི་གཅིག་ནི་འདང་གི་ཡོད་པ་ཡིན། ད་དེ་ཁྲི་ལྔ་དྲུག་ནས་10000དེ་ཕྱེད་ཀ་བྱས་ནས་ཡར་སྤར་བཞག་ཡོད་རེད། དེ་ཚོ་ཡང་ང་ཚོ་ཞེ་པོ་ཅིག་སྤར་བཞག་ཡོད་ལབ་ནས་ཡང་ཅིག་ས་དང་གནམ་དང་བྲག་ནས་འགྲོ་དེ་ནི་གལ་མེད། ད་ད་རིང་དེ་ཞུས་པའི་གཞུག་ལ་ཡང་ཞུས་བཞག་ཡོད། ནས་སློབ་གྲྭ་ཁག་ལ་འཛུགས་སྐྲུན་བྱེད་དགོས་ཡ་ཚོ་སམ་བྷོ་ཊ་རྩིས་ལེན་པ་ནས་བྱས་ནས་གཞི་རིམ་སློབ་གྲྭ་ཚོ་བཀའ་ཤག་སྐབས་གོང་མའི་ངོས་ནས་གནང་ཡོད་རེད་ལ། ད་ང་ཚོའི་དུས་ཚོད་ལ་ཡིན་པ་ཡིན་ནའི་སློབ་གྲྭ་ཚང་མ་ལ་འོད་ཏིང་ཏིང་བཟོས་ཟེར་ལབ་ཡིན། སྤྱིར་བཏང་། ང་ཚོ་སྤུ་གུ་ཚོ་སློབ་གྲྭར་འགྲོ་དུས་ཙམ་པ་ལ་སེམས་སྐྱིད་པོ་འདྲ་བྱེད་འགྲོ་དགོས་རེད་ཞོགས་ཀས་ནས། སློབ་གྲྭ་ཁོ་རང་སྨུག་པོ་བཟོ་འདྲ་ཅིག་མདོག་ཉེས་འདྲ་བོ་བྱུང་ན་ཞོགས་ཀས་ནས་སློབ་གྲྭ་འགྲོ་ཡས་ཁོ་རང་འཚེར་ཡས་དེ་འདྲ། དུས་ཚོད་སྤུ་གུ་སློབ་གྲྭ་འགྲོ་ཡས་ལ་དགའ་ཡས་ཅིག་བཟོ་དགོས་རེད། ཨ་ནི་ཕྱིའི་གི་མཐུན་རྐྱེན་གྱི་ཐོག་ནས་ནི་ནང་གི་ད་སློབ་སྦྱོང་སྤྲད་སྟངས་དེ་ཁོ་རང་གཏན་འབེབས་ཡོད་པ་རེད། འོ་འདུག་བྱེད་དུས་ཙམ་པ་ད་ད་ལྟ་མན་སྤར་དེ་སྐྱོ་ཤོས་རེད་ཤག་མ་གཏོགས་ཅིག་གི་ཨ་ནི་གཞན་པ་བན་ད་ར་གི་ཏོག་ཙམ་སྐྱོ་བ་འདུག་ཡིན་ནའི་གཞན་པ་ཚོ་ད་ཡག་ཐག་ཆོད་འདྲ་བོ་ཅིག་བཟོས་བཞག་ཡོད་རེད། སྤྱི་ཡོངས་ནས། ཨ་ནི་འདི་ཡང་ང་ཚོས་མ་བྱས་རང་བྱས་རེད། ག་རེ་ཟེར་ན་རྒྱ་གར་གཞུང་གིས་དངུལ་སྤྲད་ཀྱི་ཡོད་རེད། སམ་བྷོ་ཊ་སློབ་གྲྭ་ལ་དགེ་རྒན་གླ་ཆ་ཚོ་སྤྲད་ཀྱི་ཡོད་རེད། ཡིན་ནའི་འཛུགས་སྐྲུན་དངུལ་ཆད་སྤྲད་ཀྱི་ཡོད་མ་རེད། ཀེ་པི་ཊལ་ཨེ་ཀའུན་ཊི་དཔེ་ཉུང་ཉུང་རེད་ལོ་གཅིག་ནང་ལོགས་ལ། དེ་བྱས་ཙང་ཁང་པ་རྒྱག་ཡས་ཚོ་དང་རྩིས་བཏང་ཡས་དང་དེ་ཚོ་ཡོང་གི་ཡོད་མ་རེད། ཨ་མི་རི་ཀའི་གཞུང་གིས་རོགས་དངུལ་སྤྲད་ཀྱི་ཡོད་རེད། ཁང་པ་རྒྱག་ཡས་དང་ལམ་ཁ་བཟོ་ཡས་ཚོ་སྤྲད་ཀྱི་ཡོད་མ་རེད། འདི་དཀའ་ལས་ཁག་ཤོས་རེད་ད། ཨ་ནི་ལས་བྱེད་ཀྱི་གླ་ཆ་སྤྲད་ཡས་ཚོ་ལ་རོགས་དངུལ་རག་ཡས་དཔེ་ཁག་པོ་ཡོད་རེད། ག་རེ་རག་ཡས་ཁག་ཡོད་མེད། ག་རེ་ལས་སླ་ཡོད་མེད་དེ་ཚོ་ཡས་ད་ཤེས་དགོས་ཀྱི་འདུག་ཨ་ནི་བལ་ཡུལ་གྱི་སློབ་གྲྭ་དེ་ཚོ་ང་ཚོ་ཏོག་ཙམ་ཐག་རིང་པོ་འདྲ་པོ་ཆགས་བསྡད་ཤག་བོད་མིའི་སྒྲིག་འཛུགས་དང་། ད་འདི་ཉེ་རུ་ཞེ་དྲག་བཏང་བཞག་ཡོད། ཚུར་ཉེ་རུ་བཏང་འགྲོ་སྟངས་ཀྱི་བཟོས་བཞག་ཡོད་རེད། འོ་འདུག་སེ་རེད། དེ་ནས་ད་ཕྱི་རྒྱལ་ལ་ཡ་སློབ་གྲྭ་བཙུགས་ཡ་འདི་ད་ཤེས་རིག་གི་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་ཨ་མི་རི་ཀ་ནང་ལོགས་ལ་འདི་བོད་མིའི་སྒྲིག་འཛུགས་ཀྱི་ཨི་ནི་ཤེ་ཊིབ་གང་ཡང་མ་རེད། འགོ་བཙུགས་བཞག་ཡོད་དེ་ནི་གང་ཡང་མ་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་མཉམ་དུ་གོ་བསྡུར་བྱས་ནས་བོད་མིའི་སྒྲིག་འཛུགས་ཀྱིས་སེམས་ཤུགས་སྤར་གི་སྤར་གི་བྱས་ནས་ད་ལྟ་ཟླ་གྲགས་ལགས་ཞུ་མཁན་ཞིག་དང་དབྱངས་ཅན་སྒྲོལ་དཀར་ལགས་ཞུ་མཁན་ཞིག་ཡོད། ཁོང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་ཟུར་པ་རེད། ཁོང་ཚོ་དང་ཨ་ནི་ཕྱི་རྒྱལ་མི་ཁ་ཤས་ཤིག་མཉམ་དུ་བྱས་རྗེས་མི་ནི་སོ་ཊ་ལ་ཡ་ད་ཅར་ཊར་སི་ཀུལ་ཅིག་བོད་པ་རང་སྤུ་གུ་སློབ་གྲྭ་བཏང་ས། ཡང་བོད་པ་གཅིག་པོ་ཡིན་ཟེར་ནས་བོད་པ་གཅིག་པོ་མ་གཏོགས་གཅིག་གིས་བཏང་ཆོག་གི་མ་རེད། དེ་ཡང་མ་རེད། ཕྱི་རྒྱལ་མི་ཡིན་ནའི་འཛུལ་གི་ཡིན་ན་བཅུག་དགོས་རེད། བཅུག་དགོས་རེད་མ་གཏོགས་གཅིག་གིས་ཁྲིམས་དང་འགལ་གྱི་ཡོད་རེད། དེ་བྱས་ནས་བོད་པ་རང་གི་སློབ་གྲྭ་ཞིག་བཙུགས་ཐུབ་ན་ཨ་ནི་ང་ཚོ་སྡེ་བ་གཞིས་ཆགས་ཀྱི་སློབ་གྲྭ་ནང་བཞིན་བྱས་ནས་ཕྱི་རྒྱལ་ལ་འགོ་ཞིག་བཙུགས་བྱས་ཨ་ནི་དེ་ནས་མིག་དཔེ་ལྟ་བྱས་གཞན་པ་ཐུབ་ན་ཟེར་ནས། ད་ལྟ་ནང་སྲིད་ད་འབྲེལ་བ་ཐད་ཀར་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའི་མི་ནི་སོ་ཊ་ལ་Tibet Town Project ཟེར་ཡ་ཅིག་ད་ལྟ་ང་ཚོ་ཨེ་ཀར་80ཅིག་ལྟ་བསྡད་ཡོད་རེད། ཨེ་ཀར་80དེ་ནང་ལ་མི་ཚང་300ལྷག་ཅིག་ཤོང་ཡ། ཨ་ནི་བོད་པའི་གཞིས་ཆགས་འདྲ་པོ་ཅིག་མི་ནི་སོ་ཊ་ལ་ཐེངས་མ་དང་པོ་ཆགས་པ་ཡིན་ན་ཨ་ནི་གཞན་པ་ས་ཆ་གཞན་པ་ལ་ཡང་དེ་ནང་བཞིན་ཅིག་ཡོང་ཐུབ་ཡ་གི་འབད་བརྩོན་བྱས་ནས། ད་སྡེ་བ་ལ་ང་ཚོ་གཞིས་ཆགས་འཐོར་འགྲོ་གི་ཡོད་ནའི་ཕྱི་རྒྱལ་ལ་ཡང་གཞིས་ཆགས་གསར་པ་བཟོ་ཡ་གི་བསམ་བློ་འདྲ་པོ་དེ་འདྲས་ད་ལྟ་འགོ་བཙུགས་བསྡད་ཀྱི་ཡོད་རེད། དེ་ཚོ་ཕྲན་ག་དེ་མི་དོ་སྣང་ཡོད་མཁན་འགན་འཁྱེར་མཁན་ཁ་ཤས་ཅིག་གིས་བྱས་བསྡད་ཡོད་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱིས་བྱས་ཐུབ་ཀྱི་ཡོད་མ་རེད། ད་བོད་མིའི་སྒྲིག་འཛུགས་ག་རེ་བྱས་ཐུབ་ཡོད་རེད་ཟེར་ན། ཁོང་ཚོ་སེམས་ཤུགས་སྤར་ཡ་དང་ད་བུ་ལོན་སྔ་འདོན་འདྲ་བོ་བཏང་ནས་མཐུན་རྐྱེན་སྦྱར་ཡ་འདྲ་བོ་དེ་དེ་ལས་ཨ་ནི་དགག་པ་རྒྱག་ཡོང་གི་འདུག་ང་ཚོ་བོད་པ་རང་སྤྱི་ཚོགས་ནང་ལོགས་ལ་ད་རྒྱ་ནག་མ་རེད། དགག་པ་རྒྱག་ཡོང་གི་འདུག་ཨ། དེ་ཚོ་ཐབས་སྐྱོ་བོ་འདྲ་ཞིག་རེད། ཡིན་ནའི་ལས་ཀ་གསལ་པོ་བྱེད་དགོས་རེད། ཕྱི་གསལ་ནང་གསལ་དགོས་འདུག་ན་ཕྱི་གསལ་ནང་གསལ་བཟོ་དགོས་རེད། བོད་རིགས་ཚོགས་པ་ལ་འགན་ཆེ་ཙམ་དགོས་ཀྱི་ཡོད་ན་དེ་ལ་དཔག་པའི་ཁོ་རང་ཚོས་འགྱུར་བ་བཏང་ཡ་རེད་མ་གཏོགས་གཞན་པ་སུ་ཞིག་འགྱུར་བ་བཏང་ཡ་ཡོད་མ་རེད། བོད་མིའི་སྒྲིག་འཛུགས་བཀའ་བཏང་ཡ་དེ་ནི་གལ་ཡོད་མ་རེད། ད་མཐའ་མ་དེ་ཤེས་རིག་བཀའ་སྤྱི་དེ་ལ་སློབ་གྲྭ་ཟླ་སྒྲིལ་བྱེད་ཡ་དེ་རེད། ད་ལྟ་ང་ཚོའི་གནས་སྟངས་མང་པོ་ཅིག་གི་འོག་ནས་ད་འགྱུར་བ་ཞེ་པོ་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཙམ་པ་ལ། ད་ལོ་རེ་རེ་རེ་ལ་ད་ལྟ་བརྩིས་པ་ཡིན་ན་ཕྲུ་གུ་400ནས་450ཙམ་མ་སྐྱེ་གི་མི་འདུག་རྒྱ་གར་དང་བལ་ཡུལ་ནང་། ད་ཕྲུ་གུ་400 450དེ་ག་ཚང་མ་ལོ་བོད་པའི་སློབ་གྲྭ་ལ་བཏང་པའི་དབང་དུ་བཏང་བ་ཡིན་ནའི། ད་450ནས་400བཏང་བ་ཆ་བཞག་ན། ཨ་ནི་འཛིན་གྲྭ་དང་པོ་ནས་12བར་ལ་12 4གི་ག་ཚོད་རེད་ད། 4800རེད་ད། ད་འདི་སྒང་ལ་སྔོན་འགྲོ་དུ་བརྩིས་པ་ཡིན་ན། ད་5000 6000ཞིག་ལོ་གཅིག་ག་འདྲ་ང་ཚོ་སློབ་གྲྭ་ཕྲུ་གུ་ཁོ་རང་འགྲོ་མཁན་དེ་ག་ཚོད་མ་གཏོགས་ཡོད་མ་རེད། ད་ཧི་མ་ལ་ཡ་གི་ད་ལྟ་གྲངས་ཀ་མ་བརྩིས་ནི་རེད། ད་ཧི་མ་ལ་ཡ་སློབ་མ་ལ་ང་ཚོ་སློབ་སྦྱོང་སྤྲད་ཀྱི་ཡོད་རེད་བ། འདི་གྲངས་ཀ་མ་བརྩིས་པ་འདྲ་བོ་བྱས་ན་ཨ་ནི་འདི་ག་ཞིག་ཆགས་ཀྱི་ཡོད་རེད་ད། ད་འདི་ག་ཞིག་ལ་དཔག་པའི་གི་ང་ཚོ་འཛིན་གྲྭ་12ཀྱི་སློབ་གྲྭ་ག་ཚོད་དགོས་རེད། སྔོན་མ་ང་ཚོ་འཛིན་གྲྭ་12སློབ་གྲྭ་16ཡོད་རེད། ད་ཁུངས་འཁྱོལ་གྱི་ཡོད་མ་རེད། རེད་བ། ཊི་སི་བི་འདྲ་བོ་ཕྱིན་པ་ཡིན་ན་སྔོན་མ་ཕྲུ་གུ་1200ཡོད་ས་ལ་དེང་སང་600མ་གཏོགས་ཡོད་མ་རེད། ཕྱེད་ཀ་ཆགས་ཏེ། དེ་བཞིན་ད་འཛིན་གྲྭ་12ཀྱི་སློབ་གྲྭ་ག་ཚོད་དགོས་ཀྱི་འདུག་འདི་སུས་སུས་སྟངས་འཛིན་བྱེད་ཀྱི་རེད། ས་ཆ་ག་བ་ག་བ་ལ་བཞག་གི་རེད། དེ་ཚང་མ་ད་ལྟ་ཁྱེད་རང་ཚོ་ངའི་སློབ་གྲྭ་འདུག་བ་སྐད་ཆ་དྲིས་དུས་ཙམ་པ་འཛིན་གྲྭ་ལྔ་པ་ཐོན་སོང་ན་ཨ་ནི་གཅིག་གཅིག་གཅིག་ལ་འགྲོ་གི་ཡིན། གཉིས་གཉིས་གཉིས་ལ་བཏང་གི་རེད། གསུམ་གསུམ་གསུམ་བྱེད་ཀྱི་རེད་ཟེར་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཚང་མ་ང་ཚོ་ཆ་སྙོམས་བཟོ་དགོས་པ་རེད། ད་འདིའི་ཆེད་དུ་ཤེས་རིག་དྲུང་ཆེ་དང་དྲུང་པ། ཨ་ནི་ཊི་སི་བི་འགན་འཁྱེར་མཁན་གཙོ་བོ་གཉིས་བསྡད་ཟེར་ལབ་ཡིན། གཤམ་འོག་ཚོ་བཏང་མ་དགོས་ཟེར་ལབ་ཡིན། ཐག་གཅོད་ཐུབ་མཁན་དེ་ནས་བཏང་ཤོག་ཨ་ནི་སམ་བྷོ་ཊ་ལ་ད་ག་རང་། མ་སུ་རི་བོད་ཁྱིམ་ལ་ད་ག་རང་བྱས་བྱས་མི་བརྒྱད་ཀྱི་ཚོགས་ཆུང་བཙུགས་བཞག་ཡོད། དེ་ལོ་གཅིག་ནང་སྙན་ཐོ་བཏོན་དགོས་ཀྱི་རེད། ཨ་ནི་མ་འོངས་པ་ང་ཚོ་སློབ་གྲྭ་ཟླ་སྒྲིལ་བྱེད་ཕྱོགས་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་སློབ་གྲྭའི་མ་འོངས་པ་ཟླ་སྒྲིལ་བྱས་ཚར་བའི་རྗེས་ལ་སློབ་གྲྭ་གང་དུ་ཡོད་པ་འདི་གའི་ཚང་མ་ལོ་རྒྱུན་གནས་ཐུབ་ཡས་ལ་ག་འདྲས་བྱེད་དགོས་ཡོད་མེད་འདི། ལས་བསྡོམས་ཚོ་གི་ཐོན་ཡོང་གི་གནས་སྟངས་གཅིག་རེད། བདེ་སྲུང་ལ་ཡང་ད་ད་ལྟ་མི་རྒྱ་ནག་ལ་འགོག་ལན་རྒྱག་ཡ་ཡིན་ན་རེད། དེ་ཚོ་ཕྲན་ག་དེ་ད་བདེ་སྲུང་གི་ལས་ཀ་ཡོངས་སུ་རྫོགས་པ་བདེ་སྲུང་བཀའ་བློན་ཡོད་རེད། ཤེས་རིག་ཡིན་ན་ཤེས་རིག་བཀའ་བློན་ཟུར་དུ་ཡོད་དུས་སྲིད་སྐྱོང་ཇུས་གཏོགས་ཞིག་ལ་བྱེད་དགོས་ཐུག་གི་ཡོད་མ་རེད། ཤེས་རིག་བཀའ་བློན་རང་གིས་ཤེས་རིག་རང་ལ་གཟིགས་རྟོག་གནང་གི་ཡོད་རེད། ད་ཕྱོགས་བསྐྱོད་ཚོ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་ག་རེ་ཟེར་ང་ཚོ་བཀའ་བློན་བཞི་མ་གཏོགས་མེད་དུས་ང་མང་པོ་ཞེ་པོ་ཅིག་ད་ལོ་གཅིག་ནང་ཟླ་བ་དྲུག་བདུན་ཕྱི་ལོགས་འགྲོ་བསྡད་དགོས་ཀྱི་འདུག་ཨ་ནི་བཀའ་བློན་གཞན་པ་ཚོ་གིས་ཕར་ཚུར་ཕེབས་དགོས་ཀྱི་ཡོད་དུས་མང་ཆེ་བ་ཞིག་ཤེས་རིག་བཀའ་བློན་ཡ་གི་ལྷག་བསྡད་ཀྱི་འདུག་བཀའ་བློན་གཅིག་མ་ཞུས་ནས་མ་འགྲིག་མཁན་བཟོ་འདྲ་ཞིག་འདུག་ཟེར་བསམ་པ་ལ་ཡང་འདི་འདྲའི་དཀའ་ངལ་ཅིག་རེད་མ་གཏོགས་གཞན་པ་ཤེས་རིག་ལས་ཁུངས་ཤེས་རིག་ལས་ཁུངས་ལ་བཀའ་བློན་ཤེས་རིག་བཀའ་བློན་ཡོད་པའི་སོང་ཙང་ཨ་ནི་སྲིད་སྐྱོང་གིས་ཞེ་པོ་ཞེ་པོ་ཅིག་ཐེ་བྱུས་བྱེད་དགོས་ཡ་གནས་སྟངས་ཡོད་མ་རེད། ཡིན་ནའི་ད་སྲིད་སྐྱོང་འདུག་བ་ས་གནས་འགྲོ་དུས་ཙམ་པ་ལ་རེ་རེ་རེ་ལྟ་དགོས་ཡ་དེ་ག་དེ་ཚང་མ་ལྟ་འགྲོ་གི་ཡོད། དེ་ནང་བཞིན་བྱས་ནས་བདེ་སྲུང་བཀའ་བློན་དང་ཕྱི་དྲིལ་བདེ་སྲུང་དང་ཕྱི་དྲིལ་གཉིས་གཅིག་པ་གཅིག་རྐྱང་རེད། གཉིས་ཀ་ལ་ཡང་བཀའ་བློན་ཡོད་པའི་སོང་ཙང་ཨ་ནི་ལས་ཁུངས་དེ་གཉིས་བདེ་སྲུང་ཡིན་ན་བདེ་སྲུང་བཀའ་བློན་གྱིས་གཟིགས་རྟོག་གནང་ཡ་དང་ཕྱི་དྲིལ་ཡིན་ན་ཕྱི་དྲིལ་བཀའ་བློན་གྱིས་གཟིགས་རྟོག་གནང་བྱས། ད་གང་ལྟར་རྒྱ་ནག་ལ་ཡང་འགོག་རྐྱེན་ག་འདྲས་སྤྲད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐུ་མདུན་མཚན་སྨད་ཞུ་ཡ་དང་སྡིགས་ར་སྐུལ་མཁན་ཚོ་འདྲ་མིན་ཚོ་ག་རེས་ཁ་གཏད་བཅག་དགོས་རེད་ཟེར་ཡ་དེ་ཚོ་ང་ཚོ་ཛ་དྲག་ཚོགས་ཆུང་དེ་ལས་བཙུགས་བཞག་ཡོད་རེད། ཨ་ནི་དེ་མ་ཡིན་པའི་གི་ད་དེ་བ་ཨར་སི་དང་ཨའི་སི་དང་གཅིག་ཨེག་ཛིཊ་པར་མིཊ་གཅིག་གཅིག་དཀའ་ངལ་འཕྲད་ཀྱི་འདུག་གཉིས་གཉིས་དཀའ་ངལ་འཕྲད་ཀྱི་ཟེར་ཡ་དེ་ཚོ་མང་ཆེ་བ་ཅིག་བདེ་སྲུང་རང་གི་ད་ཨའི་བི་འབྲེལ་བ་བྱེད་དགོས་ས་དང་རྒྱ་གར་གཞུང་གི་འབྲེལ་ཡོད་དེ་གའི་ཚང་མ་ལོག་ལ་འབྲེལ་བ་གནང་ནས་འདུག་བྱས་ནས་འགྲོ་བསྡད་ཡོད་རེད། ཨ་ནི་ང་ཚོ་Information Management System ལབ་ནས་བོད་ནང་ཚུར་གནས་ཚུལ་མཁོ་སྒྲུབ་བྱེད་སྟངས་དང་འདིར་དཔྱད་པ་བྱེད་སྟངས་དང་ཕར་དྲིལ་བསྒྲགས་བྱེད་སྟངས་ཀྱི་ལམ་ཁ་ཅིག་གི་བཏོད་བསྡད་ཡོད་རེད་བྱས་ནས། ཨ་ནི་བདེ་སྲུང་གི་ད་བོད་ནས་ཚུར་ཡོང་ཡ་དེ་ཞེ་དྲག་ཉུང་འགྲོ་བསྡད་ཡོད་རེད། སྔས་མ་དང་འདྲ་གི་མ་རེད། སྣེ་ལེན་ཁང་ལ་ཡང་བོད་པ་ཡོང་ཡ་དེ་ཞེ་དྲག་ཉུང་འགྲོ་བསྡད་ཡོད་རེད། ཨ་ནི་དེ་ནས་ཕྱི་དྲིལ་ལས་ཁུངས་ལ་ད་རྒྱུན་ལྡན་གྱི་ལས་ཀ་བྱེད་དགོས་ཡ་དེ་ཕྱི་དྲིལ་ལས་ཁུངས་ཀྱི་འཛིན་སྐྱོང་དང་ཕྱི་འབྲེལ་གཉིས་ཀ་ཡོད་རེད། ད་ཕྱི་དྲིལ་དང་ག་རེ་ཟ། ཕྱི་ལ་འབྲེལ་བ་བྱེད་ཡ་དང་ཨ་ནི་དྲིལ་བསྒྲགས་བྱེད་ཡ་གཉིས་ཀ། Information དང་International Relations ཟེར་ཡ་འདི་གཉིས་གཉིས་ཀ་ཕྱི་དྲིལ་ལས་ཁུངས་ཀྱིས་གནང་གི་ཡོད་རེད། ད་ཁག་ཅིག་ང་སྲིད་སྐྱོང་ཕར་ཚུར་འགྲོ་དུས་ཙམ་པ་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གིས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་དོན་གཅོད་ཁག་12། ཇ་པན་ནས་བྱས་ནས་ཐའེ་ཝན་ནས་བྱས་ནས་ཨོ་སི་ཀྲེ་ལི་ཡ་ནས་བྱས་ནས་རྒྱ་གར་མོ་སི་ཀོ། ད་མོ་སི་ཀོ་འདི་ལ་ད་ལྟ་དཀའ་ངལ་དེ་ཞིག་འཕྲད་དེ་ཡོད། ལྷོ་ཨ་ཧྥི་རི་ཀ། ཨ་ནི་ཨིང་ལན། བྷ་ར་སེལ་སི། ཇི་ནེ་ཝ། བྷ་ར་སེལ་སི་གི་འོག་ལ་པེ་རིས་ཆུང་ཆུང་ཞིག་བྱས། དེ་ནས་ལྷོ་ཨ་མི་རི་ཀ་དང་བྱང་ཨ་མི་རི་ཀ་འདུག་བྱས་བྱས་ལས་ཁུངས་ཁག་12དང་ད་13བཟོ་འདྲ་ཞིག་འདུག་ཆགས་ཀྱི་ཡོད་རེད། བལ་ཡུལ་དང་འདུག་བྱས་བརྩིས་པ་ཡིན་ན། འདི་གའི་ཚང་མ་ལོག་བརྒྱུད་ནས་ད་རྒྱལ་ཁབ་སོ་སོ་སོ་ལ་ཡང་འབྲེལ་བ་བྱེད་ཡ། འདི་ཚོ་གི་བརྒྱུད་ནས་ཕྱི་དྲིལ་ལས་ཁུངས་ཀྱིས་འདི་བྱས་ནས་ད་ང་ཚོ་ཨ་མི་རི་ཀ་ལ་ཡ་ད་ལྟ་ང་ཚོའི་སྲིད་ཇུས་ཟིན་ཡ་བྱས་པ་རེད་བ། འདི་དང་མཐུན་པའི་གི་Resolve Tibet Act ཟེར་ཡ་དེ་ད་ནིང་ཕྱི་ཟླ་12ཕྱི་ཟླ་7པའི་ཚེས་12ལ་སྲིད་འཛིན་བྷའི་ཌེན་གྱིས་ས་ཡིག་བརྒྱབ་ནས་ཁྲིམས་ཆགས་པ་རེད། འདི་ཁྱེད་རང་ཚོ་དེ་ལས་ཕལ་ཆེར་ཨ་མི་རི་ཀ་ལ་ཐུགས་རྗེ་ཆེ་ཟེར་ཡ་གི་ལས་རིམ་དེ་རིང་ཚོགས་ཡོད་ཀྱི་རེད། ད་ནི་རེད་བ། དེ་ཚོགས་ཡོད་དུས་ཙམ་པ་དེ་ངས་རྒྱས་བཤད་དགོས་ཡ་ཡོད་མ་རེད། འདི་གལ་ཆེན་པོ་ཞེ་དྲག་རེད། དེ་ང་ཚོ་ཨ་མི་རི་ཀ་འཛམ་བུ་གླིང་གི་ནང་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་དེའི་ནང་ལོགས་ལ་རྒྱལ་ཁབ་འདི་གི་ཨ་ནི་རྒྱ་ནག་གིས་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་ལ་ངོས་ལེན་མེད་ཟེར་ཡ་དེ་ད་རིང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ད་རྒྱ་ནག་ལ་ཁ་གཏད་བཅག་མཁན་ཐེངས་མ་དང་པོ། དེ་ཡིན་དུས་ཙམ་པ་འདི་དང་མཐུན་པ་ད་ང་ཚོ་རྒྱལ་ཁབ་གཞན་པ་ནང་དཀའ་ལས་རྒྱག་དགོས་དེ་ལས་སླ་པོ་ཡོད་མ་རེད། ཡོ་རོབ་ལ་དབྱིན་ཇི་ལུང་པ་ནས་དཀའ་ལས་རྒྱག་ཡས་ད་རིང་ཁ་ཚིག་འགྲོ་དུས་ཙམ་པ་ལ་ས་བོན་སོ་རུ་བཏབ་ཚར་ཡོད། དུས་ཙམ་པ་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ན་ཐབས་ཇུས་དང་ལྡན་པའི་ཐོག་ནས་ག་རེ་སྒྲུབ་ཐུབ་ས་རེད། ག་རེ་སྒྲུབ་ཐུབ་ས་མ་རེད་ཚང་མ་བལྟས་བྱས་འགྲོ་དགོས་ཡས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཕྱི་དྲིལ་ལས་ཁུངས་ཀྱིས་འགན་འཁྱེར་བྱས་དོན་གཅོད་སོ་སོ་སོའི་གི་ཨ་ནི་གྲོས་ཚོགས་རེད། གཞུང་སོ་སོ་སོ་ལ་ཞུ་གཏུག་ཞུ་ཡ་རེད། ཕྱི་དྲིལ་ལས་ཁུངས་ལམ་སྟོན་གྱི་འོག་ནས་ད་ལྟ་བར་དུ་ད་ཨ་རི་གཙོས་པའི་གི་ཁེ་ན་ཌ་རེད། ཡོ་རོབ་སྤྱི་མཐུན་རྒྱལ་ཁབ་དང་ཨ་ནི་དེ་གི་ཁྱབ་ཁོངས་ཀྱི་རྒྱལ་ཁབ་མང་པོ་ཨོ་སི་ཀྲེ་ལི་ཡ། ཇ་པན་མང་པོ་ཅིག་ནང་ལོགས་ལ་ཡ་བོད་དོན་གྱི་སྒང་ལ་ཡ་གྲོས་ཆོད་བཞག་ཐུབ་ཡ་དང་གླེང་སློང་ཡོང་ཡ་དང་དེ་ཚོ་ཚང་ཀ་དེ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ད་ནམ་རྒྱུན་གྱི་ལས་ཀ་འདི་ཚོ་ད་དེ་ནང་ལ་དཔེ་མང་པོ་ཡོད་རེད། དཔེར་ན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚོགས་ཡ་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་འདུ་ཚོགས་ཡ་དེ་གྲོས་ཚོགས་ཀྱི་སྟངས་འཛིན་འོག་ནས་བྱེད་ཀྱི་ཡོད་རེད། དེ་ཡིན་ནའི་མཐུན་རྐྱེན་སྦྱར་ཡ་ཚང་མ་ལོ་འཛིན་སྐྱོང་གི་སྦྱར་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་ཁོང་ཚོ་དེ་ང་ཚོ་བུ་མོ་ལས་བྱེད་གཉིས་དེ་ཕེབས་ཐོག་ཁོང་ཚོའི་ཚན་པ་དེ་ནང་ལོགས་ལས་ད་དྲིལ་བསྒྲགས་ཀྱི་གནས་ཚུལ་མང་ཆེ་བ་ཅིག་དེ་ནས་ཕྱི་དྲིལ་ལས་ཁུངས་རང་ནས་གནང་དགོས་ཀྱི་ཡོད་རེད། རེད་བ། གནས་ཚུལ་སྐད་ཡིག་གང་མང་མང་ཞིག་ནང་ལ་གནང་ཡ་མཛོད་གནང་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ནང་ནས་ལས་ཀ་གཅིག་གསར་པ་འདྲ་པོ་འདི་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་དེ་རེད། བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་དེ་ང་ཚོ་བོད་པའི་ནང་ཁ་བདེ་པོ་ཁ་ཤས་ཡོད་རེད། ང་གཅིག་སྔས་མ་གཅིག་བྱེད་དགོས་བསམ་སྟེ་སྡིངས་ཆ་རག་མ་སོང་ཟེར་ཡ་རེད། སྡིངས་ཆ་དེ་བསྐྲུན་བཞག་ཡོད། ད་ཝི་ཊེག་ཟེར་ཡ་ཅིག་དུས་ད་འཁྲབ་ཡ་ཡོད་ན་འཁྲབ་ཤོག་ལབ་གི་ཡོད་རེད། ད་གཞུང་མང་འདི་འབོར་ཤོག་བཤད་ས་ཡོད་མ་རེད། ད་བྱེད་མ་བྱེད་ན་མ་བྱེད་ལྷག་བསྡད་ཡ་རེད་ད། རེད་བ། དེ་ཡིན་དུས་རྒན་གཞོན་ག་རེ་ཡིན་སུ་འདྲ་ཅིག་ཡིན་པ་ཡིན་ན་སྡིངས་ཆ་འདིའི་ནང་ལོགས་འཛུལ་ནས་ད་ལྟ་བར་དུ་ད་ཕལ་ཆེར་800མན་ཞིག་གིས་བོད་པ་མང་ཆེ་བ་གཞོན་སྐྱེས་800མན་ཞིག་གིས་ཐོ་བརྒྱབ་བྱས་འཛམ་བུ་གླིང་ཡོངས་རྫོགས་ལ་ད་བོད་པ་རང་གི་ཆེད་དུ་བོད་པའི་གཞོན་ཕྱིན་བྱས་འགྲེལ་བཤད་རྒྱག་དགོས་རེད་བ། Tibetans for Tibet། ར། བོད་ཀྱི་ཆེད་དུ་བོད་མི་དེ་གས་དེ་རེད། བོད་མི་དེ་གས་དེ་མདུན་ནས་ཐོན་བྱས་ཨ་ནི་གཞན་པ་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ན་གཅིག་རེད་བ། སོ་སོ་རྒྱབ་ལ་བསྡད་བྱས་མི་མདུན་ལ་འགྲོ་རོགས་བྱེད་ཟེར་ན་དེ་ཡང་དག་མ་རེད་བ་དེ། དེ་བྱེད་དུས་ཙམ་པ་ལ་ཨ་ནི་བོད་པ་རང་གི་བོད་པའི་ཆེད་དུ་ད་བོད་པ་མང་པོ་ཞེ་པོ་ཅིག་དེ་ལ་ང་ཚོ་དཀའ་ངལ་འཕྲད་ཡ་དེ་ཕྱི་ལོགས་ཐོན་འགྲོ་གི་འདུག་ཟེར་གྱི་ཡོད་རེད། ཕ་གིར་སླེབས་པའི་གི་ཁེ་ཕན་དེ་ག་རེ་རེད་ཟེར་ན་ད་རྒྱལ་ཁབ་མང་པོ་ཞིག་ནང་ལ་བོད་པ་སླེབས་བསྡད། དེ་གའི་དེ་ལུང་པ་དེ་གི་མི་སེར་ཆགས་བསྡད་ཡོད་རེད། སྐད་ཤེས་ཀྱི་ཡོད་རེད། ལུང་པའི་འགྲོ་སྟངས་ཤེས་ཀྱི་ཡོད་རེད། ད་རྒྱལ་སྤྱིའི་གི་ཆབ་སྲིད། རྒྱ་ནག་ནང་ལ་ག་རེ་ཆགས་ཀྱི་འདུག་བོད་ནང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་གའི་དེ་ཏོག་ཙམ་དོ་སྣང་བྱས་པ་ཡིན་ན་ཨ་ནི་བོད་པའི་གཞོན་སྐྱེས་དེ་གའི་དེ་གི་བོད་པའི་གི་དོན་དག་ལ་ཡ་ཞུ་གཏུག་བྱེད་ཡ་དེ་ང་ཚོ་ལས་ལྷག་ཡོང་ཐུབ་ཀྱི་མ་རེད། འདིའི་དམིགས་ཡུལ་དེ་ཟིན་ནས་ད་འདི་སྒང་ལ་འགྲོ་སོང་མང་པོ་བཏང་གི་ཡོད་རེད། བྱས་ཙང་ང་ཚོ་ཡོ་རོབ་ནང་ལ་ས་ཁུལ་ཚོགས་འདུ་ཚོགས་ཡ། བྱང་ཨ་མི་རི་ཀ་ལ་ཚོགས་ཡ། ཨོ་སི་ཀྲོ་ལི་ཡ་ཚོགས་ཡ། དེ་ཚོ་ཚང་མ་ལོག་ཕྱི་དྲིལ་ལས་ཁུངས་ཀྱི་འོག་ནས་ཚོགས་ཀྱི་ཡོད་རེད། དཔེར་ན་ད་ལོ་ཁྱེད་རང་ཚོ་ཐུགས་སྣང་བྱུང་ཡོད་ཀྱི་རེད། ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་གི་འོག་ནས་ད་ལོ་རྟག་པར་རེ་བཞིན་ང་ཚོ་International Youth Forum ཟེར་ཡ་དེ་སྒོར་མོ་འབུམ་100 200བཏང་དགོས་ཀྱི་ཡོད་རེད། འདི་མ་རྩ་ཁྱེད་རང་ཚོ་སུ་ར་ཚོང་པ་ལ་མ་སོང་ནས་ཚོང་ལ་མ་རྩ་བླུགས་ན་བླུགས་རིན་ཆོག་པ་རེད། གཞོན་སྐྱེས་ཚོ་ནང་། ད་རྒན་པ་ཚོ་ལ་ཞེ་པོ་ཞེ་པོ་བཤད་ནས་ད་བཟོ་ལྟ་བཟོ་ཡ་ཞིག་ད་ཡོད་མ་རེད་ཁོ། རེད་བ། ཁོ་ཅིག་བསམ་བློ་འདྲ་བོ་དེ་ཁོ་ཏག་ཏག་ཅིག་འགྲིག་བསྡད། ད་འདི་ནས་ཞེ་པོ་ཅིག་དཀྲུག་དཀྲུག་བཏང་བྱས་སེམས་ནང་ནས་ཞེ་པོ་དྲན་ནས་ཡང་གཟུགས་འགུལ་བྱེད་མ་ཐུབ་ཡ་དེ་འདྲ་ཡོང་གི་རེད་བ། ད་གཞོན་པ་དེ་ག་དེ་ང་ཚོ་ད་ལྟ་ནས་བཟོ་ལྟ་བཟོ་དགོས་ཀྱི་རེད། མ་འོངས་པ་འཐབ་རྩོད་རྒྱུན་གནས་ཐུབ་ཡ་དེ་ཚོ་གས་གཞོན་པའི་བརྒྱུད་ནས་བྱེད་དགོས་ཀྱི་ཡོད་དུས། ཨ་ནི་International Youth Forum དེ་ཁྱེད་རང་ཚོ་དེ་བ་ནས་འགྲོ་མཁན་ཡོད་པ་ཡིན་ན་ ལོ་རྟག་པར་རེ་སྤྱི་ཟླ་བདུན་པའི་གི་ཚེས་3་4་5་ཉི་མ་གསུམ་རིང་ལ་རྡ་རམ་ས་ལ་ལ་ཚེས་6་ཉིན་མོ་དེ་འཁྲུངས་སྐར་སྲུང་བརྩི་མཉམ་ཞུགས་བྱས། དེའི་རྗེས་ལ་ཡང་དཔེ་མཛོད་ཀྱི་ལས་གཞི་དང་ལས་གཞི་གཞན་པ་ནང་ལོགས་ལ་ད་དུང་ཉི་མ་15་20་ཡས་ཀ་བཞུགས་ཀྱི་ཡིན་པ་ཡིན་ན་མཐུན་རྐྱེན་ཆ་ཚང་སྦྱར་གྱི་ཡོད་རེད། ཕྱི་རྒྱལ་ནས་ཡོང་མཁན་ཚོ་ཡིན་པ་ཡིན་ན་ང་ཚོ་གནམ་གྲུ་འགྲོ་སོང་ཚང་མ་བཏང་གི་ཡོད་རེད། ལོ་རྟག་པར་རེ་ཕྲུ་གུ་100་100་100། ང་ཚོའི་བསམ་བློ་དེ་ག་རེ་ཟེར་ན། ལོ་རྟག་པར་རེ་འགོ་ཁྲིད་100་གསོ་ཐུབ་ན། ལོ་10་རིང་ག་ལ་བྱས་པ་ཡིན་ནའི་ང་ཚོ་འགོ་ཁྲིད་1000་གསོ་ཐུབ་ཀྱི་འདུག་ཟེར། དེ་ཚོ་མང་ཆེ་བ་ཅིག་ལོ་20་ནས་30་བར་རེད། མ་འོངས་པ་ལོ་30་40་ཁོ་ཚོ་བསྡད་ཀྱི་རེད་བ་ད། འདིའི་བསྡད་ཤུལ་རིང་ག་ལ་ང་ཚོ་འགོ་ཁྲིད་གསོ་སྐྱོང་ཡོང་གི་འདུག་བ། འགོ་ཁྲིད་མཁན་ཡོང་གི་འདུག་བ། འོ་འདི་དམིགས་ཡུལ་སྒྲིག་བྱས། ང་རང་ཡིན་པ་ཡིན་ནའི་ཕྱི་རྒྱལ་འགྲོ་ནས་དུས་ཚོད་མ་རག་ནས་མ་གཏོགས་ཅིག་གི་གཞོན་སྐྱེས་ཚོ་ལ་ཚོགས་འདུ་ཟུར་དུ་ཚོགས་ཀྱི་ཡོད། རེད་བ། ཨིན་ཇི་སྐད་ནང་རྒྱག་དགོས་ད་ཨིན་ཇི་སྐད་མ་གཏོགས་ངས་ཤེས་ཀྱི་མ་རེད། བོད་སྐད་དེ་བོད་སྐད་མ་ཡིན་པའི་སྐད་གཞན་པ་ནི་ངས་ཨིན་ཇི་སྐད་མ་ཤེས་ཀྱི་མ་རེད། འདི་རྒྱག་དགོས་བྱུང་ནས་བརྒྱབ་ནས་ང་ཚོའི་གཞོན་སྐྱེས་ཚོ་ལ་སེམས་ཤུགས་འཕར་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད་དེ། སྐབས་རེ་གཞོན་སྐྱེས་ཚོ་གི་དོ་སྣང་བྱེད་སྟངས་འདི་ཚོ་ལྟ་དུས་ཙམ་ང་ཚོ་ཚུར་ཅིག་རེ་བ་ཆེན་པོ་རེ་ཆགས་ཡོང་གི་འདུག་ད་སྣང་དག་མི་འདུག་བསམ་བསམ་འདྲ་བོ་ཞིག་དངོས་གནས་མ་འོངས་གཞོན་སྐྱེས་ཚོ་དེ་འདྲའི་རྐྱང་རྐྱང་བྱས་པ་ཡིན་ན། ང་ཚོ་ད་ལོ་10་20་ནང་ནས་ཤི་འགྲོ་གི་རེད། ང་ཚོ་ཤི་ཚར་བའི་རྗེས་ལ་དཀའ་ངལ་འཕྲད་ས་མ་རེད་བསམ་བསམ་འདྲ་བོ་ཅིག་བསམ་བློ་ནང་འདུག་ཕྱིན་དྲན་ཡོང་གི་འདུག་ད་དེ་ཡང་སེ་ཡང་སེ་ཁོ་ཚོ་ལ་ཐུག་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཐེངས་མ་གཅིག་ཐུག་བྱས་བཞག་བཞག་པས་ཕན་གྱི་མི་འདུག་ཨ་ནི་གཞི་རིམ་གྱི་གནས་ཚུལ་ནས་བཤད་བྱས་ཨ་ནི་ཡར་འཐོར་འཐོར་འཐོར་བཏང་གི་ཡིན་ན་ཨ་ནི་ལག་ཆ་བཟོ་འདྲ་ཅིག་ཆ་ཚང་ཅིག་གཞོན་སྐྱེས་ཚོ་ལ་རག་སོང་ན་ང་ཚོ་བསྐུལ་དགོས་མ་རེད། ཁོ་རང་ཚོ་ཁོ་རང་ཚོ་འགོ་ཁྲིད་ནས་བྱས་འགྲོ་གི་རེད། རེད་བ། འོ་དེ་འདྲས་རེད། ད་དེ་ནས་ད་འཕྲོད་བསྟེན་ལ་ཆ་བཞག་གི་ཡིན་ན་ང་ཚོ་ནམ་རྒྱུན་ལས་ཀ་བྱེད་སྟངས་ཅིག་ག་ཚོད་ལས་ཀ་བྱེད་སྟངས་སྒྲོམ་གཞི་དེ་ཏོག་ཙམ་འགྱུར་བ་བཏང་ཡོད། ས་ཁུལ་ས་ཁུལ་བཟོས་བཞག་ཡོད། ད་འདི་ནང་ད་ལས་ཀ་ཆེ་ཡ་འདྲ་བོ་གཅིག་དེ་ད་ལྟ་ང་ཚོ་ཧུན་སུར་ལ་ཡ་ཁ་ཆེན་ནང་སྲིད་དང་འཕྲོད་བསྟེན་དང་ཤེས་རིག་གསུམ་གྱི་ཉམ་ཐག་ཞིབ་འཇུག་ཚེ་ད་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འགོར་སོང་། ཡིན་ནའི་ཞིབ་ཚགས་པོ་བྱས་སོང་ལབ་ཡིན། ལས་བྱེད་ཀྱི་ཐོག་གསུམ་རྒྱུགས་ཟུང་དྲུང་གསུམ་བཏང་པ་རེད་སྐབས་དེ་དུས། ཟུང་དྲུང་གསུམ་བཏང་བྱས་ཐག་གཅོད་ནས་ཤོག་ཨ། དངོས་གནས་ཉམ་ཐག་རེད་འདུག་རེད་མི་འདུག་ཉམ་ཐག་མེད་ན་མར་བཏོན་དགོས་རེད་བ། ཨ་ནི་ཉམ་ཐག་ཡང་ཡིན་པ་མ་ཚུད་པ་དེ་འདྲ་ཡིན་ན་ཡར་བཅུག་དགོས་ཀྱི་རེད། ཨ་ནི་ལྷག་པར་དུ་རྒན་གོག་ལྟ་སྐྱོང་བྱེད་མཁན་མེད་མཁན་དང་དེ་ཚོ་ང་ཚོ་ལྟ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་འདི་ལྟ་མ་ཐུབ་པ་འདྲ་བོ་བྱས་ན་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་ཟེར་ན་སྐྱག་རྫུན་ཆགས་འགྲོ་གི་བ། དེ་ཡིན་དུས་རྒན་གསོ་ཁང་གི་གནས་སྟངས་ཚོ་ཡར་རྒྱས་བཏང་ཡ་ཚོས་ད་ང་ཚོ་རིམ་པ་རིམ་པ་བཏང་ཅོང་ཏ་ར་ལ་རྒན་གསོ་ཁང་གསར་པ་བརྒྱབ་བྱས་ང་ད་ད་ལྟ་ཕ་གིར་སླེབས་རྒྱུ་རེད། ད་ད་ནི་ཟླ་བ་འདི་གི་ཟླ་མཇུག་དེ་སླེབས་ཀྱི་རེད། སྐུ་ངོ་ཁོང་ཚོ་ཚང་མ་གཟིགས་རྟོག་གནང་བ་རེད། ད་འདི་གསར་པ་ཡག་ཤོས་ཆགས་བསྡད་ཡོད་རེད། རྒན་གསོ་ཁང་གཞན་པ་རྙིང་པ་མང་ཆེ་ཅིག་ཁང་པ་ཁ་ཁ་བྱས་གསང་སྤྱོད་ཁ་ཁ་བྱས། ཨ་ནི་ཆར་པ་དེ་འདྲ་མང་པོ་བརྒྱབ་དུས་རྒན་གོག་སྙིང་རྗེ་ཆར་པའི་དཀྱིལ་ལ་ཕར་ཚུར་འགྲོ་དགོས་དུས་ཨ་ནི་འདྲེད་བརྡར་འདྲ་ཤོར་རྐུབ་རུས་ཁོག་ཆག་ན་མྱངས་པ་རེད་ཡང་། དེ་ཡིན་དུས་ཙམ་པ་ལ་ད་གསང་སྤྱོད་འདི་ཚོ་ཚང་མ་སོ་སོ་སོའི་གི་ནང་རང་ལ་རུམ་ནང་ལ་ཡོད་པ་རང་བྱེད་འདུག་བྱས་བྱས་ད་ད་ཏེ་ཛུ་ལས་གསར་པ་ཞིག་རྒྱབ་ཀྱི་ཡོད། ཨ་ནི་རིམ་པས་རིམ་པས་དེ་འདྲ་རྒན་གསོ་ཁང་སྐྱོ་བ་སྐྱོ་བ་དེ་ཚོ་ཡང་ང་ཚོ་ཕར་བཟོ་གི་བཟོ་གི་བྱས་བྱས་འདུག་བྱས་འགྲོ་ཡ་ཡིན། ཨ་ནི་སྐབས་དེ་དུས་ཙམ་པ་ལ་ད་བོད་པའི་སྤྱི་ཚོགས་ནང་ལ་སེམས་ཁམས་མི་བདེ་ཡ་དང་ལུས་མི་བདེ་ཡ་དེ་འདྲ་ག་ཚོད་འདུག་དེ་འདྲ་ཅིག་ཐོ་ཞིག་མཉམ་དུ་ལེན་རོགས་བྱས་ཟེར་ལབ་ཡིན། ཁ་སང་ཁྱིམ་ཚང་ཁྱིམ་ཚང་འགྲོ་གི་ཡོད་རེད་བ། ཨ་ནི་ལུས་མ་བདེ་ཡ་འདི་ནང་ལ་སྦས་བཞག་ནས་ཞེ་དྲག་མཐོང་གི་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ཐོ་ཅིག་བསྡུ་ཡོང་དུས་ཙམ་པ་300་ལྷག་ཆགས་ཏེ། ལུས་སེམས་མི་བདེ་ཡ། ཡ་གི་ང་ཚོ་མངོན་དགའ་སློབ་གྲྭ་ཡོད་རེད། མ་གི་བེ་ལ་ཀུ་པེ་ལ་ཡ་ཁུ་བི་རིན་པོ་ཆེ་ཀ་རུ་ན་ཡོད་རེད། ཀ་རུ་ན་འདི་ནང་ལོགས་ལ་མི་གྲངས་ཀ་ངེས་ཅན་ཅིག་མ་གཏོགས་ལྟ་ཐུབ་ཀྱི་མ་རེད་བ། ཡ་གི་སྙིང་སྟོབས་གླིང་ཟེར་སྙིང་སྟོབས་གླིང་འདི་ག་འདྲའི་ཚད་ལྡན་ཅིག་འགྲོ་གི་ཡོད་མེད་ད་ལྟ་ཧ་གོ་གི་མི་འདུག་ང་ཚོའི་མངོན་དགའ་སློབ་གྲྭ་ཡོད། ད་མངོན་དགའ་སློབ་གྲྭ་ལ་ནི་རྐུབ་བཀྱག་50་རེད། རྐུབ་བཀྱག་50་ལ་མི་48་49་ཡོད་རེད། ད་ཡ་གི་སླེབས་བསྡད་ཡོད་རེད། དེའི་ནང་ལོགས་ནས་མང་ཆེ་བ་ལོ་18་ཡན་འདབ། སྤུ་གུ་ལབ་དགོས་རེད། ད་ང་ཚོ་སྤུ་གུ་ལབ་དགོས་རེད། ཁོ་རྒན་ཤོས་ལོ་39་རེད། ཕ་གི་ནང་བསྡད་མཁན། ད་རིང་བོད་ཡིག་བསླབ་ན་བསླབ་སང་ཉིན་བརྗེད་འགྲོ་གི་རེད། སང་ཉིན་ཡང་ང་བཟོ་བ་བཏང་སོང་ན་ཡང་ལས་ཀ་མང་ཐོན་ཡོང་གི་རེད། སྙིང་རྗེ། ད་བཟོ་ལྟ་ཁྱོན་ནས་བཟོ་ཡ་མེད་རྒྱུ་དེ་འདྲ་རེད་ཤག་དེ་ཡིན་དུས་ཙམ་པ་ལ་ད་ལོ་18་མན་འདབ་ཚང་མ་ལོ་ང་ཚོ་ཧུན་སུར་ལ་མར་བཏང་ཡ་བྱས། ཧུན་སུར་ལ་ཨེ་ཀར་11་ཞིག་ལེན་བཞག་ཡོད། འདི་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་གི་འོག་ནས་ཨ་ནི་ལོ་18་མན་འདབ་འདི་ཚོ་ད་ང་ཚོ་རྒན་གོག་རང་ནང་བཞིན་གསོ་སྐྱོང་བྱས་ནས་འདི་དངུལ་དེ་སུད་སི་ནས་རོགས་བྱེད་ཀྱི་ཡོད་རེད། ཁོང་ཚོས་མཐུན་རྐྱེན་གྱི་ཡག་པོ་ཞེ་པོ་ཞིག་བཟོ་དགོས་ཡོད་ཟེར་གྱི་འདུག་ཨ་ནི་ཨེ་ཀར་11་བཟོས་ན་ཡ་གི་མངོན་དགའ་སློབ་གྲྭ་འཁྲིས་ལ་བརྒྱབ་པ་ཡིན་ན་ཨེ་ཀར་1་ཙམ་མ་གཏོགས་ཡོད་མ་རེད། ཨེ་ཀར་1་ཡང་ཡོད་མེད་གང་ཞིག་ད་མངོན་དགའ་སློབ་གྲྭ་རྒྱབ་ལོགས་དེ། ཨ་ནི་འདིའི་ནང་ལོགས་ལ་བཞག་ན་བཙོན་པ་འདྲ་བོ་ཆགས་འགྲོ་གི་འདུག་ཁོང་ཚོ་ཕྱི་ལོགས་ལ་ཞེ་དྲག་འགྲོ་ཡ་མེད་རྒྱུ། ཨ་ནི་མི་ནི་མ་ས་ཆ་ཏོག་ཙམ་རྒྱ་ཆེ་ཙམ་བྱས་གོ་ར་ཡག་པོ་ཅིག་ཨེ་ཀར་11་ཞིག་ལ་གོ་ར་བསྐོར་བྱས་ན་འདིའི་ནང་ལོགས་ལ་ཁོང་ཚོ་ག་པར་འགྲོ་ནས་ག་རེ་རྩེ་ན་ཅིག་རེད་བ། མེ་ཏོག་བཏབ་ཡ་འདྲ་བོ་ཡིན་ནའི་རེད། ད་མགོ་འཁོར་ཡ་རེད་བ། ཁོང་ཚོ་གི་འདུག་སེ་ཨ་ནི་ཅིག་གཅེས་སྐྱོང་ཡག་པོ་ཅིག་བྱེད་ཐུབ་ན་བསམ་ནས། འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ལས་གཞི་ཆེ་བ་ཅིག་ཨ་ནི་འདུག་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་མ་གཏོགས་ཅིག་གིས་ད་གཞན་པ་ནི་ངས་ད་རིང་ལྷན་ཁང་ངོ་བྱས་ནས་འགྲེལ་བཤད་རྒྱག་ཡས་དེ་ཕལ་ཆེར་མང་ཚོགས་ནང་ལ་ཁ་ཆེ་ཀན་པ་ར་མ་ཡིན་པའི་གི་ད་རིང་ཐེངས་མ་དང་པོ་འདྲ་ཅིག་ཆགས་དོན་ཡང་ཁ་ཤས་ཀྱིས་ ཨོ་ལྷན་ཁང་གཅིག་ནང་ག་རེ་གསར་པ་བྱས་ཡོད་ན་ནམ་རྒྱུན་བྱས་བསྡད་ཡོད་ཚོ་མང་ཆེ་འགྲོ་བསྡད་ཡོད་ད། ད་ལྟ་ངས་ཞུ་ཡ་འདི་མང་ཆེ་ཅིག་གསར་པ་འདྲ་བོ་ཞིག་བཀའ་ཤག་གི་འདུག་ཆགས་བསྡད་ཡོད་ད། ངས་རྒྱུན་རིང་པོ་འདྲ་ཆགས་སོང་། ཨ་ནི་ལོ་ལྔ་ནང་ལ་ཐེངས་མ་གཉིས་མ་གཏོགས་ཡོང་གི་མེད་དུས་ང་ཚོ་གོ་སྐབས་དེ་འདི་མ་གཏོགས་ཡོད་མ་རེད། ཡོང་པའི་ཞོར་ལ་ད་ཏོག་ཙམ་མ་ཞུས་ན་ངས་ཡོང་པའི་གོ་ཆོད་ཀྱི་ཡོད་མ་རེད། རྗེས་མ་མཚམས་མཚམས་རྦད་དེ་ཚོགས་འདུ་ཚོགས་ཡ་དེ་གལ་ཆུང་བ་བཟོ་རེད། ཁ་ལག་དེ་གལ་ཆེ་པོ་ཞེ་པོ་ཅིག་འདུག་ཕལ་ཆེར་དེ་ཨོ་སི་ཀྲོ་ལི་ཡ་དུ་འགྲོ་དུས་ཚོགས་འདུ་ཚོགས་ཡ་ཆུ་ཚོད་1་ཕྱེད་ཀ་2་མ་རེད། ཁ་ལག་ཟ་ཡ་ཆུ་ཚོད་2། ཁ་ལག་ཉི་མ་རྟག་པར་ཟ་དགོས་རོ། དེ་ང་དེ་ས་གནས་ལ་འབྱོར་ཡ་དེ་ལོ་ལྔ་ནང་ཐེངས་མ་གཉིས་མ་གཏོགས་སླེབས་ཐུབ་ཀྱི་ཡོད་མ་རེད། འདི་ང་དེ་ཁྱེད་རང་ཚོ་གི་བསྐོས་པའི་གི་འགན་ཅིག་འཁྱེར་ནས་ཡོང་གི་ཡོད་རེད། ཨ་ནི་ག་རེ་བྱས་ཡོད་མེད་འགྲིག་མ་འགྲིག་ཚང་མ་ཞུ་དགོས་རེད་མ་གཏོགས་ཅིག་གི་ད་རིང་དེ་མ་ཞུས་པ་ཡིན་ན་ནི་ཕན་ཐོགས་ཀྱི་མ་རེད། ཁྱེད་རང་ཚོ་ཡོད་མེད་ཡིན་ནའི་ང་ཚོ་ལ་ཡ་ག་རེ་གསུང་ང་ཡིན་ནའི་བཀའ་བཀྱོན་ཕེབས་ཡ་ཡིན་ནའི་རེད། བསྟོད་ང་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་རེད། ད་རིང་གསུང་དགོས་རེད། གསུང་ང་ཡོད་ན་མདུན་ལ་གསུང་དགོས་རེད། རེད་བ། འདི་རྒྱུ་མཚན་དང་ལྡན་པ་གསུང་། ད་ག་སྤྱི་ཚོགས་ནང་ད་དཀྲོག་གཏམ་བཟོ་མེད་ཁ་གསལ་པོ་བཟོ་ཡ་ཡི་ཆེད་དུ་ཡིན་ན་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཀྱི་ཡོད་པ་ད་ལོ་ང་ཚོ་གོ་སྟོན་སྲུང་བརྩི་བྱེད་ཀྱི་ཡོད་དུས་རྒྱ་ནག་སྐད་ཤོར་བསྡད་ཡོད་རེད། ཁ་སང་དོ་སྣང་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་བ། དོ་སྣང་ཞེ་པོ་ཞིག་སླེབས་ཀྱི་ཡོད་དུས་རྒྱ་ནག་སྐད་ཤོར་བསྡད་ཡོད་རེད། ཨ་ནི་ང་ཚོ་འོས་བསྡུ་ཆེན་མོ་སླེབས་འགྲོ་ཡོད་རེད། སྤྱི་འཐུས་དང་སྲིད་སྐྱོང་འོས་བསྡུ་སླེབས་འགྲོ་ཡོད་རེད། ཨ་ནི་དེའི་བར་ལ་དཀྲུག་ཤིང་རྒྱག་མཁན་མང་པོ་ཞེ་པོ་ཞིག་ཡོང་གི་རེད། དེ་ཡིན་དུས་ཙམ་པ་གནས་ཚུལ་ག་འདྲ་ཅིག་ཐོན་གྱི་ཡོད་པ་ཡིན་ནའི་ཁུངས་ཁ་ཤས་ཅིག་རྩད་གཅོད་བྱས་ན་མ་གཏོགས་སྐད་ཆ་གཅིག་བཤད་ནས་ཉན་རྒྱུ་ཡོད་མ་རེད། ད་མིའི་ཀླད་པ་ཟེར་མཁན་དཔེ་ཁྱད་མཚར་པོ་ཡོད་རེད། རེད་བ། མི་ངོ་ཤེས་ཀྱི་ཡོད་ན་རེད་མེད་ན་རེད། དཔེར་ན་ཟླ་བ་སྒྲོལ་མ་ཡིན་ན་ཟླ་བ་སྒྲོལ་མ་སྡུག་ཅག་ཡོད་རེད་ཅིག་ལབ་བྱས་ན་ག་རེ་བྱས་ནས་སྡུག་ཅག་རེད་རྩད་གཅོད་བྱེད་ཀྱི་མ་རེད། ག་རེ་བྱས་ནས་ན་ཨོ་སྤེན་པ་ཚེ་རིང་གིས་ལབ་ཟེར། ད་ག་རང་རེད། སྤེན་པ་ཚེ་རིང་གིས་བཤད་རྒྱུ་འདི་ལ་རྒྱུ་མཚན་ཡོད་རེད་ཡོད་མ་རེད། འདི་ལྟ་གི་མ་རེད་སུ་གཅིག་གིས། བྱས་ཙང་མི་གཅིག་གིས་གཅིག་ལབ་ཚར་དུས་ཀླད་པའི་ནང་ལ་བག་ཆགས་ཅིག་བཞག་ཚར་ད། ཀླད་པའི་སྒང་ལ་རྐང་པ་གི་རྐང་རྗེས་འདྲ་བོ་ཅིག་འདུག་ཨིམ་པྲིན་ཊི་ལབ་ཀྱི་འདུག་བཞག་ཚར་བག་ཆགས་ཅིག་ད་འདི་མི་གཞན་པ་ཅིག་གིས་མ་རེད་མ་ལབ་བར་དུ་ཅིག་གིས་སྟོན་ཡ་དཔེ་ཁག་པོ་རེད། རྒྱུ་མཚན་ཡོད་ན་འདྲ་མེད་ན་འདྲ། འདི་མི་ཤེས་པའི་རྨོངས་པའི་གི་ཀླད་པ་སྒང་ལ་ཡང་ཨ་ནི་བག་ཆགས་བཟོ་འདྲ་འདུག་བཞིན་བཞག་ཡོད། བྱས་ཙང་གནས་ཚུལ་ག་ནས་རྒྱལ་སྤྱིའི་གནས་ཚུལ་ཡིན་ནའི་རེད། ད་ང་ཚོ་ད་ལྟ་ཉི་མ་རྟག་པར་རེ་བཞིན་གནས་ཚུལ་ལྟ་དགོས་ཀྱི་ཡོད་རེད་བ། གནས་ཚུལ་གསར་པ་ཅིག་ཐོན་སོང་ན་ཁུངས་གཅིག་གཅིག་པོ་ལ་གཞི་བཅོལ་གྱི་ཡོད་མ་རེད། ག་དུས་ཡིན་ནའི་ཁུངས་གསུམ་བཞི་ལྔ་ལྟ་དགོས་ཀྱི་ཡོད་རེད། ཚང་མ་བལྟས་ཚར་དུས་ཙམ་པ་ཨོ་ད་འདི་འདྲ་ཅིག་རེད་ཤག་ཟེར་ཡ་ཅིག་ང་ཚོ་ཐག་གཅོད་ཅིག་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མི་འདྲ་འདྲ་མི་འདྲ་བཤད་མཁན་མང་པོ་ཞེ་པོ་ཅིག་ཡོང་གི་རེད། ཤེས་མཁན་གྱིས་ཡོང་གི་རེད། མ་ཤེས་མཁན་ཡོང་གི་རེད། འོ་ད་དཀྲུག་ཤིང་ཆེད་མངགས་རྒྱག་མཁན་དེ་འདྲ་ཡོང་གི་རེད། འགའ་ཤས་ཀྱིས་མ་ཤེས་ནས་དཀྲུག་ཤིང་ཆགས་འགྲོ་མཁན་དེ་འདྲ་ཡོང་གི་རེད། ཡིན་ནའི་འདི་སོ་སོ་སོ་ལ་དཔྱད་པ་བྱེད་ཡག་ནུས་པ་ཅིག་དགོས་ཀྱི་ཡོད་རེད། འདི་འདྲ་ཅིག་ཆགས་པ་ཡིན་ན་འོ་ད་བོད་མི་ཡོད་དོ་ཅོག་ཨ་ནི་གནས་ཚུལ་ག་རེ་ཐག་གཅོད་པ་ཡིན་ནའི་མཁྱེན་པའི་ཐོག་ནས་ཐག་གཅོད་ཀྱི་འདུག་ཟེར་ཡ་དེ། ཨ་ནི་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་ཀྱི་མ་རེད། དེ་མ་གཏོགས་ཅིག་གིས་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་འགྲོ་གི་རེད། དཀྲོག་གཏམ་གྱི་སྤྱི་ཚོགས་ཤིག་མ་འགྱུར་ཡ་དེ་ང་རང་ཚོས་འགན་འཁྱེར་དགོས་ཀྱི་རེད། གོ་རྟོགས་ག་ཚོད་མང་ཡོད་ནའི་དཀྲོག་གཏམ་གྱི་ལས་ཀ་དེ་ཉུང་རུ་འགྲོ་གི་རེད་བ། རྒྱ་ནག་ངོས་ནས་ཡིན་པ་ཡིན་ན་རེད། ང་རང་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི། ད་འོ་དེ་དམ་དོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།